རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད། སེམས་ཀྱི་ཉི་ཟླ་ལ་བཀྲ་ཤིས་བདེ་ལེགས། བློ་བཟང་ཊི་བེ་ཊན་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་དེ་རིང་འདི། བསྟན་འཛིན་is watching ཟེར། རྣམ་པ་ཚོ་གསལ་པོ་གོ་གི་ཡོད་ན་གོ་གི་འདུག་གསུང་རོགས་གནང་། ཨ་ནི་ཡང་འདི་ང་ཚོ་འདི་སྐད་སྦུག་འདི་ག་འདྲ་བྱེད་ཀྱི་ཡོད་མེད་མི་ཤེས་ར། གོ་གི་ཡོད་མེད་ད་ཅིག་ཡོད་ར། རྣམ་པ་ཚོ་གསལ་པོ་མཐོང་གི་ཡོད་མེད་ད་དེ་ཚོ་ཨ་ནི་ཅིག་ག་འདྲས་འདུག་འདི་གསུང་རོགས་གནང་ཞུ་ཡི་ཡིན། རྣམ་པ་ཚོ། ཉི་མ་is watching བཀྲ་ཤིས་བདེ་ལེགས། ཉི་མ་ཚེ་རིང་ལགས་འཚམས་འདྲི་ཡོད། བསྟན་འཛིན་ལགས་འཚམས་འདྲི་ཡོད། སེམས་ཀྱི་ཉི་ཟླ་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཟང་པོ་བཟང་རྐྱང་ཡིན་ཞུ་ཡས་ཡིན། ཨ་ནི་མིག་དམར་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། དགེ་ལེགས་རབ་རྒྱས། How are you ཟེར། སྐུ་གཟུགས་བདེ་པོ་ཡིན། ལགས་སོ། དགེ་ལེགས་རབ་རྒྱས་ལགས། འདི་ཐག་ཆོད་ཡིན། ད་དེ་རིང་ཡུན་རིང་པོ་རྗེས་ལ་ཡང་དེ་རྣམ་པ་ཚོ་མདུན་ལ་ཅིག་བཅར་བྱས། བར་ལམ་བདུན་ཕྲག་གཅིག་ནང་ལ་ད་ང་ཚོ་ཅིག་གི་འཛམ་བུ་གླིང་གི་ཨོ་ལིམ་པིག་གི་སྒང་ལ་ཡང་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་དང་། དེ་འདྲའི་ཐོག་ལ་ཡང་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་། དངོས་གྲུབ་རྡོ་རྗེ་ལགས་དགོང་མོ་བཀྲ་ཤིས་བདེ་ལེགས། ལགས་སོ། གོ་གི་འདུག་ལགས་སོ། སྐལ་བཟང་ཉི་གྲགས་འཚམས་འདྲི་ཡོད། རྒན་སྐལ་བཟང་ཉི་གྲགས་ལགས་འཚམས་འདྲི་ཡོད། ད་དེ་རིང་སྐད་བཤད་དུས་སྐབས་ལ་ཏིས་ཅིག་སྐད་ཆེ་ཙམ་རྒྱག་ཡའི་འབད་བརྩོན་བྱེད་མཁན་དང་མང་པོ་ཅིག་གིས་སྐད་ཆུང་དྲགས་འདུག་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་ད་སྤྱིར་བཏང་ང་རང་གི་སྐད་ཤུགས་འདྲ་བོ་དེ་དེ་འདྲ་འདྲ་བོ་ཞིག་རེད། ང་དེ་རིང་སྐད་གཏོང་ཆེན་པོ་ཞེ་པོ་ཅིག་འདྲ་རྒྱབ་པའི་དེ་ཞེ་དྲག་ཡོང་གི་མི་འདུག་ཡ། དོན་དག་མེད་སྐད་གཏོང་རྒྱག་ན། ཁང་པ་ཅིག་ནང་སོ་སོ་མི་གཅིག་གཅིག་པོ་བྱས་དེ་ནང་ལ་སྐད་གཏོང་རྒྱབ་དེ་ན་བདེ་བོ་མི་འདུག་ལི་ཐང་བསམ་འགྲུབ་ལགས་འཚམས་འདྲི་ཡོད། རྡོ་རྗེ་ལ་དགའ་ལགས་འཚམས་འདྲི། ཨ་ཚོར་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨེ་མ་བག་དྲོ། སྐུ་ཁམས་བཟང་ཞུ་ཡས་ཡིན། བཙན་པོའི་གདུང་རྒྱུད་འཚམས་འདྲི་ཞུ་གི་ཡོད། ཨོ་འདི་འདྲའི་བྱུང་ཙང་ད་དེ་རིང་ང་དེ་དྲ་ཐོག་ལ་སླེབས་དེ་ཡང་འདི་ཡང་རྣམ་པ་ཚོ་གི་ད་ལྟ་དྲ་ཐོག་སྒང་ལ་ཡོད་དུས་རྣམ་པ་ཚོ་ཁ་ཤས་ཤིག་ཐོག་ཁྱེད་རང་ཚོ་སོ་སོ་ངོ་དེབ་སྒང་ལ་དེ་ཤེར་དེ་བྱེད་བཞག་རོགས་བྱེད་ཞུ་ཡས་ཡིན་རོ། ཤེར་བྱེད་པ་ཡིན་ན་ནི་ཁྱེད་རང་ཚོ་ངོ་དེབ་སྒང་ལ་ཕར་ཁྱབ་འགྲོ་གི། ཁྱབ་ན་ཡང་ཁྱེད་རང་ཚོ་ངོ་དེབ་སྒང་ལ་ཡོད་མཁན་གྱི་གྲོགས་པོ་གྲོགས་མོ་ཚོ། ད་རྒྱ་གར་དང་བལ་ཡུལ་སྡེ་བ་ཡིན་ན་དེང་སང་ད་ལྟ་དགོང་དག་མཚན་ཡིན་དུས་དུས་ཚོད་སྟོང་པ་རེད། ཡང་ལྟ་ཡས་དང་ཉན་ཡས་ཀྱི་གོ་སྐབས་ཅིག་ཡོད་རེད། ནི་ཡང་སྡེ་བ་ཨ་རི་དང་སྡེ་བ་བཞུགས་མཁན་ཡོད་ན་སོ་སོ་ལས་ཀ་མེད་མཁན་ན་ལྟ་ཆོག་གི་རེད་བ། སྐུ་ཐང་རྙེད་སོང་། ལགས་སོ། སོང་ཙང་རྣམ་པ་ཚོ། བློ་བཟང་ཤེས་རབ་ལགས། བསྟན་འཛིན་ལུང་རྟོགས་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ཀརྨ་རྣམ་རྒྱལ་ལགས། ལགས་སོང་ཙང་རྣམ་པ་ཚོ་འདི་དྲ་ཐོག་སྒང་ལ་ཕེབས་དུས་ཡིན་གཅིག་མིན་གཅིག་ཤེར་དེ་བྱེད་བཞག་རོགས་བྱེད་ཞུ་གི་ཡོད་རོ། ཤེར་བྱས་དང་ཨ་ནི་སོ་སོ་གི་བསམ་ཚུལ་དང་དགོངས་ཚུལ་དང་སོ་སོ་གི་དྲི་བ་དང་ཨ་ནི་དོགས་པ་དང་ཡང་རྣམ་པ་ཚོ་ང་ལ་སྐྱོན་བརྗོད་དང་ཨ་ནི་ཅིག་ཡང་ན་ད་ག་ནང་བཞིན་རྣམ་པ་ཚོའི་གི་ལམ་སྟོན་དང་ག་རེ་ཡོད་པ་ཡིན་ན་སོ་སོ་བོད་ཡིག་ཐོག་ནས་བྱུང་ན་བོད་ཡིག་དང་ཨ་ནི་བོད་ཡིག་མ་ཤེས་པ་ཡིན་ན་ད་ཅིག་གི་ཨིན་ཇི་བྲིས་ན་འགྲིག་གི་རེད། ཡང་ཧིན་དི་བྲིས་ན་འགྲིག་གི་རེད། ངས་ཧིན་དི་ཀློག་ཤེས་ཀྱི་རེད་ཞུ་ཡས། ཡང་ལི་ཐང་དགའ་བདེ་གསལ་པོ་གོ་གི། ལགས་སོ། གསལ་པོ་མཐོང་གི་ཟེར། ལགས་སོ། བཙན་པོའི་གདུང་རྒྱུད་ཁོ་རེ་བཀྲ་ཤིས་བདེ་ལེགས་ཟེར། ལགས་སོ། བཀྲ་ཤིས་བདེ་ལེགས་ཡོད། ད་འོ་འདི་རྣམ་པ་ཚོ་ལ་ཞུ་ཡས་ཡིན་རོ། ཨ་ནི་ང་ཚོ་ག་དུས་ཡིན་ན་ངོ་དེབ་ནང་ལ་དེ་གི་ག་རེ་བཏབ་པ་ཡིན་ན་སོ་སོའི་རྣ་བར་འགྲོ་བ་དེ་འདྲ་བྱུང་ན་དེ་ལ་ཡང་དགའ་རྟགས་རྒྱབ་ཡས་དང་རྣ་བར་མ་འགྲོ་བ་བྱུང་བ་ཡིན་ན་དེ་ལ་ཡང་མཆན་བྲིས་ཡས། ད་ག་ནང་བཞིན་གྱི་འདིའི་སྐད་ཆ་འདི་སྤྱི་ཚོགས་ལ་ཕན་གྱི་འདུག་ཕན་ས་རེད་བསམ་ན་ནི་ཨ་ནི་འདི་ཡིན་གཅིག་མིན་གཅིག་ཤེར་བྱས་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། འདི་ཡང་ང་ཚོ་བོད་པ་ཚོ་ལ་གཤིས་ཀ་དེ་ཞེ་དྲག་མི་འདུག་བ། ང་ཚོ་བོད་པ་ཚོ་ལྟད་མོ་འདྲ་ཞིག་ལྟ་བ་ནས་ལྟད་མོ་ལྟ་ནས་འགྲོ་བཞག་མ་ལྟད་མོ་ལྟ་ཚར་བའི་རྗེས་ལ་ལྟད་མོ་དེ་རྣ་བར་འགྲོ་ན་མི་ལྟད་མོ་འཁྲབ་མཁན་དེ་ཚོ་ལ་ཡང་ངན་པ་ར་ཞིག་སྤྲད། ཨོ་དེ་ག་ནང་བཞིན་གྱི་ང་ཚོ་གཞས་བཏང་མཁན་ཚོ་གི་གཞས་ཅིག་ཉན་ནས་གཞས་དེ་སྙན་པོ་ཡོད་ན་མི་ཁོ་རང་ཡུ་ཊུབ་ཡིན་ན་རེད། ངོ་དེབ་ཡིན་ན་ག་བ་ཡིན་ན་ང་ཚོ་དགའ་རྟགས་རྒྱག་ཡས་དང་མཆན་རྒྱག་ཡས་ཚོ་རྣམ་པ་ཚོ་གལ་ཆེན་པོ་རེད་ར། འདི་ཚོ་ཐོག་ལ་ཡང་ང་ཚོ་དོ་སྣང་གནང་དགོས་ཡས་དེ་གལ་ཆེན་པོ་རེད་ཞུ་ཡས། ད་དེ་རྒྱལ་སྤྱིའི་གི་འཛམ་བུ་གླིང་སྤྱིའི་འགྲོ་སྟངས་འདྲ་བོ་ཅིག་རེད་ར། ང་ཚོ་བོད་པ་ཚོ་ཡང་ངོ་དེབ་ཡིན་ན་ངོ་དེབ་དེ་ལྟ། རྣ་བར་འགྲོ་ན་རེད་མ་འགྲོ་ན་བཞག་ཞིག་དང་རྣ་བར་འགྲོ་ན་ཡང་མཆན་འདྲ་བོ་དང་ཤེར་མ་བྱས་པ་རྣ་བར་མ་འགྲོ་ན་ཡང་མ་འགྲོ་བ་ཁོ་གལ་ཡོད་མ་གོ་མཆན་བྲིས་ཆོག་རོ། ང་ཚོ་དམངས་གཙོ་སྒང་ལ་འགྲོ་གི་ཡོད་དུས་དམངས་གཙོ་ནང་ལ་ག་དུས་ཡིན་ན་ཡང་བསམ་ཚུལ་མ་མཐུན་པ་བཤད་ས་ཀྱི་གོ་སྐབས་ཅིག་བཞག་དགོས་ཀྱི་རེད། བསམ་ཚུལ་མ་མཐུན་པ་བཤད་ས་ཅིག་དང་། ཨ་ནི་མོས་མཐུན་མེད་ན་མོས་མཐུན་མི་འདུག་ལབ་ཡས་ཀྱི་ཁོ་རང་གི་ལབ་མཁན་དེ་ཡི་ཚོར་བ་སྟོན་ས་ཀྱི་གོ་སྐབས་ཅིག་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་རེད། དེ་སུབ་ཡས་ཡོད་མ་རེད། སོང་ཙང་། དངོས་གྲུབ་རྡོ་རྗེ། མཁས་དབང་ཁྱོད་ཀྱི་བཀའ་མོལ་ལ་དངོས་གནས་བྲོ་བ་འདུག་ཟེར། ང་ཚོ་ལ་གོ་རྟོགས་ཆེན་པོ་བཀའ་དྲིན་ཆེ། ད་མཁས་དབང་དང་ཁྱད་བཤད་ཅིག་ཡོད་མ་རེད། ད་གང་ལྟར། འོ་འདི་འདྲ་ཡིན་སོང་ཙང་ད་དེ་རིང་ངས་ཚེ་རིང་ལྷ་སྒྲོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འཆི་མེད་ནི་བོད་ཐོག་རྒོལ་གང་ལྟར་ད་བར་དུ་དྲང་གཏམ་གསུངས་གནང་སོང་། མུ་མཐུད་ནས་ཡིན། ད་ག་ཚོད་ཐུབ་ཐུབ་ཀྱིས་དྲང་པོ་ཞུ་ཡས་འབད་བརྩོན་བྱེད་ཀྱི་ཡོད། རྩ་བའི་དྲང་ཐིག་དྲང་པོ་དེ་རེད་ཟེར་ཏེ་ད་ལྟ་བར་དུ་ཚད་བརྒལ་དཀའ་ལས་ཁག་པོ་རེད། ད་ཡིན་པ་ཡིན་ན་ག་ཚོད་ཐུབ་ཐུབ་ཀྱིས་ཅིག་རྒྱལ་སྤྱིའི་གནས་ཚུལ་ཡིན་པ་ཡིན་ན་གནས་ཚུལ་ཁུངས་ལྡན་འདི་ག་ལ་གཞི་བཞག་ཨ་ཐུབ་མ་ཐུབ་བྱས། ད་བོད་པའི་གནས་ཚུལ་ཡིན་པ་ཡིན་ན་ག་ཚོད་ཐུབ་ཐུབ་ཀྱིས་ཡ་གཞི་བཞག་ས་ཅིག་ལ་བཞག་བྱས་སྐད་ཆ་བཤད། ད་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཡ་དཔེ་དང་བཅས་ཏེ་བཤད། རྣམ་པ་ཚོ་གོ་བདེ་བོ་ཡོང་བའི་དོན་དག་ལ་ཡ་ དཔེ་དང་སྦྲགས་ནས་ཞུ་ཡས་དང་རྣམ་པ་ཚོ་གོ་བདེ་བོ་ཡོང་བའི་དོན་དག་ལ་སོ་སོ་བོད་སྐད་ཀྱི་ཐོག་ནས་ཡ་སྐད་ཆ་བཤད་ཡས་དང་དེ་ཡང་ཅིག་ཚིག་དེ་གི་དེ་གང་ཐུབ་ཐུབ་ཀྱི་ཚིག་བཟང་པོ་དང་ཚིག་འཇམ་པོ་དང་། ད་ངག་འཇམ་པོ་དེ་འདྲ་ད་གང་ཡང་མེད་དེ་གང་ལྟར་ཚིག་བཟང་པོ་དང་ཚིག་འཇམ་པོ་དང་ཡ་རབས་བཟང་སྤྱོད་དང་མཐུན་པ་དང་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཚིག་དེ་ཚོ་ཡིན་ན་ཅིག་ང་རང་ཚོ་ཞེ་ས་གི་ཚིག་འདྲ་བོ་དང་ཆོས་ཚིག་སོགས་འདྲ་བོ་དེ་འདྲ་ད་ཡིག་སྐད་འདྲ་བོ་དེ་འདྲ་མེད་པ་གཙོ་བོ་ཕལ་སྐད་རང་གི་ཐོག་ནས་ཡ་གོ་བདེའི་ལམ་ནས་བཤད་ཡས་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་དེང་སང་དུས་ཚོད་ལ་སྐད་ཡིག་འདི་གལ་འགངས་ཆེན་པོ་ཡིན་པ་སོང་ཙང་ག་ཚོད་ཐུབ་ཐུབ་ཀྱི་སོ་སོ་བོད་པའི་གི་ད་ཐུན་མོང་མ་ཡིན་པའི་སྐད་རང་གི་ཐོག་ནས་ཡ་སྐད་ཆ་ཆུ་ཚོད་1་ཡིན་པ་ཡིན་ན་ཆ་ཚང་བ་ཅིག་བོད་སྐད་རང་གི་ཐོག་ནས་བཤད་ཡས་ད་འབད་བརྩོན་འདྲ་བོ་བྱས་པའི་ཁུལ་རེད། ག་རེ་ཟེར་ན་དེ་ལ་བརྟེན་ནས་ཨ་ནི་མང་ཆེ་ཅིག་མགོ་ཚོས་ཀྱི་རེད། ཡང་འདི་བར་དེ་བ་ལ་ཨིན་ཇིའི་སྐད་དེ་འདྲ་དང་ཧིན་དིའི་སྐད་ལ་སོགས་པ་དང་ཨ་ནི་ཅིག་ལུང་པའི་འདྲ་མིན་གྱི་སྐད་དེ་འདྲ་བསྲེ་ལྷད་བྱེད་བསྡད་པ་ཡིན་པ་ཡིན་ན་རྣམ་པ་ཚོ་ཡང་སྐབས་རེ་སྐབས་རེ་ཐ་སྙད་ལ་རྨོངས་བྱས་ཡང་དེའི་རྐྱེན་བྱས་བྱས་ཉོབ་སྣང་ཡོང་ཡས་དང་དེའི་རྐྱེན་བྱས་བྱས་ཨ་ནི་དོ་སྣང་མ་བྱས་དེ་འདྲ་ཡོང་སྲིད་པ་སོང་ཙང་ད་ལྟའི་དུས་ཚོད་ད་ང་ཚོ་བོད་པ་བརྒྱ་ཆ་100་ཡིན་ན་བརྒྱ་ཆ་100་གིས་ཨ་ནི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་བྱེད་དུས་ཚོད་ཅིག་དང་བྱེད་དགོས་ཡས་ཅིག་དང་། དེ་འདྲ་ཡིན་དུས་ནི་ང་ཚོ་ཚང་མས་ཀྱི་ཐོག་ནས་ཡང་སོ་སོ་གཅིག་པུ་དོ་སྣང་བྱེད་པ་ཙམ་མ་ཡིན་པར་སོ་སོའི་གི་དགའ་བོ་ཉེ་བོ་དང་གཡས་གཡོན་མི་ཚང་མས་ཀྱི་ཆབ་སྲིད་ཐོག་ལ་དོ་སྣང་བྱེད་རོགས་བྱེད་པ་བསམ་པའི་བསམ་པ་དེ་དགོས་དགོས་སོང་ཙང་། ད་ངས་འདུག་འབད་བརྩོན་བྱེད་བསྡད་ཀྱི་ཡོད། མཐར་ཕྱིན་འཚམས་འདྲི་ཡོད། ད་ག་ནས་བསྟན་འཛིན་བཀྲ་ཤིས་བདེ་ལེགས། ད་གང་ལྟར་དྲ་ཐོག་ལ་ཕེབས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ངས་རྒན་ངག་དབང་སྟོབས་ལྡན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཆོས་གྲོགས་ལ་རོ། དགེ་བཤེས་ལྷ་རམས་པ་ཁོ་རང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཨ་འབྲོག་རྒྱལ་མཚན་འཚམས་འདྲི། ད་གང་ལྟར་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡས་ལ་བར་ལམ་བདུན་ཕྲག་གཅིག་གཉིས་ནང་ལོགས་ད་ང་ཚོ་རྒྱལ་སྤྱིའི་གི་དགུན་ཁའི་ཨོ་ལིམ་པིག་འདི་སླེབས་ལ་ཉེ་བ་ཆགས་བསྡད་ཡོད། རྣམ་པ་ཚོ་ག་དུས་རེད་ཞུས་པ་ཡིན་ན་སྤྱི་ཟླ་2་པའི་གི་ཚེས་པ་4་ནས། ཕྱི་ཚེས་4་ནས་ཕྱི་ཚེས་ཕལ་ཆེར་20་བར་དུ་ཡ། དགུན་ཁའི་ཨོ་ལིམ་པིག་འདི་རྒྱ་ནག་རྒྱལ་ས་པེ་ཅིང་ལ་འདུག་སེ་བྱས་གཏན་འཁེལ་བ་འདྲ་བོ་ཆགས་བསྡད་ཀྱི་སོང་ཙང་ད་དེ་སླེབས་ལ་ཉེ་བ་ཡིན་དུས། དེའི་ཆེད་དུ་ད་འཛམ་བུ་གླིང་གི་ཨ་མི་རི་ཀའི་འགོ་ཁྲིད་བྱས་ད་གང་ལྟར་རྒྱལ་ཁབ་མང་པོ་ཞིག་གི་གཞུང་འབྲེལ་གྱི་སྐུ་ཚབ་མི་སྣ་གཏོང་ཡ་མིན་པའི་འདུག་སེ་བྱས་ཐག་གཅོད་བྱས་དང་བྱེད་བཞིན་པ་དེ་འདྲས་ཡོད་རེད། ཁ་ཤས་ཀྱིས་བྱས་ཟིན་པ་དེ་འདྲས་ཡོད་རེད། ཨ་ནི་ཡང་ཁ་ཤས་འབྱུང་འགྱུར་བྱེད་ཀྱི་ད་རེ་བ་ཡོད་བསྡད་པ་དེ་འདྲས་ཡོད་སོང་ཙང་དང་པོ་བྱས་ཟིན་པ་དེ་གི་དེ་སུ་རེད་ཞུས་པ་ཡིན་ན། ཐོག་མར་དེ་ལ་ཨ་མི་རི་ཀ་གིས་ད་དུས་བཏང་ཡ་མིན་ཅེས་གསལ་བསྒྲགས་ཅིག་གནང་ཡོད་རེད། དེ་ག་ནང་བཞིན་གྱི་དབྱིན་ཡུལ་ཨིང་ལན་བྱས། དེ་ག་ནང་བཞིན་གྱི་ཨོ་སི་ཁྲེ་ལི་ཡ་ཨོ་གླིང་བྱས། དེའི་རྗེས་ལ་ཡ། ཁེ་ན་ཌ། ད་རྒྱལ་ཁབ་སྟོབས་ཆེན་འདི་གའི་ད་ད་ལྟ་དངོས་སུ་རྒྱ་ནག་གི་དགུན་ཁའི་ཨོ་ལིམ་པིག་གི་མཛད་སྒོ་ད་ཅིག་གི་དངོས་གཞི་མཛད་སྒོ་ཡིན་པ་ཡིན་ན་རེད། མཇུག་བསྡུའི་གི་མཇུག་སྡོམ་གྱི་མཛད་སྒོ་ཡིན་པ་ཡིན་ན་རེད། གང་ལྟར་གཞུང་འབྲེལ་སྐུ་ཚབ་མི་སྣ་བཏང་ཡ་མེད། དེ་ཡང་གཙོ་བོ་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གི་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ད་བྱས་རྗེས་སོགས་འགྲོ་བ་ལོ་རྒྱུས་སོགས་ཡག་པོ་མེད་པ་དང་དམིགས་བསལ་གྱི་ད་ཡུ་གུར་ཤིན་ཅང་མི་རིགས་ཐོག་ལ་རྒྱ་ནག་གིས་ཡག་པོ་མེད་པ་སོང་ཙང་དེའི་རྐྱེན་བྱས་རྗེས་ཨ་མི་རི་ཀ་ལ་ཁོ་རང་ཚོ་ཡོད་ཀྱི་འདུག་བྱས་བཏང་ཡ་མིན་བྱས་འདུག་བྱས་གསལ་བསྒྲགས་གནང་ཡོད་རེད། དེ་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་བྱས། དང་པོ་ཉེ་བོ་ད་གཉིས་པ་དེ་ལ་བར་ལམ་ཉི་མ་ཁ་ཤས་ཕྱིན་སོང་། ཉི་མ་གཉིས་གསུམ་ནང་ལོགས་གནས་ཚུལ་ག་རེ་འདུག་ཞུས་པ་ཡིན་ན་ད་ནི་ཧྥ་རན་སི་གི་ད་པད་མ་འཇིགས་མེད་དོལ་པོ་བཀྲ་ཤིས་བདེ་ལེགས་ཨ་རོགས་ལགས་སོ། ཨ་ནི་དེ་འདྲ་ཡིན་དུས། ད་ཁྱེད་རང་སྐུ་ཞབས་ཡིན་ཤག་ང་ལ་ཨ་རོགས་ངས་ཕ་ནས་ཨ་རོགས་ཞུ་བདེ་བོ་མི་འདུག་ར། ཨ་རོགས་ལ་ནི་གུས་ཞབས་མེད་པ་ཆགས་འགྲོ་མི་ཤེས་ད་ཧ་མ་གོ། སོང་ཙང་ང་ཕ་ནས་ཞུ་ཐུབ་ས་མ་རེད། ཨ་རིའི་དགུན་ཁ་ཨོ་ལིམ་པིག་ལ་རྩེད་མོ་རྩེ་མཁན་བཏང་མཁན་ཡོད། རྩེད་མོ་རྩེ་མཁན་བཏང་མཁན་རེད་ཅེས་ཞུ་ཡས། ད་ཁོ་རང་ཚོ་གི་ཁ་སང་ཉི་མ་གཉིས་གསུམ་ནང་ལོགས་ལ་ཚགས་པར་ནང་གནས་ཚུལ་མཐོང་ཡས་བྱས་པ་ན་ཧྥ་རན་སི་གི་ད་དགུན་ཁ་ཨོ་ལིམ་པིག་ལ་རྩེད་མོ་རྩེ་མཁན་བཏང་གི་ཡིན། ཨ་ནི་གཞུང་འབྲེལ་མི་སྣ་བཏང་ཡས་ཡིན་ལབ་བྱས་ཧྥ་རན་སི་གི་ཤེས་རིག་གི་བློན་ཆེན། ཤེས་རིག་བཀའ་བློན་ལབ་ཀྱི་རེད། ད་ང་ཚོ་བོད་པའི་བྱས་ན་ཤེས་རིག་བཀའ་བློན་ལབ་ཀྱི་རེད། ད་གང་ལྟར་ནམ་རྒྱུན་ནས་ཤེས་རིག་གི་བློན་ཆེན་མི་ནི་སི་ཊར་གྱིས་དེ་འདྲའི་ཅིག་དེ་འདྲ་ཧྥ་རན་སི་གི་རླུང་འཕྲིན་ཅིག་ནང་ལོགས་ལ་མར་གསུངས་ཅིག་དེའི་གནས་ཚུལ་དེ་ཧྥ་རན་སི་གི་ཚགས་པར་སྐད་གྲགས་ཆེ་ད་ BFM TV ཟེར་ད་ཝན་ཀ་ཏི་ལབ་ཅིག་ཝན་ཀ་ཟེར་ན་ད་གཙོ་བོ་24་ལ་ France 24ལབ་ཅིག་དེ་ཚོ་ནང་ལ་བསྟན་གྱི་འདུག་ར། དེ་ད་ཧྥ་རན་སི་གི་གློ་བུར་དུ་ད་ཅིག་རྩ་བའི་ཧྥ་རན་སི་དེ་འཛམ་བུ་གླིང་ནང་ལ་ཨ་རི་དང་ཡ་མཐུན་ཕྱོགས་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་དམངས་གཙོ་གི་ནང་ལོགས་ལ་ཧྥ་རན་སི་གི་བྱས་རྗེས་ཆེན་པོ་བཞག་ཡོད་རེད། རྣམ་པ་ཚོ་ཧྥ་རན་སི་གི་ལོ་རྒྱུས་ལ་གཟིགས་པ་ཡིན་ན་དམངས་གཙོ་དང་གསར་གཏོད་དང་གསར་བརྗེ་དེ་འདྲའི་ French Revolution ལ་ད་གང་ལྟར་ཧྥ་རན་སི་གི་གསར་བརྗེ་ལ་ནི་འཛམ་བུ་གླིང་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཅིག་ཆགས་ཀྱི་ཡོད། དེ་འདྲ་ཡིན་དུས། ཡིན་པ་ཡིན་ན་ད་ད་ལན་འདིའི་སྒང་ལ་ཧྥ་རན་སི་གི་གཞུང་འབྲེལ་མི་སྣ་བཏང་གི་ཡིན། ཨ་ནི་ཆབ་སྲིད་དང་རྩེད་མོ་གཉིས་བསྲེ་ལྷད་བྱས་ཡོད་མ་རེད་ལབ་བྱས་ཧྥ་རན་སི་གི་ཤེས་རིག་བཀའ་བློན་གྱིས་འདུག་ཅེས་གསུངས་བཞག་ད་འདིའི་དངོས་ཡོད་གནས་ཚུལ་རང་ཆགས་བསྡད་ཀྱི་ཡོད། ད་ཡིན་པ་ཡིན་ན་འདིའི་ཉི་མ་གཅིག་གཉིས་རྗེས་ལ་ཡང་ད་ངོ་དེབ་ནང་ལ་ཚགས་པར་ཁ་ཤས་ཀྱིས་ France could be ད་ཨ་ནི་ fully diplomatic ཁ་ཅིག་ boycott བྱས། ད་གང་ལྟར་ཧྥ་རན་སི་གི་ཆ་ཚང་བའི་ཡང་ཅིག་ ཕྱིར་འཐེན་བྱེད་ཀྱི་རེད། བྱེད་སྲིད་པ་རེད་ཟེར་བ་ཅིག་ཚོད་དཔག་བྱེད་ན་ད་གཙོ་བོ་གནས་ཚུལ་ངོ་མ་དེ་ག་རེ་ཟེར་ན་ཧྥ་རན་སི་གིས་ད་ལྟའི་ཆ་ལ་ཡ་ཤེས་རིག་བཀའ་བློན་གྱི་གཞུང་འབྲེལ་མི་སྣ་ཆ་གཞུང་འབྲེལ་མི་སྣ་བཏང་གི་ཡིན་ཅེས་བཤད་བཞག་པའི་གནས་ཚུལ་ཅིག་ད་བྱུང་ད་ཅིག་བྱུང་བསྡད་པ་ཞིག་རེད་ཤག་ཞུ་ཡ་ཡིན། ད་ཡིན་པ་ཡིན་ན་ད་ཧྥ་རན་སི་སྲིད་འཛིན་མེ་ཁོན་གྱིས་ཨེ་མེ་ནུ་ཨེལ་མེ་ཁོན་གྱིས་ད་དེའི་ཐོག་ལ་བཀའ་མོལ་ཚིག་གཅིག་གསུངས་མི་འདུག་ཅེས་འདི་རྣམ་པ་ཚོ་ལ་ཡ་གསལ་གསལ་ཐིང་ཐིང་བྱས་ནས་ཞུ་བའི་གནས་ཚུལ་གཅིག་འདི་རེད། གཉིས་འདི་ནས་གཅིག་ག་རེ་འདུག་ཟེར་ཞུས་པ་ཡིན་ན་ད་ཚགས་པར་ཁ་ཤས་ནང་ལོགས་ལ་ཡ་ཇ་པན་གྱི་རྩ་བའི་ད་ཇ་པན་གྱིས་ཁ་སང་ཉི་མ་ནས་འདིའི་ཐོག་ལ་བསམ་བློ་བཏང་གི་ཡོད་ཟེར་ཇ་པན་གྱིས་ཡང་སེ་ཡང་སེ་གསུངས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་གནས་ཚུལ་ཁ་གསལ་བོ་དེ་ད་ལྟ་བར་དུ་བྱུང་མི་འདུག་ཡིན་པ་ཡིན་ན་ད་ཁ་སང་ཉེ་ཆར་དེ་འདྲའི་གནས་ཚུལ་གོ་ཡ་བྱས་ན་ཇ་པན་གྱི་ད་གཞུང་འབྲེལ་མི་སྣ་དེ་འདྲས་ཀྱི་བརྒྱུད་ལམ་གྱི་ཐོག་ནས་ད་ཅིག་ང་ཚོ་གསར་འགྱུར་ཁ་ཤས་ཁ་ཐུག་ཞིག་ཁ་ཤས་གདོང་མ་བསྟན་པའི་ཐོག་ནས་ངའི་ལབ་སོང་མ་ལབ་ཟེར་དེ་འདྲས་ཡོང་གི་ཡོད་རེད་གསར་འགོད་པ་ལ་རོ། འདི་ད་ང་རང་ཚོ་རྣམ་པ་ཚོ་འོས་བསྡུ་གི་སྐབས་སུ་ང་ཚོའི་སྤྱི་ཚོགས་ནང་ལ་འདུག་འོས་བསྡུ་གི་རྣམ་པ་ཚོ་ད་ད་ལྟ་འདི་ཁ་སང་འོས་བསྡུ་གི་གྲུབ་འབྲས་དེ་ཆུ་ཚོད་24་ནང་ལ་འོས་ཤོག་བླུགས་ཚར་བའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་བྱས་པ་ཡིན་ན་འོས་བསྡུ་བླུགས་ཚར་བའི་རྗེས་ལ་ཆུ་ཚོད་24་ནང་ལོགས་ཆུ་ཚོད་24་གི་རྗེས་ལ་འོས་བསྡུ་གྲངས་བཤེར་བྱེད་དགོས་རེད་ལབ་ཀྱི་ཡོད་ར། དེ་འདྲ་ཡིན་དུས་ད་ས་གནས་ཚང་མ་ལ་ཆུ་ཚོད་24་ནང་ལོགས་ཆུ་ཚོད་24་རྗེས་ལ་འོས་བསྡུ་གྲངས་བཤེར་བྱེད་དུས་རྣམ་པ་ཚོ་གཟིགས་ཡོད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་VOA་དང་ཨ་ནི་ཅིག་མང་པོ་ཅིག་ལ་འོས་ཤོག་གི་གྲངས་ཀ་དེ་ཐོན་ཡོང་གི་འདུག་དེ་གྲངས་ཀ་དེ་ག་འདྲས་སེ་སླེབས་ཀྱི་ཡོད་རེད་ལབ་དུས་ག་ལ། ཨ་ནི་འོས་བསྡུ་གྲངས་བཤེར་བྱེད་དུས་ག་ལ་གྲངས་བཤེར་བྱེད་མཁན་ནང་ལོགས་ལ་ཨ་ནི་ཁུ་སིམ་སིམ་གསར་འགྱུར་དེ་སྤྲད་བཞག་ཡོད་ར། ངས་སྤྲད་སོང་མ་ལབ་ལབ་ཅིག་སྤྲད་ཀྱི་ཡོད་རེད། དེ་འདྲའི་གི་ད་གནས་ཚུལ་ཡང་ཅོག་ཚ་བོ་དེ་འདྲ་ཡོད་རེད། ན་ནིང་ཁེ་ན་ཌ་ཊོ་རོན་ཊོ་དེ་བ་གནས་ཚུལ་དེ་འདྲ་བྱུང་གནས་ཚུལ་དེ་འདྲ་ཡོད་ཅོག་ཚ་བོ་དེ་འདྲ་ཡོད་རེད་ཡ། ཨ་ནི་ཁོ་རང་ཚོ་ཚོགས་འདུ་ཚོགས་ད་ད་ལྟ་ཁེ་ན་ཌ་དེ་བ་བྱུང་གནས་ཚུལ་ཁོ་རང་ཚོ་ཚོགས་འདུ་ཚོགས་ཨ་ནི་སྐུ་ད་ང་ཚོ་དེ་འདྲ་གནས་ཚུལ་ཕྱི་ལོགས་སྤྲད་བྱས་སུས་སྤྲད་ནས་ཡག་པོ་མ་ལབ་དུས་ཨ་ནི་མཐའ་མ་མི་གཅིག་གིས་ལངས་བྱས་ངས་སྤྲད་པ་ཡིན། ཨ་ནི་ང་ལ་དེ་ནས་རེ་བ་མི་འདུག་ལབ་སྐད་ཆ་དེ་འདྲ་ཡོད་རེད། ད་གང་ལྟར་འོ་དེ་འདྲའི་གནས་ཚུལ་སྤྱི་ཚོགས་ནང་ཡོང་དུས་ཡོང་བའི་སྐབས་སུ་ཡ་ཁ་གསལ་གདོང་པ་བསྟན་ནས་ཡོང་གི་རེད། ཁ་ཤས་གདོང་མ་བསྟན་པའི་ཚུལ་དུ་ཡོང་གི་གང་ལྟར་དེ་འདྲའི་འདྲ་བོ་བྱས་གང་ལྟར། ཇ་པན་གྱི་ད་གནས་ཚུལ་གཞུང་འབྲེལ་མི་སྣ་ཁ་ཤས་ཞུས་པ་ན་ཟླ་བ་འདི་གི་ཟླ་མཇུག་ནང་ལོགས་ལ་ཕལ་ཆེར་ཇ་པན་གྱི་གསལ་བསྒྲགས་ཡོང་གི་རེད་ཅེས་གནས་ཚུལ་དེ་འདྲའི་འདུག་ཨ། དེ་ཚོ་ད་གཏམ་བཟང་གནས་ཚུལ་རེད། ད་སོང་ཙང་ད་ང་ཚོ་དེ་ནས་ཧ་གོ་དགོས་ཡ་གཅིག་དེ་ག་རེ་རེད་ཞུས་པ་ཡིན་ན་གཅིག་ཁ་སང་ཉི་མ་ངས་ཞུས་པ་ཡིན། རྩ་བའི་འཛམ་བུ་གླིང་ནང་ལོགས་ལ་ཨོ་ལིམ་པིག་སྐབས་སུ་ཡ་དེ་གཅིག་ཕྱིར་འཐེན་བྱས་ཤིག་འདུག་གཞུང་འབྲེལ་སྐུ་ཚབ་མི་སྣ་བཏང་གི་མིན་ཟེར་དང་རྩེད་མོ་རྩེ་མཁན་བཏང་གི་མིན་ཟེར་དེ་གསར་པ་དེ་འདྲ་ཁྱད་མ་རེད། སྔོན་མ་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ཡོང་བསྡད་པའི་གནས་ཚུལ་ཅིག་རེད་ཞུ་ཡས་ཡིན། ད་ཡིན་ནའི་ད་ལྟའི་གནས་ཚུལ་དེའི་ནང་ལོགས་ལ་ཡ་ཧྥ་རན་སི་གི་ད་གཞུང་འབྲེལ་སྐུ་ཚབ་མི་སྣ་བཏང་གི་ཡིན་ཟེར་ཐག་གཅོད་དེའི་རྒྱབ་ལོགས་ལ་བསམ་བློ་ག་རེ་ཡོད་རེད་ཅེས་ཞུས་ཡོང་དུས་ག་ལ་འཛམ་བུ་གླིང་མང་པོ་ཡིས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན་ད་ཧྥ་རན་སི་དེ་2022་ལོ་ལ་ཡ་སམ་མར་ཨོ་ལིམ་པིག་དབྱར་ཁའི་གི་ཨོ་ལིམ་པིག་གི་རྩེད་མོ་དེ་ཧྥ་རན་སི་ལ་ཚོགས་ཀྱི་ཡོད་རེད། རྣམ་པ་ཚོ་འདི་ཧྥ་རན་སི་བཞུགས་མཁན་བོད་རིགས་སྤུན་ཟླ་ཚོས་མཁྱེན་གྱི་རེད། ད་པེ་རིས་གྲོང་ཁྱེར་གྱི་གཡས་གཡོན་དེ་བ་ལ་ཧྥ་རན་སི་གཞུང་གིས་ད་གཙང་མ་བཟོ་ཡས་དང་ལམ་ཁ་ཚོ་ཆེ་རུ་བཏང་ཡས་དང་མགྲོན་ཁང་གསར་པ་བརྒྱབ་ཡས་དང་ཅིག་རྩེད་མོ་རྩེ་སའི་རྩེད་ཐང་ཆེན་པོ་དེ་འདྲ་གསར་དུ་འཛུགས་སྐྲུན་བྱས་ལ་སོགས་པ་དེ་འདྲའི་ལས་གཞི་མང་པོ་ཅིག་ཧྥ་རན་སི་ལ་པེ་རིས་གྲོང་ཁྱེར་ལ་འགྲོ་བསྡད་ཀྱི་ཡོད་རེད། སྔ་མ་ང་ཡོད་པའི་སྐབས་སུ་ཡིན་པ་ཡིན་ན་ཡང་ས་ཆ་མང་པོ་ཅིག་ལ་དེ་འདྲ་གཙང་བཤེར་བྱེད་བསྡད་ཀྱི་འདུག་སོང་ཙང་། ད་ཧྥ་རན་སི་གི་ཞེད་སྣང་ཚ་ཤོས་དེ་ག་རེ་ཡོད་རེད་ཞུས་པ་ན་2022་ལོ་ལ་ཡ་ཧྥ་རན་སི་ལ་ཁོ་རང་ཚོ་ལ་ཡ་སམ་མར་དབྱར་ཁའི་གི་ཨོ་ལིམ་པིག་དེ་རྩེད་མོ་རྩེ་གི་ཡོད་པ་སོང་ཙང་ད་གལ་སྲིད་ད་ལྟ་2022་ཀྱི་འགོ་དེ་ལ་རྒྱ་ནག་ལ་མ་བཏང་པ་ཡིན་ན་དེའི་ཤུགས་རྐྱེན་ངན་པ་དེ་ཚུར་ཐེབས་བྱས་ཁོ་རང་ཚོ་ལ་རྒྱ་ནག་གིས་ཡང་ཚུར་བཏང་གི་མ་རེད་བསམ་བྱས་ཨ་ནི་ཧྥ་རན་སི་གིས་དེ་འདྲའི་ཐོག་ནས་ཐག་གཅོད་དེ་བྱས་པ་རེད་ཟེར་ནས་ད་འཛམ་བུ་གླིང་གི་ཅིག་གི་ཆབ་སྲིད་ཀྱི་དཔྱད་བརྗོད་པ་ཡིན་ན་རེད། གསར་འགོད་པའི་རྩོམ་སྒྲིག་མང་པོ་ཅིག་གིས་འདུག་སེ་གསུངས་འདུག་ད་དེ་ཚོ་ཡིན་པའི་བཟོ་འདྲ་བོ་ཅིག་ཡོད་རེད་རོ། ག་རེ་ཟེར་ན་རྒྱ་ནག་གིས་ཡིན་པ་ཡིན་ན་དམ་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན་ཨ་རི་གི་ཨ་ནི་ཅིག་སྐུ་ཚབ་མི་སྣ་བཏང་གི་མེད་ཟེར་དུས་རི་ཊེ་ལི་ཨེ་ཤན་ལབ་དུས་ད་དེ་ལ་ཕར་དེ་ལ་ཕར་ང་ཚོ་ད་འདི་ལ་བརྡ་ལན་ཁྱེད་རང་ཚོ་ཚུར་དེ་འདྲ་བྱས་པ་ན་ཕར་བརྡ་ལན་ཡོང་གི་རེད་ཅེས་ཨ་རི་རྒྱ་ནག་གིས་འདུག་བཤད་ཡོད་དུས་ད་ཨ་རི་ལ་རྗེས་མ་ཕྱི་ལོ་2028་ལོ་ཡིན་པའི་ཕྱི་ལ་ཨ་མི་རི་ཀ་གི་རྒྱལ་ས་ཨ་ལ་སི་ཀ་ལ་ཞིག་ཏུ་སྡེ་བ་ཅིག་ལ་ཨོ་ལིམ་པིག་ཅིག་ཡོད་རེད། ད་ངས་དུས་ཚོད་ཏག་ཏག་28་ཡིན་ན་ག་དུས་ནས་རོ། ད་འདི་ལ་ཅིག་བྱེད་སྲིད་པ་རེད་ལབ་བར་ད་བྱེད་མ་བྱེད་མ་བྱེད་ལོ་མང་པོར་ཆབ་སྲིད་ཟེར་ཡས་དེ་ནང་ལོགས་ལ་ཟླ་བ་གཅིག་ནང་ལ་ཡིན་ན་འགྱུར་ལྡོག་མང་པོ་འགྲོ་གི་ད་ལོ་བྱེད་ན་ད་ལེམ་ད་རོ། དེ་འདྲ་ཡིན་དུས་ད་ཧྥ་རན་སི་གི་ཞེད་སྣང་དེའི་རྐྱེན་བྱས་བྱས་ནས་ཨ་རི་དང་མ་མཐུན་པའི་ལམ་ཁ་ཅིག་ལ་ཕྱིན་པ་རེད་ཟེར་ནས་ད་འཛམ་བུ་གླིང་གི་གསར་འགོད་པས་འདུག་གསུངས་འདི་སྐོར་སོང་ཙང་དེ་གཅིག་དེ་ད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཅིག་ཧྥ་རན་སི་དང་ད་དེ་ཚོ་གི་དེ་འདྲ་བྱས་ཅིག་ཨ་རི་དང་དེ་འདྲ་གི་བྱས་ནས་ད་རྒྱ་ནག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་ཟེར་ད་དྲི་བ་འདི་རེད་རྣམ་པ་ཚོ་ར། དྲི་བ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་ད་ལྟའི་གནས་སྟངས་ལ་ཡ་རྒྱ་ནག་གི་གནས་སྟངས་དེ་འཛམ་བུ་གླིང་ནང་ལ་ག་འདྲས་ཆགས་བསྡད་ཡོད་རེད་ཟེར་འདི་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་འདི་ད་རྒྱ་ནག་ལྟ་བུ་ཆ་མཚོན་པ་ན་ད་ལྟའི་གནས་སྐབས་སུ་ཀོ་རོ་ན་གི་ད་རྒྱ་ནག་གི་གདོང་རིས། རྒྱ་ནག་གི་གཟུགས་བརྙན་འདྲ་བོ་དེ་ཚོར་པོ་ཞེ་པོ་ཅིག་ཀོ་རོ་ན་གིས་བཟོས་བཞག་ཡོད་རེད་རོ་རྣམ་པ་ཚོ། ད་ནམ་ཞག་རྒྱུན་ལྡན་ནས་རྒྱ་གར་དང་རྒྱ་ནག་གཉིས་སེམས་ཐག་ཉེ་བོ་ཞེ་པོ་ཅིག་རེད། ཡིན་པ་ཡིན་ན་ད་རྒྱ་གར་གྱི་ད་ལོ་རྒྱ་གར་ནང་ལ་དི་ཝ་ལི་སྒྲོལ་མའི་དུས་ཆེན་ལ་སོགས་མང་པོ་ཞེ་པོ་ཅིག་ལ་ནམ་རྒྱུན་ཡིན་ན་རྒྱ་གར་གྱི་སྒྲོལ་མའི་དུས་ཆེན་ལ་ད་ཅིག་ཁོང་ཚོ་གློག་མཆོད་ཉོས་མང་ཆེ་གློག་དེ་ཚོ་མང་ཆེ་རྒྱ་མིའི་ཅ་ལག་ད་ལོ་མང་ཆེ་ཅིག་རྒྱ་གར་རང་གིས་བཟོས་པའི་འདམ་བག་གིས་བཟོས་པའི་མཆོད་མེ་བེད་སྤྱོད་བཏང་བྱས་ད་གང་ལྟར་རྒྱ་ནག་ནས་ཅ་ལག་ཉོ་ཡའི་ཐོག་ལ་ད་ལོ་རྒྱ་ནི་རྒྱ་གར་གཞུང་གིས་ཡིན་པ་ཡིན་ན་རྒྱ་ནག་ནས་ཐོན་བཞག་པའི་བཟོ་གྲྭ་མང་པོ་ཅིག་ལ་ཡང་རྒྱ་གར་ནས་མར་ཅིག་ཚོང་གི་ཁེ་ཕན་བཅད་དང་ཅ་ལག་ཕར་བཏང་ཡས་བཅད་དང་ཚུར་བསྐུར་ལེན་ཉོ་ཡས་དེ་ཚོ་ཉུང་བཏང་ཡས་ལ་སོགས་པ་མང་པོ་བྱས་པ་རེད། དེ་ཚོ་མང་པོ་ཅིག་ལ་སུའི་ཤུགས་རྐྱེན་ཐེབས། ཀོ་རོ་ན་དེ་གི་ཤུགས་རྐྱེན་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། སོང་ཙང་དེ་འདྲའི་ཅིག་གི་དུས་ད་འཛམ་བུ་གླིང་ནང་ལ་རྒྱ་ནག་གི་གཟུགས་བརྙན་དེ་བཙོག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་ག་པར་ཡིན་ན་ཅའི་ན་ལ་ད་གོ་དུས་ག་ལ་ཉོབ་བསྡད་ཅིག་ཐང་ཆད་བསྡད་ཅིག་ག་ཟེར་ན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཞེ་དྲག་ཞེ་དྲག་ངས་ཤེས་ཀྱི་མེད་དེ་གང་ལྟར་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་མི་མང་ཆེ་ཅིག་ནང་ནས། སོ་སོ་དགའ་བོ་ཀོ་རོ་ན་ན་ཚ་དེ་ཡི་རྐྱེན་པས་སོ་སོ་དགའ་བོ་ཉེ་བོ་ནང་མི་མ་གྲོངས་མཁན་ཧ་ལམ་ཧ་ལམ་མེད་པ་འདྲ་བོ་ཅིག་ད་ལྟའི་རྒྱ་གར་ནང་ལ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་རྣམ་པ་ཚོ་ར། ཨ་རིའི་ནང་ཡིན་ན་མི་ཞེ་པོ་ཅིག་གྲོངས་རེད། ད་ད་ལྟའི་ཆ་ལ་སའུ་ཐི་ཨ་ཧྥི་རི་ཀ་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། བྷྲ་ཟིལ་ནང་ལ་མི་ཞེ་པོ་ཅིག་ཤི་ཡོད་རེད། ད་ག་ནས་ཡུ་རོབ་སི་པེན་ལ་ཞེ་པོ་ཤི་རེད། ཧྥ་རན་སི་ཨི་ཊ་ལི་ད་མ་ཤི་བའི་ས་ཆ་ལུང་པ་མེད་རེད་ད་བེད་ཁོ་རང་། ད་དེ་འདྲའི་མེད་པའི་སྐབས་སུ་ད་ཁ་ཤས་ད་དེ་འདྲའི་གི་དུས་ཚོད་ཅིག་ལ་ད་རྒྱ་མི་ལ་ནི་གོ་ཡོང་དུས་ཁོ་རང་སེམས་པ་ནང་ལ་ཡ་ད་ཉོབ་པའི་དེ་འདྲ་ཆགས་བསྡད་ཡོད། ང་རང་དངོས་སུ་གི་དཔེ་མཚོན་ཅིག་ཞུས་པ་ཡིན་ན་ང་ཉི་མ་ཁ་སང་ཉི་མ་ད་ཟླ་བ་ཁ་ཤས་སྔོན་ལ་ངའི་ལས་ཀ་བྱེད་ས་ལ་བུ་མོ་ཅིག་ཤ་དཀར་པོ་འདྲ་བོ་ཞིག་རྒྱ་མི་བུ་མོ་འདྲ་བོ་ཞིག་འདུག་ར། ངས་མོ་རང་ལ་ཀོ་རི་ཡ་ཡིན་པས་ཞེས་དྲིས་པ་ཡིན། ཨ་ནི་ཀོ་རི་ཡ་མིན་གསུང་གི་འདུག་ཨ་ནི་ག་རེ་ཡིན་པས་རྒྱ་མི་ཡིན་ཟེར། ངས་ལ་ང་ཀོ་རི་ཡ་ལ་དགའ་བོ་ཡོད་འགྲོ། ཨ་ནི་ཁྱོད་རྒྱ་ནག་ག་རེ་ག་རེ་ཡོད་ཟེར་ང་དྲིས་སོང་། ཨ་ནི་ངས་རྒྱ་ནག་ལ་ད་དངོས་གནས་བྱས་ན་ཅིག་ལབ་པ་བསམ་སོང་། ཡིན་ནའི་ད་ལུང་པ་དེ་ཚོ་མི་དབྱེ་འབྱེད་ཀྱི་དབྱེ་འབྱེད་ལས་དེ་ཚིག་དེ་སྡུག་ཅག་ཞེ་པོ་བརྩི་གི་རེད་ར། དེ་འདྲ་ཡིན་དུས་ངས་ནོར་བེད་ལས་འདུག་བ་སྐད་མེད་ལས་ར། འོ་དེ་འདྲས་ད་ཡིན་ད་ང་ཚོ་རྒྱ་མིས་གོ་བ་ད་སེམས་པ་ནང་ལོགས་འདི་ན་ཚ་འདི་ད་ང་ཚོ་ལ་ན་ཚ་འདི་ཡོད་པ་བྱེད་ར། ཨ་ནི་མི་གཞན་པ་ཁོ་རང་ཚོ་རྒྱ་མི་ཁོ་རང་ཚོ་ཡིན་པ་ཡིན་ན་རྒྱ་མི་ཡིན་ལབ་ཡ་ལ་ད་ཅིག་ན་ཚ་འདིའི་རྐྱེན་བྱས་འཚེར་སྣང་འདྲ་བོ་བྱེད་བསྡད་ཀྱི་འདུག་བ། དེ་འདྲའི་གི་ད་དུས་ཚོད་ཅིག་ད་འདི་ཆགས་བསྡད་ཀྱི་ཡོད་ར། ཨ་ནི་ཅིག་ཨ་རི་ད་དེ་ཚོ་གི་ཚོང་གི་ཐོག་ནས་རྙོག་དྲ་ཡོད་པ། ཚོང་གི་ཐོག་ནས་རྙོག་དྲ་དང་དམག་གི་ཐོག་ནས་རྙོག་དྲ་དང་ད་དེ་འདྲའི་ཡོད་པའི་སྐབས་སུ་རྒྱ་གར་ལ་ན་ཚ་ཆེན་པོ་ཡོད་རེད། ད་དེ་འདྲའི་ཅིག་གི་སྐབས་སུ་ཨ་ནི་རྒྱ་ནག་མི་ཁོ་རང་ཚོ་ཡིན་པ་ཡིན་ནའི་ཨ་རི་ལ་ཡིན་ན་ཁེ་ན་ཌ་ག་པར་ཡིན་པ་ནི་རྒྱ་མི་ཁོ་རང་ཚོ་ཡིན་པ་ནི་ཁོ་རང་ཚོ་སེམས་པ་ལ་གནོང་དེ་ཆེན་པོ་ཡོད་རེད། ཨ་ནི་ཨིང་ལན་ལ་སྡེ་བ་ལ་ད་ནི་ཅིག་མེ་འཁོར་ནང་ལོགས་ལ་རྒྱ་མི་ཡིན་ལབ་མཁན་མི་ཁ་ཤས་བརྡུངས་པའི་གནས་ཚུལ་དེ་འདྲའི་བྱུང་རེད། ང་རང་འདྲ་བོ་ཆ་མཚོན་པ་ཡིན་ན་གོ་ཐོས་གོ་ཐོས་དེ་ལ་འདི་ལུང་པ་དེ་ལ་དེ་ཅིག་མཚན་ཆུ་ཚོད་11་ཕྱེད་ཀ་12་དེ་བ་ཅིག་མེ་འཁོར་ནང་ཡོང་པའི་སྐབས་སུ་ཡ། ད་སྡེ་བ་ལ་ཧོམ་ལེས་ལབ་ཡོད་དོ། ཁང་པ་མེད་མཁན་སྙིང་རྗེ་རབ་སི་ཐ་མག་ནག་པོ་གཏོང་མཁན་དེ་འདྲ་ཁ་ཤས་ངའི་གདོང་པ་ལ་སླེབས་བྱས་དང་པོ་གདོང་པ་ལ་ཡག་པོ་ལྟ་གི་འདུག་ད་ང་ཚོ་རྒྱ་མིའི་གི་བཟོ་ལྟ་དེ་དེ་འདྲ་བོ་ཡོད་དུས་ཨ་ནི་དང་པོ་ཚང་མ་དེ་མདུན་ལ་སླེབས་བྱས་ཚིག་སྡུག་ཅག་དེ་འདྲ་ལབ་བྱས་དེ་འདྲ་འགྲོ་བ་ང་ལ་དེ་འདྲ་བྱུང་སོང་ར། དེ་འདྲ་ཡིན་དུས། ད་དེ་འདྲའི་གི་དུས་ཚོད་ཅིག་ཆགས་དེ་ཡིན་དུས་ད་རྒྱ་མིའི་གི་རེ་བ་ག་རེ་རྒྱབ་དགོས་ཤོག་ད་ལན་ཨོ་ལིམ་པིག་དེ་མཛད་སྒོ་དེ་ད་ཡག་པོ་ཞེ་པོ་ཅིག་གྲ་སྒྲིག་ཚགས་ཚུད་པོ་ཞེ་པོ་ཅིག་བྱས་བྱས་དེ་ལ་བརྟེན་ནས་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱ་ནག་ལ་ད་གཟུགས་བརྙན་བཙོག་པོ་ཅིག་ཡོད་བསྡད་པ་དེ་ད་མེད་པ་ཅིག་བཟོ་ཡས་ཀྱི་ད་རྒྱ་ནག་གི་འབད་བརྩོན་ཡོད་དགུ་རྩལ་སྤྲུགས་དུ་བྱས་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རྣམ་པ་ཚོ་རོ། ང་རང་ཚོ་སུ་ཡིན་པ་ཡིན་ན་ལ་སོ་སོ་གི་ད་ཅིག་སོ་སོ་སྒེར་ལ་ཆ་མཚོན་པ་ཡིན་ན་ལ་ཚོགས་པ་ཆུང་ཆུང་ཅིག་ཚོགས་པ་ཆེན་པོ་སུ་ཡིན་པ་ཡིན་ན་སོ་སོའི་གཟུགས་བརྙན་ནག་པོ་ཆགས་བསྡད་ཡོད་ནག་པོ་དེ་མེད་པ་བཟོ་བའི་དོན་དག་ལ་ད་ག་རེ་བྱེད་ཀྱི་རེད་ཞུས་པ་ན་ཨང་ཀི་དང་པོ་དེ་ལ་ནི་གཟུགས་བརྙན་དེ་མེད་པ་བཟོ་བའི་དོན་དག་ལ་དེ་ལས་དེ་མེད་པ་བཟོ་ཡ་ལ་དེ་ལས་ཆེ་བའི་ལས་ཀ་བཟང་པོ་དེ་འདྲ་བྱས་བྱས་མི་ཡི་སེམས་པ་ནང་ལོགས་ལ་ཡ་ལས་ཀ་བཟང་པོ་དེ་གི་ནི་ཅིག་དེ་གྲུབ་འབྲས་དང་དེ་གི་རྣམ་འགྱུར་དེ་ཡུན་རིང་པོ་བསྡད་དང་ཚུར་ཕྱོགས་ལས་ཀ་སྡུག་ཅག་བྱེད་རྒྱུ་དེ་ཡ་རྣམ་པ་འགྲོ་དེ་མར་ཉུང་རུ་བཏང་ད་གང་ལྟར་མི་མངོན་པ་བྱེད་ཀྱི་དོན་ལ་འབད་བརྩོན་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ད་རྒྱ་ནག་གི་ད་ལན་དེ་གོ་སྐབས་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་སོང་ཙང་ཁོང་ཚོ་པེ་ཅིང་དེ་རྩ་བའི་ད་པེ་ཅིང་དེ་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱལ་ས་སྐད་གྲགས་ཆེན་པོ་ཅིག་རེད། རྒྱལ་ས་འཁྲུག་པོ་ས་ཆ་གོང་ཆེན་པོ་ཞེ་པོ་ཅིག་རེད། ད་ཚོང་གི་ས་ཆ་གལ་ཆེ་ཅིག་ཡིན་པ་ཡིན་ན་ད་ད་ལན་དེ་འདྲའི་ཐོག་ལ་ཡང་རྒྱ་ནག་གི་ད་རེ་བ་འདི་རྒྱབ་དགོས་རྣམ་པ་ཚོ་ང་ཚོ་རྡོག་རྡོག་ཞུས་ན་མ་ཞུས་ན་གནད་འགག་འདི་རེད་ད་རེད་བ། ད་དེ་འདྲ་ཡིན་དུས་རྒྱ་ནག་གི་རེ་བ་ག་རེ་རྒྱབ་དགོས་ད། རྒྱ་ནག་ལ་ཅིག་འཛམ་བུ་གླིང་ནང་ལ་ལོ་གཉིས་ནང་ལོགས་ལ་ཡ་ཀོ་རོ་ན་གི་ད་རྒྱ་ནག་གི་གཟུགས་བརྙན་བཙོག་པོ་ཞེ་པོ་བཟོས་བཞག་པ་དེ་ག་འདྲས་བྱས་ནས་ཡ་ཨོ་ལིམ་པིག་དེ་ཚགས་ཚུད་པོ་ཅིག་བཟོས་ནས་འཛམ་བུ་གླིང་ནང་སླར་ཡང་ད་རྒྱ་ནག་སྔར་ལས་དྲག་གམ་དུ་མ་ང་ཚོ་མ་སོང་དྲག་རྒྱས་ར་ཡོད། སྔར་ལས་ཡར་རྒྱས་ཆེ་ཡ་ཡོད་ད་ཟེར་ཅིག་རྒྱ་ནག་དེ་དངོས་གནས་ཚགས་ཚུད་པོ་རེད་ཤག་ཟེར་ཅིག་རྒྱ་ནག་དེ་ཡག་པོ་བྱས་སོང་ཟེར་ཅིག་རེད་བ། རྒྱ་མི་ཟེར་དེ་དངོས་གནས་ལས་སླ་པོ་མི་འདུག་ད་ཟེར་མི་ཡི་སེམས་པ་ནང་ལ་དེ་འདྲའི་གི་ཚོར་སྣང་དེ་འདྲའི་ཡོང་ཡའི་དོན་དག་ལ་ཁོང་ཚོས་ཀྱི་རྒྱ་མི་གི་དེ་རེ་བ་དེ་བྱས་དེ་དེ་འདྲའི་ཅིག་གི་དུས་ཚོད་ལ་ད་ཨ་མི་རི་ཀ་ཁོང་ཚོས་གཞུང་འབྲེལ་མི་སྣ་བཏང་གི་མེད། གཅིག་འདི་བཏང་གི་མེད། གཉིས་བཏང་གི་མེད་ཟེར་དུས་ག་ལ་ད་རང་བཞིན་གྱི་རྒྱ་ནག་ལ་དོ་ཕོག་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། སོང་ཙང་དེའི་རྒྱུ་མཚན་དེ་འདྲ་ལ་ལྟ་ཡོང་དུས་ ནི་གཞུང་འབྲེལ་མི་སྣ་བཏང་གི་མེད་ཟེར་ཐག་གཅོད་དེ་ཐག་གཅོད་ཆེན་པོ་ཞེ་པོ་ཅིག་རེད་ལ། དེའི་གི་རྐྱེན་བྱས་ཀྱང་རྩེད་མོ་རྩེ་མཁན་ཚོའི་གི་སེམས་པ་ནང་ལོགས་ཡིན་ན་དེའི་གི་ཀླད་པ་ནང་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་རེད་ཅེས་ངས་རྣམ་པ་ཚོ་ལ། དེ་ཡང་རྣམ་པ་ཚོ་ལ་གསལ་བོ་ཅིག་ཞུས་པ་ཡིན་ན་ཁ་ཤས་གོ་བརྡ་མ་འཕྲོད་པ་དེ་འདྲ་ཡོང་སྲིད་པ་ར། ཧ་ལས་ཡ་ག་རེ་ཡོད་རེད་ཟེར་དེ་འདྲ་ཡོང་གི་ར། ཚོགས་ནས་ཚོགས་གི་རེད། ང་ཚོ་བོད་པ་ལ་འདི་བཤད་དཔེ་མང་པོ་ར། ག་རེ་ཧ་ལས་ཡ་ལས་བོད་པ་ལ་དཔེ་དགའ་བོ་ར། འདི་ལ་ལ་གཉིས་ད་ད་ལྟ་བར་དུ་ང་ཚོ་འཛམ་བུ་གླིང་ག་བ་ག་ས་ང་ཚོ་ཧ་ལས་འདས་མ་གཏོགས་བྱེད་མཁན་མི་འདུག་བ། འོ་དེ་འདྲ་ཡིན་དུས། ད་དེ་གི་ཨ་ནི་རྩེད་མོ་རྩེ་མཁན་ཚོའི་གི་ཀླད་པ་ནང་ལོགས་ལ་ཡི་དོ་ཕོག་ཤུགས་ཆེན་པོ་ཞིག་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཐེབས་ཀྱི་རེད། གང་ལྟར་སོ་སོའི་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་མ་འགྲོ་བའི་སྐབས་སུ་ད་སོ་སོ་འགྲོ་ཡས་དེ་སོ་སོ་ད་མ་འགྲོ་རང་འགྲོ་རེད། གང་ཟེར་ན་རྩེད་མོ་རྩེ་མཁན་ཚོ་ལ་ཆ་མཚོན་པ་ཡིན་ན་ཡང་ཨོ་ལིམ་པིག་ནང་ལོགས་ལ་མཉམ་ཞུགས་བྱས་ཏེ་ཁོ་རང་ཚོ་མི་ཚེ་ནང་གི་ད་བྱས་རྗེས་ཆེན་པོ་ཞིག་ལ་བརྩི་གི་ཡོད་རེད། ཨ་ནི་མཉམ་ཞུགས་བྱས་པ་ཙམ་མ་ཡིན་པར་དེའི་ནང་ལ་མཉམ་ཞུགས་བྱས་རྗེས་གཟེངས་རྟགས་ཐོབ་པ་ན་དེ་ལས་གལ་ཆེ་ཅིག་ད་ཡིན་པ་ཡིན་དུས་ད་རྩེད་མོ་རྩེ་མཁན་ཚོ་མཉམ་ཞུགས་བྱེད་ཀྱི་རེད། ཡིན་པ་ཡིན་ན་སེམས་པ་ནང་ལ་ད་དེ་འདྲའི་ལྗིད་ཐིག་ཐིག་བྱས་ནས་འགྲོ་ཡས་ཅིག་ཏན་ཏན་རྒྱལ་སྤྱིའི་གི་ད་འགོ་ཁྲིད་ཚོའི་ཐག་གཅོད་དེ་གི་བྱས་བཞག་ཡོད་རེད་ཅེས་ངས་རྣམ་པ་ཚོ་ལ་ཞུ་གི་ཡིན། དེ་འདྲ་ཡིན་དུས་ད་དེའི་རྐྱེན་བྱས་རྗེས་ད་ཁ་སང་ཡིན་པ་ཕྱི་ཟླ་12ཀྱི་ཕྱི་ཚེས་12ཉིན་མོ་ཁ་སང་རེད་བ། ཁ་སང་ཆ་མཚོན་པ་ཡིན་ན་ཡང་ཅིག་ག་ལབ་དགོས་རེད། བོ་སི་ཊོན་ལ་ད་ཅིག་རྒྱ་མིའི་གི་རྒྱབ་སྐྱོར་བ་ཡིན་ལབ་མཁན་ཡང་ཁོ་རང་ཚོ་རྒྱ་མིའི་གི་ད་བོ་སི་ཊོན་ལ་རྒྱ་མི་ཡིན་དུས་དེ་འདྲའི་ཡང་ཚོགས་པ་དེ་འདྲ་ཐོན་རྗེས་རྒྱ་མི་ཡང་རྒྱ་ནག་ལ་ཨོ་ལིམ་པིག་རྩེད་དགོས་རེད་ལ་སོགས་པ་དང་རྒྱ་མིའི་སྐུ་ཚབ་ང་ཚོ་ཡིན་ཟེར་དེ་འདྲའི་ཁོ་ཚོགས་པ་དེ་འདྲ་ཐོན་ཡོང་གི་འདུག་བ། དེ་གི་ག་རེ་རྟགས་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། འཛམ་བུ་གླིང་ནང་ལས་འགུལ་སྤེལ་ཏེ་ད་དེ་ཚོ་གིས་རྒྱ་ནག་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་པ་དང་རྒྱ་མིའི་གི་གཟུགས་བརྙན་ལ་ཡང་བར་ཆད་ཞེ་པོ་ཞིག་བཏང་གི་ཡོད་པ། རྒྱ་ནག་གི་ལས་དོན་ལ་བར་ཆད་མ་བཏང་བ་ཡིན་ན་རྒྱ་ནག་གི་གཟུགས་བརྙན་ལ་བར་ཆད་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་པ་ནི་དེ་གསལ་པོ་ཆགས་པ་ནི་གཟུགས་བརྙན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་རོ། ང་ཚོ་བོད་པ་ཚོ་ད་ཅིག་དམ་པའི་ཆོས་ཀྱི་ཤུགས་རྐྱེན་འདྲ་བོ་ཞིག་ཐེབས་བྱས་གཟུགས་བརྙན་གལ་ཆེན་པོ་གྱུར་པ་གཙོ་བོ་སེམས་ལ་སེམས་ལ་ད་ང་ཚོ་དགའ་བོ་ཞེ་པོ་ཅིག་ཡོད་རེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ལ་སོགས་པ་ཚིག་དེ་འདྲ་མང་པོ་ཅིག་དྲངས་བྱས་ད་གང་ལྟར། ཡིན་ན་འཛམ་བུ་གླིང་ནང་ལ་རྒྱལ་ཁབ་དང་རྒྱལ་ཁབ་དང་བཟོ་གྲྭ་དང་བཟོ་གྲྭ་དེ་འདྲའི་གལ་ཆེ་དུས་གཟུགས་བརྙན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རྒྱལ་ཁབ་ཀྱི་གཟུགས་བརྙན་ལ་ལྟ་བྱས་ཨ་ནི་ཕྱི་ལོགས་ཡིན་ན་ཕྱི་ལོགས་ཀྱི་མི་སྣ་ཚོ་མ་རྩ་བཏང་ཡོང་གི་རེད་བ། འོ་འདི་ཡིན་རྣམ་པ་ཚོ་ལ་ཞུ་ཡས་གཅིག་བྱས་ད་དེ་གི་དེ་འདྲའི་འདྲ་བོ་གཅིག་བྱས་རེད་བ། ད་དེ་ནས་ད་ང་ཚོའི་སྤྱི་ཚོགས་ནང་ཚུར་ང་ཚོ་ཁ་ཅིག་ཁོག་ནས་ཞུས་པ་ཡིན་ན་རེད་བ། ད་གོང་ཞུས་ཀྱི་ད་ལྟ་གོང་ཞུས་ཀྱི་ཨ་མི་རི་ཀ་ལ་སོགས་པ་མང་པོ་ཅིག་གིས་རྒྱ་ནག་ལ་གཞུང་འབྲེལ་མི་སྣ་མ་བཏང་ཡའི་རྒྱུ་མཚན་གཙོ་བོ་འདི་ད་རྒྱ་ནག་གི་ཤིན་ཅང་དང་འབྲེལ་བའི་ཐོག་ནས་ལོ་རྒྱུས་ཡག་པོ་ཡོད་མ་རེད་ཟེར་ཞིག་ད་རྒྱ་ནག་གི་འདི་ཨ་རི་ལ་སོགས་པ་འདི་དྲངས་པ་མ་གཏོགས་ཁོང་ཚོའི་གི་ཧོང་ཀོང་དང་ཐའེ་ཝན་དང་ད་བོད་དེ་གའི་ཚིག་གཅིག་གསུང་གི་ཡོད་མ་རེད། ད་མ་གསུང་བ་དེ་ད་ང་ཚོ་ལ་བློ་ཕམ་ཡོང་ཡས་ཀྱི་གཞི་རྩ་ཅིག་རེད་ལ་བློ་ཕམ་རེད་ཟེར་ངས་ཁ་སང་ཡང་སེ་ཡང་སེ་ཞུས་ཡིན་ལ་ད་ལྟ་ཡང་བཤད་བསྡད་ཀྱི་ཡོད། འདི་ང་ཚོ་བློ་ཕམ་ཡིན་པ་ཡིན་ན་ད། ཐུགས་རྗེ་བཀའ་དྲིན་ཟེར་ན་སུའི་རང་བཙན་རང་དབང་སློབ་ཕྲུག་ཚོགས་པའི་ཐུགས་རྗེ་གཙོ་བོ་རང་དབང་སློབ་ཕྲུག་ཚོགས་པ་རང་རེད། ཁོང་རྣམ་ཚོའི་ཐུགས་རྗེ་བཀའ་དྲིན་རེད། ད་ཁོང་རྣམ་ཚོའི་ཐུགས་རྗེ་བཀའ་དྲིན་ཁོང་རྣམ་ཚོའི་ཡོང་ནས་གསུམ་ན་གཞོན་དེ་གའི་དེ་ཞུམ་པ་མེད་པའི་སྙིང་སྟོབས་དང་ཆོལ་ཞེན་གྱིས་མ་གོས་པའི་ཐོག་ནས་རེད་བ། ད་གཞན་པ་ང་ཚོ་བོད་པའི་སྤྱི་ཚོགས་ནང་མང་པོ་ཅིག་ཆོལ་ཁའི་ཞེན་ཁོག་རྒོད་འགྲོ་གི་འདུག་ང་རང་ཚོ་སྤྱི་འཐུས་གསར་པ་དེ་ཚོ་ནང་ལ་ལྟ་ད་རེད་བ། ཁ་སང་དང་པོ་ཁོང་ཚོ་སྤྱི་འཐུས་ལངས་དུས་སྒང་ལ་ཆོལ་ཞེན་གྱི་ན་ཚ་དེ་5%ཙམ་ཞིག་ཡོད་མ་རེད་རོ། ཡིན་པ་ད་ད་ལྟའི་ཆ་ལ་90སྒང་ལ་བརྒལ་བྱས་ཨ་ནི་ང་ཚོ་ད་ཅིག་སྤྱི་འཐུས་གསར་པ་དེ་ཚོ་ནི་ཚང་མ་ཆོལ་ཞེན་གྱིས་བསླད་ཚར་འདུག་བ། དེ་འདྲ་ཡིན་དུས་ད་ད་ལྟ་རང་དབང་སློབ་ཕྲུག་ཚོགས་པའི་ནང་ལ་བསྡད་དུས་དངོས་གནས་སུ་མང་པོ་ཅིག་ཆོལ་ཞེན་གྱི་ན་ཚ་དང་མེད་པ་བྱས་ཕ་མ་ཚོ་ཡི་གི་ག་རེ་ལབ་ན་མ་ལབ་ན་གང་ལྟར་སོ་སོ་ཡི་རང་ཨིན་ཌི་པེན་ཌེན་སི་ཡིན་པ་ཡིན་ན་ཕི་རི་ཌམ་ད་གང་ལྟར་རང་དབང་དང་རང་བཙན་ག་རེ་དོན་དག་ཡིན་པ་ཡིན་ན་རེད། སྐད་འབོད་རྒྱག་དེའི་བཀའ་དྲིན་གྱིས་ད་ལྟའི་ཆ་ལ་ཡ་ཊུའི་ཊར་གྱི་དྲ་རྒྱ་ནང་ལ་དངོས་གནས་ཅིག་རང་དབང་སློབ་ཕྲུག་ཚོགས་པའི་གི་ད་འབོད་སྒྲ་དེ་གའི་དེ་ཊུའི་ཊར་ནང་ལ་ཞེ་པོ་མཐོང་གི་འདུག་ར། ཁ་སང་ད་ང་ཊུའི་ཊར་ལ་ལྟ་དེ་གི་ཊུའི་ཊར་དེ་སྐད་གྲགས་ཆེན་པོ་རེད། འཛམ་བུ་གླིང་ནང་ལ་འཛམ་བུ་གླིང་གི་ད་མི་སྐད་གྲགས་ཆེ་རེ་ཆེ་ད་ཆ་ཚང་འདྲ་བོ་ཞིག་ཊུའི་ཊར་ནང་ལ་སླེབས་བསྡད་ཀྱི་རེད་ར། ཆབ་སྲིད་མི་སྣ་ཚོ་ཡིན་པ་ཡིན་ན་ད་ག་རེ་ཡིན་ན་དེ་འདྲ་ཡིན་དུས། ཊུའི་ཊར་ནང་ལ་རང་དབང་སློབ་ཕྲུག་ཚོགས་པའི་གི་ལས་འགུལ་དེ་གའི་དེ་ཚགས་ཚུད་པོ་ཞེ་པོ་ཅིག་འགྲོ་གི་འདུག་ལ། ཨ་ནི་ངོ་དེབ་ནང་ལ་འགྲོ་བསྡད་ཀྱི་འདུག་ལ། ད་ས་གནས་ལ་ཡང་འགྲོ་གི་འདུག་ཨ། ས་གནས་ལ་གང་འགྲོ་བ་དེའི་པར་དེ་ངོ་དེབ་ནང་ལ་འགྲོ་གི་ཡོད་རེད། དེའི་པར་དང་དེའི་སྐད་ཆ་དེ་གའི་དེ་ཊུའི་ཊར་ནང་འགྲོ་གི་ཡོད་མ་གཞན་པ་གའི་འགྲོ་ཡས་གང་ཡང་མི་འདུག་ཊུའི་ཊར་ནང་ལ་ཞེ་པོ་ཚགས་ཚུད་དམིགས་བསལ་ཡི་ཁ་སང་ཕྱི་ཟླ་12པའི་ཕྱི་ཚེས་10ཉིན་མོ་ནས་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ལ་ཡ་རང་དབང་སློབ་ཕྲུག་ཚོགས་པའི་ཡི་དངོས་གནས་ལས་འགུལ་དེ་གའི་དེ་ཚགས་ཚུད་ཞེ་པོ་ཅིག་སྤེལ་བཞག་དེ་གའི་དེ་དངོས་གནས་ང་ཚོས་ཚང་མས་གི་རྗེས་སུ་ཡི་རང་དང་། བསྔགས་བརྗོད་ཞུ་དགོས་ཀྱི་རེད། རང་དབང་སློབ་ཕྲུག་ཚོགས་པའི་གི་ད་ཚོགས་གཙོ་ཡིན་ན་རེད། ཚོགས་གཞོན་ཡིན་པ་ཡིན་ན་ས་གནས་ཁག་ལ་ཡ་ད་གང་ལྟར་ཕྱི་རྒྱལ་ལུང་པ་ལ་སྐྱེས། ཕྱི་རྒྱལ་ལུང་པ་ལ་འཚར་ལོངས་བྱས། བོད་སྐད་ཤེས་ཀྱི་རེད་མ་ཤེས་ཀྱི་རེད། བོད་ཡིག་ཤེས་ཀྱི་རེད་མ་ཤེས་ཀྱི་རེད། གང་ལྟར་ཁོ་རང་ཚོའི་སེམས་པ་ནང་ལ་ཡ་བོད་པ་ཡིན་པའི་བསམ་བློ་དང་འདུ་ཤེས་དང་བོད་རྒྱལ་ཁབ་དེ་སོ་སོའི་རྒྱལ་ཁབ་ཡིན་བསམ་པའི་འདུ་ཤེས་དེ་མ་དོར་བའི་ཐོག་ནས་ད་གང་ལྟར་འཛམ་བུ་གླིང་གཞན་པའི་གི་མི་ལ་གཅིག་མཚུངས་སུ་ཡོད་པའི་རང་དབང་དེ་ང་ཚོ་ལ་དགོས་འདུག་བསམ་བྱས་ཁོ་རང་ཚོས་བློས་བཏང་བྱས། ཕྱི་རྒྱལ་ལུང་པ་དེ་བ་ལ་ཆུ་ཚོད་1བློས་བཏང་པ་ཡིན་ནའི་ལས་སླ་པོ་མ་རེད། དེ་ཚོར་པེ་ཤག་ཟ་གི་ཡོད་དུས་ད་དེ་འདྲའི་གི་འགྲོ་སོང་དང་གང་ལྟར། དམིགས་བསལ་གྱི་ཁ་སང་སུད་སི་གི་ཨོ་ལིམ་པིག་གི་ལས་ཁུངས་མདུན་དག་ལ་ཁོང་བོད་པའི་ད་ལྟ་བོད་རིགས་ རང་དབང་སློབ་ཕྲུག་ཚོགས་པའི་གི་ལས་འགུལ་སྤེལ་བཞག་ལས་འགུལ་དེ་ཞེ་པོ་ཅིག་ཁྱབ་ཆེན་པོ་འགྲོ་ཤག་ར། BBC་དང་CNN་དང་དེ་བ་འཛམ་བུ་གླིང་གི་གསར་ཁང་སྐད་གྲགས་ཆེ་རེ་ཆེ་ས་ཚང་མའི་ནང་ལ་འདི་ཐོན། དམིགས་བསལ་གྱི་ཁོ་རང་ཚོའི་གི་ཅིག་ན་གཞོན་དེ་གི་དེ་ཁོ་རང་ཚོ་མགོ་སྐོར་བྱས་བྱས་ཁོ་རང་ཚོ་གཅིག་གིས་གཅིག་ལ་ཕར་ཚུར་ལག་པ་བསྡམས་བྱས་སུ་ཕྱི་ལོགས་ད་གང་ལྟར་དབྱེ་བ་ཕྱེ་མ་ཐུབ་ཡས་བཀྲལ་མ་ཐུབ་ཡས་ཀྱི་ཁོ་ཚོའི་གི་ལས་འགུལ་ཅིག་བརྩམས་འདུག་དེ་ལས་འགུལ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་པོ་ཅིག་ཕྱིན་ཤག་དེ་ལ་འཛམ་བུ་གླིང་གི་གསར་ཁང་ཚོ་གི་དོ་སྣང་ཞེ་པོ་ཅིག་གནང་ཤག་རེད་བ། ཊུའི་ཊར་དང་ད་དེ་བ་ལ་ཤུགས་ཆེན་པོ་མཐོང་ཡས་འདུག་དེ་ཚོ་རྗེས་སུ་ཡི་རང་ཞུ་ཡས། ད་ག་ནང་བཞིན་གྱི་ང་ཚོ་གཞོན་ནུ་ཅིག་དབུས་གཞོན་ནུ་གི་ད་དབུས་གཞོན་ནུ་མ་བཀའ་ར་ཕེབས་ཡོད་རྒྱུ་ར། བཀའ་མ་ཕེབས་ན་མི་ས་གནས་ཚོ་ཡི་ལས་སླ་པོ་ད་བྱེད་ཀྱི་མ་རེད་བ། དེ་འདྲ་ནི་ལྡི་ལི་ས་གནས་གཞོན་ནུ་གི་འགན་འཁྱེར་བའི་ཐོག་ནས་སྦེང་ལོར་ནས་ལྡི་ལི་བར་གྱི་ད་སྦག་སྦག་སྐོར་སྐྱོད་ལས་འགུལ་ཟེར་ཞིག་ད་བྷའིཀ་རེ་ལི་ལབ་ཀྱི་འདུག་ད་ཁ་ཤས་ཀྱིས་སྦག་སྦག་ལབ་ཡོད་མེད་འཕྲུལ་རྟ་ལབ་དགོས་ལབ་ཀྱི་འདུག་ར། མི་ཤེས་ག་རེ་ཡིན་ན་མིན་ན་ད་གང་ལྟར་ཐ་སྙད་དེ་ངས་ནི་སྦག་སྦག་ལབ་བོད་སྐད་རང་རེད་བསམ་ནས་རྒྱབ་ཀྱི་ཡོད་ར། དབྱིན་ཇི་གི་ནི་བྷའིཀ་ལབ་ཀྱི་རེད་བ། དེ་འདྲ་ཡིན་དུས་ཨ་ནི་འདི་ལས་འགུལ་དེ་ད་རྒྱ་གར་ལྷོ་ཕྱོགས་ད་ལྟ་ལྷོ་ཕྱོགས་དེ་བ་སླེབས་དེ་ད་མའི་སོར་དང་ཨ་ནི་ཅིག་སྦེ་ལ་ཀོ་པི་དང་ཧོན་སུར་དང་དེ་བ་འགྲོ་དེ་དེའི་ལས་འགུལ་དེ་ཚགས་ཚུད་པོ་འདྲ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ར། དེ་ཨ་ནི་ཁ་སང་ག་རེ་ཊོ་རོན་ཊོ་དེ་བ་ལ་ལས་འགུལ་དེ་འདྲ་སྤེལ་ཤག་ཨ་ནི་ཁ་སང་བོ་སི་ཊོན་ལ་ལས་འགུལ་ཨ་རི་རྒྱལ་ས་བོ་སི་ཊོན་ལ་ལས་འགུལ་སྤེལ་ཤག་དེ་ནས་ཁ་སང་ནིའུ་ཡོག་ལ་ད་ང་རང་གི་ཤེས་པ་བྱས་ན་ནིའུ་ཡོག་ལ་ལས་འགུལ་སྤེལ་ཤག་དེ་གའི་དེ་ཡག་པོ་ཞེ་དྲག་བྱུང་ཤག་ད་གང་ལྟར་མི་མང་པོ་ཡོད་ན་ད་ཁ་སང་ཊོ་རོན་ཊོ་དེ་བ་ལ་བོད་པ་ཞེ་དྲག་མི་འདུག་ཟེར་འདྲ་བོ་ཞིག་གསུངས་འདུག་རྩ་བའི་ཊོ་རོན་ཊོ་ལ་བོད་པ་8000་ནས་1000་བར་དུ་བཤད་ཀྱི་ཡོད་རེད། ཡིན་པ་ནི་ད་བོད་པ་ཞེ་དྲག་མི་འདུག་གསུང་གི་ད་གང་ཚེ་ཞེ་དྲག་ཡོད་ན་ར་མེད་ན་ག་ན་བོད་པའི་ཕ་གི་ཡོད་བསྡད་པ་དང་བོད་པ་གི་འབྱོར་ཐོ་འགྲོ་རྒྱབ་བསྡད་པ་དང་འདི་ད་ཞེ་པོ་ཅིག་རེད། ད་ག་ནང་བཞིན་གྱི་ཁ་སང་ཨོ་སི་ཁྲེ་ལི་ཡ་ད་ཨོ་སི་ཁྲེ་ལི་ཡ་ཟེར་ད་ང་ཚོའི་ནམ་རྒྱུན་ནས་བོད་པ་མང་ཤོས་ཅིག་ལ་ས་ཆ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། སོང་ཙང་ཨ་ནི་ཁ་ས་དེ་ཨོ་སི་ཁྲེ་ལི་ཡ་ནང་ལ་ལས་འགུལ་སྤེལ་བྱས། ང་ཚོ་ཨོ་སི་ཁྲེ་ལི་ཡ་ལ་ད་སྤྱིར་བཏང་གི་ཆབ་སྲིད་ཀྱི་བཙོན་པ་ཟུར་པ་མང་ཆེ་ཤོས་དེ་བོད་པའི་སྤྱི་ཚོགས་ནང་ལ་ག་བ་ཡིན་ན་ཨོ་སི་ཁྲེ་ལི་ཡ་ལ་ཡོད་བསྡད་པ་ཅིག་རེད། མང་པོ་ཅིག་བདེན་སྲུང་ལས་ཁུངས་ཀྱིས་བཏང་སྐོར་ད་བདེན་སྲུང་ལས་ཁུངས་ཀྱིས་ད་ཅིག་དེ་ན་བཏང་དུས་མང་པོ་དགའ་བོ་ཉེ་བོ་དང་འདབ་ཆགས་པ་དང་འབྲེལ་ཆགས་པ་ལ་འགྲེལ་བཤད་མང་པོ་བརྒྱབ་ཅིག་གང་ལྟར་ཨོ་སི་ཁྲེ་ལི་ཡ་ལ་བཏང་གི་ཡོད་རེད། ད་ག་ནང་བཞིན་ཨོ་སི་ཁྲེ་ལི་ཡ་ལ་ཆབ་སྲིད་བཙོན་ཟུར་མང་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད། ཁ་སང་སྔོན་མ་ང་ཚོ་འོས་བསྡུ་སྐབས་སུ་ཡ། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་རྒྱབ་སྐྱོར་གནང་མཁན་མང་ཆེ་ཅིག་ཆབ་སྲིད་བཙོན་ཟུར་འདི་གའི་དེ་ཨོ་སི་ཀྲེ་ལི་ཡ་བཞུགས་མཁན་ཚོ་རེད་འདུག་ཨ། ཁོང་རྣམ་ཚོ་མི་གཅིག་རྗེས་གཉིས་མཐུད་ཀྱིས་ཐོན་རྗེས་རྩོམ་ཡིག་བྲིས་ལ་སོགས་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་གའི་རྗེས་སུ་ཡི་རང་རེད། ད་ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ཁ་སང་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ལ་སྐད་འབོད་རྒྱག་ག་སླེབས་དུས་ག་ལ་ནི་ཨོ་སི་ཀྲེ་ལི་ཡ་ལ་ད་བོད་པ་རྐང་བཞི་མ་ཞིག་མི་འདུག་ཤིན་ཅང་མི་100་འདུག་ལབ་བྱས། ད་དེ་ངས་ལབ་ཀྱི་ཡོད་མ་རེད། ད་དེ་ཨོ་སི་ཀྲེ་ལི་ཡ་ཁོ་རང་ཚོ་ལ་བཞུགས་བསྡད་མཁན་དང་། དེ་གི་སྐད་འབོད་ནང་ལ་དངོས་སུ་མཉམ་ཞུགས་གནང་མཁན་སྐུ་ཞབས་བག་གྲོ་ལགས་ཀྱིས་ད་ཆབ་སྲིད་བཙོན་ཟུར་སྐུ་ཞབས་བག་གྲོ་ཟེར་དུས་རྣམ་པ་ཚོ་ཚང་མས་ཀྱིས་ངེས་པར་དུ་མཁྱེན་དགོས་ཀྱི་རེད། སྐུ་ཞབས་བག་གྲོ་ཟེར་དུས་སུ་རེད་ཞུས་པ་ཡིན། ད་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ཆབ་སྲིད་བཙོན་ཟུར་ད་སྐད་གྲགས་ཆེ་ཤོས་ཅིག་རེད། སྔོན་མ་སྟག་སྣ་འཇིགས་མེད་བཟང་པོ་ལགས་གྲོངས་ཟིན་པ་རེད། སྐུ་ཞབས་བག་གྲོ་ཁ་སང་རྒན་ཅིག་ཡོད་རེད། ད་རྒན་དེ་མཚན་དེ་དྲན་པ་བརྗེད། དཔལ་ལྡན་རྒྱལ། དཔལ་ལྡན་རྒྱལ་ཡིན་པ་གཅིག་དཔལ་ལྡན་རྒྱལ་ཡིན་ན་གཅིག་རེད། ད་ཁོ་རང་དགོངས་པ་རྫོགས། ད་གང་ལྟར་ད་ལྟའི་ཆར་སྐུ་ཞབས་བག་གྲོ་ཡང་ཆབ་སྲིད་བཙོན་པ་དུས་ཚོད་ལོ་མང་པོ་ཞེ་པོ་ཅིག་མྱངས་མཁན་གྱི་འདི་ན་ཨ་རི་དུ་ཡང་ངག་དབང་སངས་སྒྲོལ་ཡོད་པ་ཡོད། གང་ལྟར་འདི་ཚོ་སྐད་གྲགས་ཆེན་པོ་རེད། ད་སྐུ་ཞབས་བག་གྲོ་རྟག་པར་ཅིག་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ནས་འགྲོ་བསྡད་ཡིན། ད་ཁ་སང་སྐུ་ཞབས་བག་གྲོ་ལགས་ཀྱིས་ངའི་ངོ་དེབ་ལ་ཅིག་བལྟས་ཡིན་ནས་སྐུ་ཞབས་བག་གྲོ་ལགས་ཀྱིས་བློ་ཕམ་གྱི་གནས་ཚུལ་ཅིག་བཀོད་ཤག་ར། སྐུ་ཞབས་བག་གྲོ་ལགས་ཀྱིས་ཁོ་རང་གིས་ད་གང་ལྟར་དེ་གསུངས་ཤག་ར། སྐུ་ཞབས་བག་གྲོ་ལགས་ཀྱི་ངོ་དེབ་ནང་པར་དེ་ཡོད། རྣམ་པ་ཚོ་དེ་གཟིགས་དང་ར། སྒང་དེ་ལ་དར་ལྕོག་སྔོ་ཁ་ཟེར་དེ་སྔོ་དཀར་འདྲ་ཞིག་འདུག་ཤིན་ཅང་གི་མི་རེད་བ། དེ་ལ་བོད་པ་གཉིས་གསུམ་ཞིག་མིན་མཐོང་ཡ་མི་འདུག་དེ་ངེད་ཀྱི་ངོ་དེབ་སྒང་ལ་བཞག་ཡོད། རྣམ་པ་ཚོ་པར་དེ་ངས་སྐུ་ཞབས་བག་གྲོ་ལགས་ཀྱི་ངོ་དེབ་པར་བརྒྱབ་བྱས་ངས་དེ་ལ་བཞག་ཡོད་ར། འདི་ན་རྣམ་པ་ཚོ་ཅིག་གཟིགས་དང་། སྐུ་ཞབས་བག་གྲོ་ལགས་ཀྱིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་ཉིན་མོ་སིད་ནི། སིད་ནི་ལ་ད་ཨོ་སི་ཀྲེ་ལི་ཡ་གི་རྒྱལ་ས་རེད་བ། ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་རེད། དེའི་སྐབས་སུ་ཡ་ཨ་ནི་བོད་པ་ནི་ང་ཚོ་ཤི་མ་ཤི་མི་འདུག་ཟེར་ར། ཤིན་ཅང་འདི་ཚོ་ནི་སྤྱིར་བཏང་གི་ཤིན་ཅང་ཚོ་མི་འབོར་ཉུང་ཉུང་རེད། མི་འབོར་ཉུང་ཉུང་ལས་མེད་ཀྱང་ཡོད་པ་ཚང་མ་གང་ཡོད་པ་དེ་ཨ་ནི་ཤིན་ཅང་ཁོ་རང་ཚོའི་རྒྱལ་དར་འཁྱེར་བྱས། རྒྱ་མི་གཞུང་ཚབ་མདུན་དུ་གཟིགས་བྱེད་དུ་བོད་པ་ཨོ་གླིང་གྲོང་ཁྱེར་སིད་ནི་ལ་བོད་མི་མང་ཤོས་ཡོད་པ་མ་ཟད། ས་གནས་སྤྱི་ཟུར་དང་བཙོན་ཟུར་མང་པོ་ཞིག་ཡོད། དེ་བདེན་པ་རེད། སྤྱི་འཐུས་ཟུར་པ་དང་བཀའ་ཟུར་འདྲ་བོ་དེ་འདྲ་ཡོད། ད་ལྟ་དཔེར་ན་ང་རང་ཚོ་ཁྲིམས་བཙུན་དྭགས་པོ་བསོད་ནམས་ནོར་བུ་ཡི་ནང་མི་ཆ་ཚང་འདྲ་བོ་ཨོ་སི་ཀྲེ་ལི་ཡ་ཡོད་རེད། ད་དེ་དང་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་བོད་པའི་གཏམ་དཔེ་ལ་མི་མང་ན་རོ་མང་ཟེར་བ་དེ་རིང་ཏག་ཏག་འདྲ་བྱུང་སོང་། མི་མང་ན་རོ་མང་ཟེར་གཏམ་དཔེ་དེ་དངོས་གནས་འདྲ་བོ་བྱུང་སོང་། རེད་བ། ཨ་ནི་སང་ཉིན་བོད་མིའི་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ནོ་བེལ་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཉིན་མོ་སྤྱི་ཟུར་འོང་འདི་ད་མཛད་སྒོ་ཉིན་མོ་དེ་ལ་ཨ་ནི་སྤྱི་ཟུར་ཡིན་ཟེར་མཁན་དང་བཙོན་ཟུར་འགོ་ཁྲིད་རྣམ་པས་ལས་འགུལ་སྤེལ་སྐོར་ལ་གཏམ་བཤད་རྫིག་པོ་ཞེ་པོ་ཅིག་གནང་སོང་ཟེར་ར། ཡིན་པ་ཡིན་ན་རྒྱ་མི་གཞུང་ཚབ་མདུན་ལ་ཨ་ནི་གཞི་མ་ཞིག་ཕེབས་མི་འདུག་ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་རང་རེད་འདུག་ཅེས་ར། སོང་ཙང་དེ་སྐུ་ཞབས་བག་གྲོ་ལགས་ཀྱིས་འདུག་ཅེས་ངོ་དེབ་སྒང་ལ་བྲིས་ཤག་ད་དེ་ཚོ་རྣམ་པ་ཚོ་ཡང་བསམ་ཤེས་བྱེད་དགོས་པའི་གནས་ཚུལ་ཅིག་རེད་ར། ང་ཚོ་སྐུ་ཞབས་བག་གྲོ་ལགས་མཐོང་ཆུང་བཏང་མི་ཉན་པ་རེད་ལ། ད་ག་ནང་བཞིན་ང་ཚོའི་ཨོ་སི་ཀྲི་ལི་ཡ་ལ་བཞུགས་མཁན་ཆབ་སྲིད་བཙོན་ཟུར་ཚང་མ་སྡུག་ཅག་རེད་དེ་འདྲས་སྐད་ཞུ་གི་ཡོད་མ་གང་ལྟར་ཡིན་པ་དེ་ཡིན་པ་རེད། དེ་ཡང་རྣམ་པ་ཚོ་མཁྱེན་དགོས། ད་ད་ལྟའི་དུས་ཚོད་དེ་ང་ཚོའི་དུས་ཚོད་དེ་གལ་ཆེན་པོ་ཆགས་ཡོད། དེ་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་རེད། ཨོ་ད་ཨོ་སི་ཀྲི་ལི་ཡ་གནས་ཚུལ་དེ་འདྲ་བྱུང་བ། ད་ག་ནང་བཞིན་ཀྲོ་རོན་ཀྲོ་ལ་ཡིན་པ་ཡིན་ན་ཁ་སང་ད་ང་གི་ང་ལ་མི་འདྲ་མི་འདྲ་གི་གནས་ཚུལ་དེ་འདྲ་བསྐུར་ཡོང་གི་ཡོད་དུས། ཀྲོ་རོན་ཀྲོ་ལ་ཁ་སང་དེ་ནི་སྐད་འབོད་རྒྱག་འགྲོ་དེ་འདྲ་བྱུང་ཡོད་ཟེར་ར། ཀྲོ་རོན་ཀྲོ་བྱུང་ཡོད་དེ་ན་ཡིན་ད་ང་ལ་མི་གཅིག་གིས་ག་རེ་ལབ་ཟེར་ན་ཀྲོ་རོན་ཀྲོ་ལ་བོད་མི་1000་ཙམ་ཡོད་ཀྱང་བོད་དོན་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་མི་10་ཡང་མི་འདུག་ཧེ་ཧེ་ལབ་བྲིས་ནས་ང་ལ་བཏང་ཞིག་ད་ང་ཀྲོ་རོན་ཀྲོ་ལ་མེད་རོ། གནས་ཚུལ་དེ་རེད། ཀྲོ་རོན་ཀྲོ་ལ་ཡོད་བོད་མི་1000་ཡོད་རེད་ཟེར་ན་ཁ་སང་ལས་འགུལ་ཅིག་སྤེལ་དུས་ག་ལ་མི་10་ཡི་གྲངས་ཀ་ལོངས་མ་ལོངས་བྱེད་ཀྱི་འདུག་ཅེས་དེ་འདྲ་གསུང་གི་འདུག་ར། ད་སོང་ཙང་ད་ཀྲོ་རོན་ཀྲོ་སྡོད་པ་ན་ཁ་སང་ཡང་ཁ་བ་འགྲོ་བབས་བྱས་དེ་འདྲ་མི་ཤེས། གནས་ཚུལ་དེ་འདྲ་ཅིག་འདུག་དེ་ནས་ད་དེ་ཚོ་དེ་ག་རེ་ཟེར་ན་ཨོ་ལིམ་པིག་དང་འབྲེལ་བ་ཡོད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད། ད་དེ་ནས་གནས་ཚུལ་གཅིག་དེ་ག་རེ་བྱུང་ཞུ་བ་ཡིན་ད། ད་དེ་ནས་དྲི་བ་ཅིག་ད་དྲི་བ་ཟེར་ན་ད་དྲི་བ་ག་རེ་ཆགས་ཀྱི་ཡོད་ཟེར་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ད་ང་ཚོ་བོད་མི་སྒྲིག་འཛུགས་བོད་པའི་སྤྱི་ཚོགས་ནང་ལ་ཡང་ལས་འགུལ་སྤེལ་མཁན་གྱི་ད་ཚོགས་པ་ཆེ་ཤོས་དེ་སུ་རེད་ཞུ་བ་ཡིན་ན་བོད་མི་སྒྲིག་འཛུགས་རེད། ཅོ་སྤེན་ཚེ་གིས་འགོ་ཁྲིད་བྱས་པའི་ད་ད་ལྟ་སྒྲིག་འཛུགས་དེ་ཆགས་བསྡད་ཀྱི་ཡོད། དེ་གཅིག་རེད། དེའི་འོག་ད་ལ་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད། ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཟེར་གྱི་རེད་བ། དེ་འདྲ་ཡིན་དུས་ད་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཆ་མཚོན་པ་ཡིན་ན་ཡང་སྤྱི་འཐུས་རྣམ་པ་ཚོ་འཆར་འགོད་ཁ་སང་ལྡི་ལི་ལ་ད་འབའ་བ་བློ་བཟང་ཕན་བདེ་དང་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་དགོངས་དག་གོ་བོ་བློ་བཟང་ཕན་བདེ་དང་ཁོ་རང་ཚོ་སྤྱི་འཐུས་ག་རེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཁོང་ཚོ་ཁ་ཤས་ཤིག་ལྔ་ཟིན་ས་ཕལ་ཆེར་ལྔ་ཁ་སང་ལྡི་ལི་ལ་ཕེབས་བྱས། ད་ལྡི་ལི་ད་ལྟ་རྒྱ་གར་གྱི་དགུན་ཁའི་གི་གྲོས་ཚོགས་ཚོགས་དང་ཚོགས་བཞིན་པ་རེད། རྣམ་པ་ཚོ་དེ་ཚོ་ཧ་གོ་ན་ཡག་པོ་ཡོད་རེད། ད་ལྟ་རྒྱ་གར་ལྡི་ལི་ལ་ཡང་དགུན་ཁའི་གྲོས་ཚོགས་ཚོགས་དང་ཚོགས་བཞིན་པ་ཡིན་དུས་ད་ལྡི་ལི་ལ་རྒྱ་གར་གྱི་ད་ཆབ་སྲིད་མི་སྣ་སྐད་གྲགས་ཆེ་རེ་ཆེ་ད་ཆ་ཚང་འདྲ་བོ་ཕ་གིར་འཛོམས་བསྡད་ཡོད་རེད། དེ་འདྲའི་འཛོམས་པའི་དུས་ཚོད་ཅིག་ལ་ཕ་གིར་བཅར་ཐུབ་པ་ཡིན་ན་ཨ་ནི་ག་རེ་ནམ་རྒྱུན་ཡིན་ན་ས་གནས་སོ་སོར་བཅར་འགྲོ་སོང་ཆེན་པོ་རེད། དུས་ཚོད་ཞུ་ད་ད་ལྟ་ལྡི་ལི་ལ་ཚང་མ་སླེབས་བསྡད་ཡོད་རེད། སླེབས་བསྡད་དུས་ཨ་ནི་བཅར་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད་ཅེས་ངས་བསམ་གྱི་ཡོད། ཁ་སང་ང་རང་ངོ་དེབ་སྒང་ལ་མཆན་བྲིས་བཞག་ཡོད། ག་རེ་ཟེར་ན། ཕྱོགས་གཅིག་ནས་རྒྱ་གར་གྱི་ཆབ་སྲིད་མི་སྣ་ཚང་མ་ལྡི་ལི་ལ་འཛོམས་བསྡད་ཡོད་རེད། འཛོམས་པའི་དུས་ཚོད་ཅིག་གཉིས་ནས་གྲོས་ཚོགས་ཚོགས་ཏེ་གྲོས་ཚོགས་ཚོགས་བསྡད་པའི་སྐབས་སུ་ཡང་ང་རང་ཚོའི་གི་དགུན་ཁའི་ཨོ་ལིམ་པིག་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ཚོ་ལ་ཞུས། གྲོས་ཚོགས་འཐུས་མི་ཚོ་ལ་ཞུས། འཐུས་མི་ཚོའི་ངོས་ནས་ཁ་ཐུག་གྲོས་ཚོགས་ཀྱི་ནང་ལོགས་བླངས་ཐུབ་པ་ཡིན་ན་གླེང་སློང་གླེང་སློང་ལབ་ར་གླེང་སློང་བྱུང་བ་ཡིན་ན་གླེང་སློང་ཟེར་གླེང་སློང་བྱེད་ཐུབ་པ་བྱུང་ན་དེ་ཡག་པོ་ཡོད་རེད་ར། དེ་འདྲའི་གི་ངས་ཞུས་པ་ཡིན་ར། དམིགས་བསལ་གྱི་ད་ལྟ་ངས་སྤྱི་འཐུས་ཚོགས་པ་ཚོ་ལ་འབོད་སྐུལ་ཞུ་ཡས་ལ་རྒྱ་གར་གྱི་ཕྱོགས་འགལ་ཚོགས་པ་ཡོད་རེད། ད་གཞུང་འཛིན་ཚོགས་པ་BJP་རེད། ཕྱོགས་འགལ་ཚོགས་པ་ད་ཀོང་རེས་ད་ད་ལྟ་ད་འདྲ་མི་འདྲ་མང་པོ་ཡོད་རེད། དེ་གའི་དེ་རྣམ་པ་ཚོ་ཐུག་བྱས་ཨ་ནི་ང་ཚོས་གྲོས་ཚོགས་ནང་བླངས་རོགས་བྱེད་ཅེས་བླངས་རོགས་བྱེད་ཅེས་ཞུས་ཐུབ་པ་ཡིན་ན་ཞེ་པོ་ཅིག་ཡག་པོ་ཡོད་རེད། ད་ལྟའི་ཆ་ལ་ཡང་རྒྱ་གར་གཞུང་འཛིན་ཚོགས་པ་དང་BJP་གཞུང་འཛིན་ཚོགས་པ་འགྲོ་ལ་གནོན་ཤུགས་ཆེ་བའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ལྟའི་འདི་ལ་རྒྱུ་མཚན་མང་པོ་ཡོད་རེད། ཕྱོགས་གཅིག་ནས་ཞིང་པ་དང་འབྲེལ་བའི་གནས་ཚུལ་དེ་གཅིག་ཞིང་པའི་གི་ཐོག་ལ་ཡང་ཁྲིམས་གསུམ་བཟོས་བྱས། ཨ་ནི་ཞིང་པ་ཚོ་གིས་ལོ་གཅིག་དང་ཟླ་བ་གཉིས་ཀྱི་སྐད་འབོད་བརྒྱབ། མཐའ་མ་མཐའ་མ་དེ་ལ་རྒྱ་གར་གཞུང་ད་འུ་ཐུག་བྱས། ཞིང་པ་དང་འབྲེལ་བའི་རྩ་ཁྲིམས་བཅའ་ཁྲིམས་རྩ་ཁྲིམས་ཆེན་པོ་གསུམ་དེ་མར་ཕྱིར་འཐེན་བྱེད་དགོས་བྱུང་ནས་དེ་ཡི་རྐྱེན་བྱས་བྱས་གཞུང་ག་ལ་ད་ལྟའི་ཆ་ལ་གནོན་ཤུགས་གཅིག་ཡོད་རེད། གཅིག་འདི་རེད། ད་གནོན་ཤུགས་གཅིག་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ལྟ་སང་ཉིན་ཟླ་བ་ད་ཕལ་ཆེར་སང་ཉིན་གནངས་ཉིན་ཟླ་བ་ཞིག་རེད། ད་ལྟ་ང་རང་ཚོ་རྒྱ་གར་ནང་གི་མངའ་སྡེ་སྤྱི་དང་རྒྱ་གར་ནང་མངའ་སྡེ་29་ཡིན་ན་གཅིག་ཡོད་རེད། ད་སྔོན་མ་ནས་29་ད་ཕྱིས་སུ་དུམ་བུ་བཏང་ཡོད། གང་ལྟར་དེའི་ནང་གི་མངའ་སྡེ་ཆེ་ཤོས་དེ་སུ་རེད་ཞུས་པ་ཡིན་ན་ཨུ་ཏར་པར་དེཤ་ལབ་དེ་UP་ལ་ཆགས་དེ་ན་ཝཱ་ར་ཎ་སི་གི་མངའ་སྡེ་དེ་རེད་རོ། འོ་དེ་འདྲའི་འདི་ཝཱ་ར་ཎ་སི་གི་མངའ་སྡེའི་ནང་ལོགས་ལ་ད་ད་ལྟ་ཟླ་བ་གཅིག་གཉིས་ནང་ལོགས་ལ་ཁོང་ཚོ་མངའ་སྡེ་གི་འོས་བསྡུ་དེ་བྱེད་ལ་སླེབས་ལ་ཉེ་བ་ཆགས་བསྡད་ཡོད་རེད། སླེབས་ལ་ཉེ་བ་ཆགས་ཡོང་དུས་ཨ་ནི་ད་ལྟའི་ཆ་ལ་ཡ་UP་ནང་ལོགས་ལ་BJP་གཞུང་ཟིན་བསྡད་ཡོད། ད་འདི་BJP་གི་ད་BJP་གི་སེམས་ནང་ག་རེ་ཡོད་ཟེར་ན་མུ་མཐུད་ནས་རྐུབ་བཀྱག་ག་ལས་ཁོང་ཚོ་གིས་འབད་བརྩོན་ཅིག་བྱེད་བསྡད་ཀྱི་རེད། ད་འདི་གི་ཁ་གཏད་ཚོགས་པ་དེ་ལ་ག་རེ་ཡོད་ཟེར་ན་ཨུ་ཏར་པར་དེཤ་འདྲ་བོ་ཡིན་ན་ས་མཱཇ་ཝཱ་དི་པར་ཊི་ཟེར་གཅིག་ཡོད་རེད། SP། དེ་ནས་བྷ་ཧུ་ཇན་ས་མཱཇ་ཝཱ་དི་པར་ཊི་ཟེར་གཅིག་ཡོད་རེད། དེ་ནས་ཀོང་གྲེས་ལ་གཅིག་ཡོད། ད་ཆེ་ཡ་ཁོང་ཚོ་སུ་ད་ཆུང་ང་མང་པོ་ཡོད་རེད། ད་ཁོང་ཚོ་གཞན་པ་ཚོ་ཡིས་ག་རེ་བྱེད་དགོས་ལབ་ན་UP་ནང་ལ་ག་འདྲས་བྱས་ནས་BJP་དེ་ཕུད་དགོས་བསམ་པའི་འཆར་གཞི་བསྒྲིགས། ད་ད་ལྟ་འོས་བསྡུ་གི་འགྲན་རྩོད་དེ་འགྲོ་བཞིན་པ་རེད། དེ་འདྲའི་དུས་ཚོད་ཅིག་རེད། ད་བི་ཇེ་པི་གི་སེམས་ཁྲལ་ཆེ་ཤོས་ཅིག་ག་རེ་ཟེར་ན་ཨུ་ཏར་པར་དེ་ཤི་ག་རེ་བྱས་ནས་ཡ་དབུས་ལ་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ན། དབུས་ལ་རྒྱ་གར་གྱི་དབུས་ལ་གཞུང་ཟིན་པ་ལ་ཨུ་ཏར་པར་དེ་ཤི་ཐོབ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ག་ཅིག་ཆགས་ཀྱི་ཡོད་ལབ་ན། རྒྱ་གར་དབུས་ལ་གཞུང་ཟིན་མིན་ལ་རྒྱ་གར་གྱི་གྲོས་ཚོགས་འཐུས་མི་273ཡིན་ན་74ནས་གཅིག་གི་འོས་ཤོག་ག་ས་རྐུབ་བཀྱག་དགོས་ཀྱི་ཡོད་རེད། རྒྱ་གར་དབུས་ལ་ཡང་འོས་བསྡུ་བྱེད་པའི་སྐབས་སུ་ཡང་རྐུབ་བཀྱག་273ཐོབ་ན་རྒྱ་གར་དབུས་ལ་གཞུང་ཟིན་ཐུབ་ཀྱི་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་འདུག་དེ་ཟིན་ཐུབ་དུས་ག་ལ་ད་མངའ་སྡེ་ཚང་མའི་ནང་ནས་རྐུབ་བཀྱག་གྲངས་ཀ་རྒྱག་ཡོང་གི་ཡོད་རེད། གྲངས་ཀ་རྒྱག་དུས་ག་ལ་ད་ལྟའི་ཆ་ལ་རྒྱ་གར་ནང་ལ་སྤྱི་འཐུས་རྐུབ་བཀྱག་མང་ཤོས་དེ་ག་བ་ལབ་ན་ཨུ་ཏར་པར་དེ་ཤི་ཡུ་པི་ཆགས་བསྡད་ཡོད་རེད། ཡུ་པི་ནང་ལོགས་ལ་ཡ་རྒྱ་གར་དབུས་ཀྱི་སྤྱི་འཐུས་རྐུབ་བཀྱག་80རེད། 80རྣམ་པ་ཚོ་མཁྱེན་གྱི་འདུག་ང་ཚོ་ཀར་ནཱ་ཊ་ཀ་མངའ་སྡེ་ཆེན་པོ་ཞེ་པོ་ཟེར། ཀར་ནཱ་ཊ་ཀ་མངའ་སྡེ་23མ་རྐུབ་བཀྱག་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཤི་ལོང་སྡེ་བ་ལ་གཅིག་གཉིས་སུ་ཡོད་རེད། ད་ག་ཤི་ལོང་ལ་སོགས་པ་ད་ནི་གཅིག་ལྡེ་ར་ལྡུན་སྡེ་བ་ལ་ཡིན་ན་དྲུག་བདུན་བརྒྱད་མ་ཡོད་མ་རེད། སོང་ཙང་རྐུབ་བཀྱག་མང་ཤོས་དེ་ག་ནས་རག་གི་ཡོད་ལབ་པ་ཡིན་ན་ཡུ་པི་ནང་ལ་རག་གི་ཡོད། ཡུ་པི་ནང་ལ་རྐུབ་བཀྱག་80རག་གི་ཡོད། རྣམ་པ་ཚོ་གཟིགས་དང་ར། རྐུབ་བཀྱག་273ནང་ལོགས་ནས་80ཡུ་པི་ནས་རག་གི་ཡོད་དུས་ད་འདི་དུས་འདི་སོང་ཙང་ས་གནས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་དེའི་ཆེད་དུ་ད་ད་ལྟའི་ཆ་ལ་རྒྱ་གར་གཞུང་འཛིན་ཚོགས་པ་ལ་གནོན་ཤུགས་ཆེ་བའི་དུས་ཚོད་ཆགས་བསྡད་ཡོད། སོང་ཙང་ད་དེ་འདྲའི་དུས་ཚོད་ཅིག་ལ་རྣམ་པ་ཚོ་སྤྱི་འཐུས་ཅིག་ཡུལ་ལྡི་ལི་ལ་ཕེབས་མཁན་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཡང་གཞུང་འཛིན་ཚོགས་པ་ལ་འབྲེལ་བ་བྱས་ད་ཡིན་པ་ཅིག་དེ་ལས་གལ་ཆེ་དེ་སུ་རེད་ཞུ་བ་ཡིན་ན། ཕྱོགས་འགལ་ཚོགས་པ་ཚོ་ལ་འབྲེལ་བ་བྱས་བྱས་རེད་བ། ཕྱོགས་འགལ་ཚོགས་པ་ཚོ་ལ་འབྲེལ་བ་བྱས་བྱས་པེ་ཅིང་གི་གནད་དོན་འདི་ཨོ་ལམ་པིག་གི་གནད་དོན་འདི་ཅིག་གྲོས་ཚོགས་ནང་ལ་ཡར་བསླངས་བྱས་དེའི་ཐོག་ནས་རྒྱ་གར་དབུས་གཞུང་ལ་གནོན་ཤུགས་ཅིག་སྤྲད་ཐུབ་པ་ཡིན་ན། ཏན་ཏན་ང་ཚོས་རྒྱལ་ཁ་ཆེན་པོ་ཞིག་ཐོབ་ཀྱི་རེད་བསམ་གི། ཨ་ནི་རྒྱ་གར་གྱི་གྲོས་ཚོགས་ནང་ལ་ཅིག་གི་རྒྱ་གར་གྱི་ངོས་ནས་དེ་འདྲའི་ཕྱིར་འཐེན་ཅིག་བྱེད་པ་ཡིན་ན་ད་དེ་དངོས་གནས་ཅིག་གི་རྒྱ་ནག་ལ་བཟོ་ལྟ་ཆེན་པོ་ཅིག་རག་གི་རེད་རོ། དེ་འདྲ་ཡིན་དུས། ངས་ཁ་སང་སྤྱི་འཐུས་རྣམ་པ་ཚོའི་ངོས་ནས་སྤྱི་འཐུས་རྣམ་པ་ཚོ་ལ་ང་རང་ངོ་དེབ་ཀྱི་བརྒྱུད་ནས་འབོད་སྐུལ་ཞུས་བྱས། ད་སྒེར་ལ་ད་སུ་གང་གིས་ཞུ་མི་ཡག་པོ་གང་མི་འདུག་རོ། ཨོ་འདི་གཅིག་རྣམ་པ་ཚོ་སོང་ཙང་ད་དེ་རིང་ཞོགས་ཀས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བསྒྲགས་གཏམ་ཅིག་སྤེལ་བྱས་འཛམ་བུ་གླིང་གི་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་གི་གཞུང་འབྲེལ་མི་སྣ་སྐུ་ཚབ་མི་སྣ་མ་བཏང་ཡག་གི་ཐག་གཅོད་དེ་ལ་བསྔགས་བརྗོད་དང་ཨ་ནི་རྗེས་སུ་ཡི་རང་དང་དེ་འདྲའི་བྱས་བྱས། ད་ག་ནང་བཞིན་གྱི་འཛམ་བུ་གླིང་གཞན་པ་ཚོས་ཀྱིས་ན་དེ་འདྲའི་བྱེད་རོགས་གནང་ཞེས་འབོད་སྐུལ་ཞུས་ཤག་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ད་རྩ་བའི་དམིགས་ཡུལ་འདྲ་བོ་དེ་དབུ་མའི་ལམ་རེད། ད་དེ་གི་དེ་མ་གསལ་སྟོན་གནང་བཞག་རོགས། དེ་ཡང་རྣམ་པ་ཚོ་ཅིག་མཁྱེན་དགོས་དེ་གལ་ཆེན་པོ་ག་ཚོད། རྣམ་པ་ཚོ་ཁ་ཤས་ཀྱིས་སྤྱི་འཐུས་ལྷན་ཚོགས་གལ་ཆེ་གི་མི་འདུག་བསམ་གྱི་འདུག་བ། ངས་སྤྱི་འཐུས་ལྷན་ཚོགས་ལ་བསྟོད་བསྔགས་ཞེ་པོ་བཏང་བ་གི་ད་ལྟའི་བྱེད་པ་དེ་བྱེད་པ་རང་རེད། སྐབས་རེ་མ་བྱེད་དེ་བྱེད་མ་སོང་ལབ་དགོས་པ་རེད། ད་ལྟ་དེ་བྱས་བྱས་དེ་ཡག་པོ་རེད་ཞུ་གི་ཡོད་རོ། དམིགས་བསལ་གྱི་ལྡི་ལི་ནང་འགྲོ་ཡ་དེ་གལ་ཆེན་པོ། ལྡི་ལི་ནང་ད་ལྟ་ཆ་གྲོས་ཚོགས་ཚོགས་བསྡད་པའི་སྐབས་སུ་རེད། བྱུང་ན་ད་ཡུ་པི་ནང་ལ་འགྲོ་ཐུབ་ན་ཡག་པོ་རེད། ཡུ་པི་དེ་ད་ལྟའི་ཆ་ལ་རྒྱ་གར་གྱི་ད་གྲོས་ཚོགས་ཚར་སོང་ན་རྣམ་པ་ཚོ་གཟིགས་ཡ། རྒྱ་གར་ཆབ་སྲིད་མི་སྣ་ཆ་ཚང་ཡུ་པི་ལ་འཛོམས་ཀྱི་རེད། རྣམ་པ་ཚོ་གཟིགས་དེ་རོ། ད་དོ་སྣང་གནང་མཁན་ཡིན་ན་ད་ལྟ་དཔེར་ན་ད་དེ་རིང་ད་རྒྱ་གར་དགོང་དག་ཆགས་ས་ར། དཔེར་ན་ན་རེན་དྲ་མོ་དི་འདྲ་བོ་ཡིན་ད་ན། དཔེར་ན་རྒྱ་གར་སྲིད་བློན་མོ་དི་རེད། རྒྱ་གར་ནང་སྲིད་ཀྱི་ལ་ཨ་མིད་ཤ་ཚང་མ་ད་ལྟ་ཝཱ་ར་ཎ་སི་ལ་སླེབས་བསྡད་ཡོད་རེད། ཝཱ་ར་ཎ་སི་ལ་ཁོང་ཚོ་ལས་དོན་ཆེན་པོ་ཞིག་ཡོད་རེད། ད་གང་ལྟར་འོས་བསྡུ་སླེབས་ལ་ཉེ་བ་སོང་ཙང་ཁོང་ཚོས་དེ་ལ་ཡང་ལས་གཞི་གསར་པ་དེ་ནས་སྤེལ་གྱི་འདུག་མི་མང་འོས་ཤོག་ལ་བསྐོ་བའི་དོན་དག་ལ་འོ་དེ་འདྲ་ད་བྱེད་བསྡད་ཡོད་རེད། སོང་ཙང་ཡང་སྤྱི་འཐུས་རྣམ་པ་ཚོ་རིགས་གཅིག་གིས་ཝཱ་ར་ཎ་སི། དཔེར་ན་ཝཱ་ར་ཎ་སི་ལ་ང་རང་ཚོ་གི་བོད་གཞུང་གི་ད་ཝཱ་ར་ཎ་སི་མཐོ་སློབ་ཟེར་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཕ་གིར་ཡོད་རེད། ད་ད་ལྟའི་ཆ་ལ་ག་ཚོད་ཡོད་མེད། སྔོན་མ་ནི་ད་སྐད་གྲགས་ཆེན་པོ་ཞེ་པོ་རེད། ད་ལྟའི་ཆ་ལ་ད་ད་ལྟའི་ཆ་གཟིགས་མཁན་ག་ཚོད་ཡོད་མེད་ངས་ཤེས་ཀྱི་མེད། སྔོན་མ་ཡིན་ན་དངོས་གནས་གཟིགས་མཁན་རེད། ཕྱི་རྫིག་ནང་རྫིག་ཟེར་དེ་རེད། ད་ལྟའི་ཆ་ལ་གང་ཞུ་རོགས། འོན་ཏེ་ཕ་གིར་ཡོད་བསྡད་པ་རེད། ཨ་ནི་ཝཱ་ར་ཎ་སི་ལ་ད་སྐད་ཡིག་མ་བཏང་སེམས་ཁྲལ་ཡོད་མ་རེད། ད་ཧིན་དི་ཤེས་ཀྱི་ཡོད་ལབ་ཀྱི་རེད། ཁོ་རང་ཚོ་སཾ་སྐྲྀཏ་ཤེས་ཀྱི་ཡོད་ལབ་ཀྱི་རེད། དཔེར་ན་ཝཱ་ར་ཎ་སི་གི་སྤུ་གུ་ཚོ་དཔེ་སྐད་ཆ་ཞིག་དང་པོ་ཉིད་ལ་སཾ་སྐྲྀཏ་གི་ཚིག་ཁ་ཤས་ཤིག་མར་སྐྱོར་བྱས་ནས་ཁོ་ཚོ་གི་གཏམ་བཤད་འདྲ་བོ་བྱེད་ཀྱི་རེད། དེ་ཁོ་ཚོའི་ཉམས་རེད་དེ། དངོས་གནས་སཾ་སྐྲྀཏ་གི་ཤེས་ཚད་ག་ཚོད་ཡོད་མེད་ནི་ངས་མི་ཤེས་རོགས། གང་ལྟར་མ་ལྟར་དེ་འདྲ་ཡིན་དུས་ད། ཕ་གི་ཚང་མ་ཕ་གི་ཡོད་ར། སྐད་ཡིག་ང་ཚོ་མ་བཏང་སེམས་ཁྲལ་ཡོད། ཁོང་ཚོ་གཡར་ཆོག་གི་རེད། དེ་འདྲའི་རྣམ་པ་ཚོ་ཡང་སྤྱི་འཐུས་རྣམ་པ་ཚོ་ཁ་ཤས་ཤིག་ཝཱ་ར་ཎ་སི་ལ་ཕེབས་བྱས་ཡུ་པི་གི་ནང་ལོགས་ལ་ཕྱིན་བྱས་ཡང་གྲོས་ཚོགས་འཐུས་མི་དེ་འདྲ་མངའ་སྡེ་གི་གྲོས་ཚོགས་འཐུས་མི་དེ་འདྲ་ཐུག་པ་ཡིན་ན། ད་དེ་ཚོ་ངས་སྒྲིབ་ཞེ་པོ་ཅིག་མ་གཏིང་རིང་པོ་ཅིག་བཤད་བསྡད་ན་ཁྱད་མཚར་ར་ཞིག་འདུག་ར། རྒྱ་གར་ཆབ་སྲིད་ལ་ཇུས་གཏོགས་བྱེད་མཁན་འདྲ་བོ་ཞིག་འདུག་ན་ངས་རྣམ་པ་ཚོ་བསམ་ཚུལ་དེ་མ་བཤད་ཀྱི་ཡོད་ར། སོ་སོ་གང་ཤེས་པ་དེ་ངས་ཀུན་སློང་བཟང་པོ་ཅིག་ཐོག་ནས་ཞུ་གི་ཡོད་མ་གཏོགས་ངས་སུ་གང་གནོད་རོགས་བྱས་ནས་ངས་ཞུ་གི་མེད་དེ་ར། ངའི་གི་དམིགས་ཡུལ་གཙོ་བོ་ག་རེ་བཅང་དགོས་བྱུང་ན་གང་ལྟར་རྒྱ་གར་གྱི་ཁ་ནས་མ་ཅིག་ཐོན་རོགས་བྱས་ན་བསམ་གྱི་ཡོད་རེད། ད་ལྟའི་ཆ་ལ་རྒྱ་གར་གྱི་ཚིག་གཅིག་སྟོན་གྱི་མི་འདུག་དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཡིན་ན། ག་རེ་ལྟ་སྲོལ་ཡོད་རེད་ཞུས་པ་ན་ཁོ་རང་དང་སློབ་གྲྭ་གཅིག་པའི་གི་རྒྱ་གར་གྲོས་ཚོགས་འཐུས་མི་མང་པོ་ཞིག་ཡོད་རེད། དེ་ཚོ་ཁོ་རང་དཔེ་མི་སྲིད་འབྲེལ་བ་ཡག་པོ་ཡོད་རེད། ད་ག་ནས་སྲིད་སྐྱོང་བློ་བཟང་སེང་གེ་ལ་ལྟ་སྲོལ་གཅིག་ག་རེ་ཡོད་རེད་ཞུས་པ་ན་རྒྱ་གར་གྱི་བདེ་སྲུང་ད་རྒྱ་གར་རྒྱལ་ཡོངས་ཀྱི་བདེ་སྲུང་གི་སློབ་སྟོན་པ་ཨ་ཇིད་ཌོ་ཝལ་སྲིད་སྐྱོང་བློ་བཟང་སེང་གེ་དཔེ་མི་སྲིད་འཆམ་པོ་ཡོད་རེད་ར། དྲང་པོ་ཞུས་ན་འདི་རེད། ད་ག་ནང་བཞིན་རྒྱ་གར་བི་ཇེ་པི་གི་ཐིང་ཊེང་ལ་ཐིང་ཊེང་ལ་དེ་གོ་ད་ཅིག་ཁ་ལ་ཇུས་དཔོན་འདྲ་བོ་ཞིག་ལབ་ཀྱི་རེད། བོད་པའི་ཐོག་བསྒྱུར་ན་ཇུས་དཔོན་རམ་མ་དེབ་རམ་མ་དེབ་ལ་རམ་མ་དེབ་ཝན་གོ་ན་རམ་མ་དེབ་ཝན། སྲིད་སྐྱོང་བློ་བཟང་སེང་གེ་དེ་དཔེ་འཆམ་པོ་རེད། ཁོང་ཚོ་དཔེ་མི་སྲིད་སེམས་ཐག་ཉེ་བོ་རེད། དེ་འདྲས་ཀྱི་ཐོག་ནས་ཁོ་རང་ཚོ་ཕར་ཚུར་ཞེ་པོ་བྱས་ཡོད་རེད། ད་ཡིན་ན་སྤེན་པ་ཚེ་རིང་སུ་དང་འཆམ་པོ་ངས་མི་ཤེས་རེད་བ། ད་སྤེན་པ་ཚེ་རིང་རྒྱ་གར་དཔོན་རིགས་སུ་གང་འབྲེལ་བ་མི་འདུག་བ། ད་བཀའ་ཟུར་རྒྱ་རི་སྒྲོལ་མ་ལ་ང་ཚོ་རེ་བ་ཅིག་བརྒྱབ་ཡོད་རེད་བ། དེ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བེད་སྤྱོད་བྱས་ན་བེད་སྤྱོད་བྱས་གཅིག་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་པོ་ཆ་མཚོན་པ་ཡིན་ན་ཡང་ཁོ་རང་ཕྱོགས་གཅིག་ནས་གྲྭ་པ་ཡིན་དུས་རྒྱ་གར་ནང་ལ་ཡང་གྲྭ་པ་ལ་རིན་ཐང་ཡོད་རེད། ད་རྒྱ་གར་ཧིན་དུ་ལྟ་བ་མཁྲེགས་པོ་ཚོ་བན་དེ་ལ་ནི་ཞེ་པོ་གུས་ཞབས་བྱེད་ཀྱི་རེད་ཁོང་ཚོས། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐད་དཔེ་མི་སྲིད་ཡག་པོ་རེད། ཧིན་དི་སྐད་ཚོ་སྤུས་དག་པོ་རྒྱག་གི་རེད་ཡང་། སྔོན་མ་ཝཱ་ར་ཎ་སི་མིན། དེང་སང་ཝཱ་ར་ཎ་སི་མ་རེད། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནི་སྔོན་མ་ཝཱ་ར་ཎ་སི་ཡིན་ཚོ། དེ་འདྲ་ཡིན་དུས། འདི་འདྲའི་གི་ཐོག་ནས་གནང་ན་གནང་ཡ་ཡོད་རེད། ནས་ད་སྤེན་པ་ཚེ་རིང་གིས་གལ་གནང་གི་མེད་པ་འདི་ང་ཚོ་ཚང་མས་ཀྱི་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། ངས་ཀྱི་ད་རྟག་པར་རེད། སྤེན་པ་ཚེ་རིང་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ལ་རྣམ་པ་ཚོ་དྲན་གསོ་བཏང་དགོས་གལ་ཡོད་མ་རེད། ད་མཐོང་བསྡད་པ་ཅིག་རེད། གཅིག་ནི་ད་ཁ་སང་སྤྱི་ཟླ་12པའི་གི་ཕྱི་ཚེས་10ཉིན་མོ་ནས་སྤེན་པ་ཚེ་རིང་གི་གཏམ་བཤད་ཀྱི་ད་སྐུ་མདུན་གྱི་ད་ལྟ་ནོ་བེལ་ཞི་བའི་གཟེངས་རྟགས་བཞེས་ནས་ལོ་དེ་གི་དུས་ཆེན་ཉིན་མོ་ནས་སྤེན་པ་ཚེ་རིང་གིས་བསྒྲགས་གཏམ་ཅིག་སྤེལ་འདུག་བསྒྲགས་གཏམ་དེ་རྩ་བའི་ཤོག་གུ་ལྔ་འདྲ་བོ་ཞིག་འདུག་ཤོག་གུ་ལྔ་ནི་ད་གཞན་པ་ཞེ་པོ་ཞེ་པོ་ཀློག་མ་དགོས་པ་ཅིག་ཆབ་སྲིད་དང་འབྲེལ་བའི་སྐད་ཆ་ཚིག་གཅིག་དང་ཁ་ཐུམ་ད་མང་ཆེ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་འདྲ་བོ་དང་དེ་འདྲའི་མང་སྒྲོག་སྦྱང་ཞུས་དེ་ཚོ་ཞུ་དགོས་གལ་ཆེན་པོ་རེད། ད་གང་ལྟར་སྤེན་པ་ཚེ་རིང་གིས་ཐ་མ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 ་ཟེར་ན་ད་ཤོག་གྲངས་ཐ་མ་འདྲ་བོ་ཞིག་འདི་ནང་ལ་ཁོ་རང་གིས་སྐད་ཆ་གཅིག་ག་རེ་བཤད་ཤག་ལབ་པ་འདི་ངས་རྣམ་པ་ཚོ་དོ་སྣང་ཅིག་བྱེད་ན་བསམ་སོང་ར། འདི་ཤོག་གྲངས་ལྔ་པ་ནང་ལ་རེད། རྣམ་པ་ཚོ་ངས་དེ་ཤོག་གྲངས་འདི་རེད། ངས་སྒོར་ཐིག་བརྒྱབ་བྱས་ཡོད། སྒོར་ཐིག་བརྒྱབ་བྱས། སྒོར་ཐིག་བརྒྱབ་པས་འདི་སོ་སོ་ཉེ་བོ་བྱུང་ར། བོད་རྒྱའི་དཀའ་རྙོག་འདི་ཨེ་འདྲ་ལབ་འདུག་བ། དེ་སྔའི་རིམ་པ་ཞུས་ཟིན་པ་ལྟར་ཟེར་ར། བོད་རྒྱའི་དཀའ་རྙོག་དེ་གཙང་སེལ་མ་བྱུང་བར་དུ་རྒྱལ་སྤྱིའི་ནང་བོད་དོན་ལས་འགུལ་རྒྱ་གང་ཆེ་སྤེལ་རྒྱུ་དང་ཚིག་ཅིག་དེ་འདྲ་ཞིག་བྲིས་ཤག་ང་འདི་མཐོང་བ་དང་ཏོག་ཙམ་གད་མོ་འདྲ་ཤོར་སོང་ར། ད་ངས་གད་མོ་ཤོར་ཏེ་སྤེན་པ་ཚེ་རིང་མཐོང་ཆུང་གང་ཡང་མ་རེད་ད། ངས་གད་མོ་ཤོར་ཏེ་ཁ་ཅིག་རྒྱུ་མཚན་རྣམ་པ་ཚོས་བརྗོད་ལ་ཞུ་བཤད་འོ་ར། རྒྱལ་སྤྱིའི་ནང་བོད་དོན་ལས་འགུལ་རྒྱ་གང་ཆེ་སྤེལ་རྒྱུ་དང་ཞེས་བྲིས་ཤག་དེ་ནས་དེ་མཚུངས་སུ་རྒྱ་གཞུང་གི་ནོར་འཁྲུལ་སྲིད་བྱུས་དེ་རིགས་མཚམས་འཇོག་དང་ཡོ་བསྲང་དགོས་པའི་ཡིག་ཆ་ཞིག་ཀྱང་རྒྱ་ནག་གཞུང་ལ་རིང་མིན་སྤྲོད་འཆར་ཡོད་ཟེར། ད་འདི་སྐད་ཆ་གཞན་པ་རེད། གང་ལ་ནི། བོད་དོན་ལས་འགུལ་རྒྱ་གང་ཆེ་སྤེལ་རྒྱུ་དང་ཟེར་ཞིག་འདུག་ད་འདི་སྤྱིར་བཏང་མ་འོངས་པའི་ཚིག་རེད། སྤེལ་རྒྱུ་དང་ཟེར་ར་མ་འོངས་པའི་ཞེས་ནས་ད་ལྟ་ག་དུས་སྤེལ་རེད་ཟེར་དྲི་བ་དེ་རེད། སྤེན་པ་ཚེ་རིང་ལ་ཡ། ད་སྤེན་པ་ཚེ་རིང་ཁོ་རང་གིས་ག་དུས་ཡིན་ནའི་ཅིག་བྱེད་ཀྱིན་བྱེད་ཀྱིན་ལབ་ད་ག་དུས་བྱས་རེད་ཟེར་ནས་དྲི་བ་དེ་དྲིས། ད་ད་ལྟའི་ཆ་མཚོན་པ་ཡིན་ན་ད་ཕྱི་དྲིལ་གྱི་བཀའ་བློན་ལབ་ན་ར་ཕྱི་དྲིལ་འགན་འཛིན་ཟེར་ན་ནོར་འཛིན་སྒྲོལ་མ་ཕ་གིར་སླེབས་བསྡད་ཡོད་རེད། སྔ་མ་ཡིན་ན་མི་མེད་རེད་ལབ་ཆོག་ད་ད་ལྟ་ཕྱི་དྲིལ་བཀའ་བློན་ཕ་གིར་ཀོ་ལི་གྷལ་གྱི་ད་ཨ་ཅག་དེ་ཕ་གིར་སླེབས་བསྡད་ཡོད་རེད། ཡོད་རེད་ད། ད་བདེ་སྲུང་ད་དེ་འབྲེལ་བ་གང་ཡང་མེད་རེད། ཤེས་རིག་དང་ཕལ་ཆེར་འབྲེལ་བ་ཡོད་མ་རེད། ད་གང་ལྟར་ད་ཡོད་རེད། ཨ་ནི་ཁོ་རང་གི་ག་རེ་མགྲིན་ཚབ་པ་ཡིན་ལབ་ནས་བསྟན་འཛིན་ལེགས་བཤད་ལགས་ཁོ་རང་གདོང་པ་འདྲ་བོ་ཅིག་ཁོ་རང་གིས་བསྐོས་བཞག་ཡོད་རེད། ཅིག་ཡོད་རེད། ད་དེ་ཁོ་རང་ཡིན་ན་ཧུར་ཐག་པ་ད་ལས་ཀ་བྱེད་ཀྱི་འདུག་ང་ཚོ་དྲང་པོ་བཤད་པར་མི་ཟེར་མཁན་དེ་ཁོ་རང་ངས་ཊུའི་ཊར་ནང་ཁོ་ལྟ་བསྡད་ཀྱི་ཡོད། ཊུའི་ཊར་ནང་ཧུར་ཐག་པ་ད་བྱེད་ཀྱི་འདུག་ད་དེ་འདྲ་ཡིན་དུས་ད་ག་དུས་ལས་འགུལ་སྤེལ་རེད་ཟེར། ད་སྤེན་པ་ཚེ་རིང་ལ་དྲི་བ་འདི་རེད། རྒྱ་གང་ཆེ་སྤེལ་རྒྱུ་དང་ཟེར་ལ་ར། ད་དེ་འདྲས་མཐོང་ཡོང་དུས་ད་ང་སེམས་པ་ལ་འགྱོད་པ་ག་རེ་སྐྱེ་གི་ལ། དངོས་གནས་ཀྱི་སྐུ་ངོ་ད་ལ་ང་ཚོ་སྐུ་ངོ་ཀ་རྡོར་བདམས་མ་ཐུབ་ཡས་དེ་དངོས་གནས་ང་ཚོ་གྱོང་ཆེན་པོ་ཅིག་རག་ཤག་བསམ་ཡས་ཅིག་སྐུ་ངོ་ཀ་རྡོར་གྱི་ལ་ར་འགན་འཛིན་དང་འཐབ་རྩོད་གཉིས་ཀྱི་ནང་འཐབ་རྩོད་ཐོག་ཤུགས་མང་ང་བཏང་གི། སྐུ་ངོ་ཀ་རྡོར་ཁོ་རང་གི་ཁས་ལེན་རེད་དེ། འཐབ་རྩོད་ཐོག་ཤུགས་ཆེ་བཏང་གི་ཡིན། འཛིན་སྐྱོང་དང་འཐབ་རྩོད་ལ་ར་ཅིག་ལ་ར་འོང་། ད་སྐུ་ངོ་ཀ་རྡོར་ལ་ཕེབས་ཡོད་ན་འཐབ་རྩོད་དེ་ཤུགས་ཆེན་པོ་བཏང་ཡོད། ཁོ་རང་གི་དམིགས་ཡུལ་ཡོད་ན་ང་ཚོ་དྲན་གསོ་བླངས་ཆོག་ར། ད་དེར་སྤེན་པ་ཚེ་རིང་ཡིན་ན་ད་འཐབ་རྩོད་སྐད་བཤད་ཡོད་མ། འཛིན་སྐྱོང་ཚགས་ཚུད་པོ་བྱེད་ཡིན་ལ། ད་འཛིན་སྐྱོང་ཚགས་ཚུད་པོ་རེད་ད། ཕྱི་ལོགས་འགྲོ་རོགས་བར་བྱེད་མི་འདུག་པའི་རྡ་རམ་ས་ལ་སྦྱར་སྦྱར་བ་བསྡད་བྱ། ར་སོང་ཙང་ད་སྤེན་པ་ཚེ་རིང་གིས་འདིའི་ལས་འགུལ་རྒྱ་གང་ཆེ་སྤེལ་རྒྱུ་ཟེར་ཚིག་ཅིག་བྲིས་འདུག་འདི་ག་དུས་སྤེལ་རེད་ཟེར་ན། ད་འདི་ང་ཚོས་སྤེན་པ་ཚེ་རིང་ལ་དྲི་བ་དྲིས་རེད། སྤེན་པ་ཚེ་རིང་ཡིན་ན་རེད། ད་ཁོ་རང་གི་རྒྱབ་སྐྱོར་ནང་རིལ་བ་དར་ནག་མང་པོ་ཞིག་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ཁོ་རང་གི་སྐུ་ཚབ་ཐོན་བསྡད་མཁན་མང་པོ་ཞིག་འདུག་འགྲོ་བ་མི་དེ་ང་ཚོའི་གི་སྨྲ་བརྗོད་རང་དབང་ལ་ཅིག་ཚད་བཟུང་ཚད་འཛིན་བྱེད་བསྡད་མཁན་མང་པོ་ཞིག་ཡོད་རེད། ད་གང་ལྟར་ན་འོ་འདི་དྲིས་ག་དུས་སྤེལ་རེད། ད་འདི་ད་ད་ལྟའི་ཆ་ལ་ཡ་དུས་ཚོད་ཡག་ཤོས་དེ་ཆགས། ད་ཟླ་བ་གཉིས་མ་ཞིག་ཡོད་མ་རེད། ད་ཐུག་འགྲོ། ཨོ་ལམ་པིག་འགོ་བཙུགས་འགྲོ། ཨོ་ལམ་པིག་འགོ་བཙུགས་ཚར་ན་ཨ་ནི་ཨོ་ལམ་པིག་སྐད་བཤད་ས་ང་ཚོ་ཁྱེད་རག་གི་མ་རེད། ད་གང་ལྟར་རོ། ཨ་ནི་སོ་སོ་མུ་ཤི་དྲངས་དེ་རེད་ད་རེད་རོ། ད་ལྟ་ཨོ་ལམ་པིག་འགོ་བཙུགས་རྒྱུ་ཡིན་དུས་ད་ལྟ་ང་ཚོ་ཁོང་ཚོ་རྙེད་ཚར་དུས་ཚོད་ཡོད་རེད། ཆེན་པོ་བཟོས་དུས་ཚོད་འདུག་ད་ལྟ་རང་དབང་སློབ་ཕྲུག་ཚོགས་པས་བྱེད་བསྡད་ཡོད་རེད། ཨ་ནི་གཞོན་ནུ་གི་ས་གནས་ཁ་ཤས་ཧུར་ཐག་པ་ཐག་གནང་གི་འདུག་ད་ང་ཚོ་ཆེ་བ་ད་ཆེ་བ་རང་རེད། ཁས་ལེན་དགོས་རེད་འདུག་ད་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ན་དེ་རིང་བསྒྲགས་གཏམ་ཅིག་བཏང་བྱས་དངོས་གནས་འཛམ་བུ་གླིང་གི་ཚང་མ་ལ་ཐུགས་རྗེ་ཆེ་ཞུས་ཤག་སྤེན་པ་ཚེ་རིང་གིས་ད་ལྟ་སྤྱི་ཟླ་12པའི་ཕྱི་ཚེས་10ཉིན་མོ་བསྒྲགས་གཏམ་ནང་གཟིགས་དང་། ཨོ་ལམ་པིག་ལ་ཚིག་གཅིག་ཚིག་གཅིག་མི་འདུག་ད་ཚིག་གཅིག་ངས་བལྟ་ཡིན། ཤོག་ལྔ་ཞིག་འདུག་ངས་མགོ་ནས་མཇུག་བར་ཆ་ཚང་ཞིག་བལྟ་ཡིན། མ་བལྟ་ན་ཡག་པོ་མི་འདུག་ཕྱོགས་སྔའི་ནང་མ་ལངས་པ་དགག་པའི་ཉི་མ་མ་ཤར་ལས་ཤོར། ད་ག་ནང་བཞིན་གྱི་ཅིག་ང་ཚོ་དཔེ་ཆ་ནང་ལ་ཡིན་ན་ཁ་ཅིག་ཁ་ས་གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་སྤོང་བ་ལས་ཞུས་འདུག་འདི་འདུག་ག་དང་པོ་ཉིད་ལ་གཞན་ལུགས་བཀག་དགོས་ཟེར། གཉིས་པ་དེ་རང་ལུགས་མ་བཤད། གསུམ་པ་དེ་ལ་རྩོད་པ་སྤོང་བ་ལ་ར། དེ་འདྲ་ཡིན་དུས། ད་ག་ནང་བཞིན་ག་རེ་སྤྱོད་འཇུག་ཆེན་པོ་ནང་ལ་རྟག་པའི་དངོས་ལ་མ་རེག་པ་དེ་ཡི་དངོས་མེད་འཛིན་མ་ཡིན། དགག་བྱ་ཧ་མ་གོ་བ་ལ་སྟོང་པ་ཉིད་རྟོགས་ཡ་མེད་གསུངས། དེ་འདྲ་ཡིན་དུས། ངས་ཤོག་ལྔ་ནས་བལྟ་ཡིན། ཤོག་ལྔ་ནས་ཨོ་ལམ་པིག་ཚིག་གཅིག་མི་འདུག་ད་ཚིག་གཅིག་ད་ག་ནང་བཞིན་ཨོ་ལམ་པིག་དང་འབྲེལ་བའི་ཐོག་ནས་ཚིག་གཅིག་མི་འདུག་ ནི་དབུ་མའི་ལམ་དུ་མང་པོ་ཞིག་བྲིས་ཤག་དབུ་མའི་ལམ་ཡག་པོ་རེད་ར། དབུ་མའི་ལམ་སྡུག་ཅག་རེད་གས་ཞུ་ཡས་གས་མེད། ལམ་གང་དང་གང་ཚང་མ་ཡག་པོ་རེད། ནས་ལམ་འདི་ལག་ལེན་བསྟར་མཁན་མི་ལ་རག་ལས་ཀྱི། ལམ་ཁ་ཡག་པོ་དེ་ཡག་པོ་ག་ལ་འགྲོ་དགོས་ན་དཀའ་ལས་རྒྱག་མཁན་མི་དེ་ཡག་པོ་དགོས་རེད་བ། དེ་མེད་ན་ང་ཚོ་ཁ་ལག་བཟོས་རྒྱུ་ཆ་ག་རེ་ཡག་ཡག་ན་མ་ཡིན་ན་བཟོས་མ་ཤེས་ན་བྱས་གས་ཡོད་མ། དེ་འདྲ་ཡིན་དུས། ད་བོད་མི་སྒྲིག་འཛུགས་ངོས་ནས་ག་རེ་བྱེད་ཀྱི་རེད་ཟེར་ང་ཚོ་དྲི་བ་འདི་རེད། རྣམ་པ་ཚོ་འདི་མཁྱེན་དགོས་རེད། ད་ཕྱོགས་གཞན་པ་དེ་རྣམ་པ་ཚོ་གཟིགས་དང་རེད་བ། འཛམ་བུ་གླིང་གི་ཐོག་ནས་ཨོ་ལིམ་པིག་ལ་གནོན་ཤུགས་ཤིག་སྤྲད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཆ་མཚོན་པ་ན་རང་བཙན་སློབ་ཕྲུག་ཚོགས་པ་དང་གཞོན་ནུ་གི་ཐོག་ནས་གང་ཡོང་ཅི་ཡོང་གནང་གི་གནང་གི་ཡོད་རེད། ད་དེ་ལ་གནང་ཡས་གས་ཡོད་མ་རེད། ད་ང་ཚོ་ཞེ་པོ་མེ་མདའ་དང་ཁྱི་བྱས་བམ་འགྲོ་གཏོར་བྱས་དེ་འདྲ་བྱས་ཙང་ང་ཚོ་གས་ཡོད་མ་རེད། བམ་འགྲོ་ཞུ་ཡི་འཛམ་བུ་གླིང་ཚགས་པར་ནང་ལ་ཏོག་ཐོན་ཡས་ཀྱི་དེ་ང་ཚོ་བྱེད་ན་བྱེད་རུང་གི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། ཉེ་ཧ་གོ་ཡིན་པ་ཡིན་ན་ད་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡོད་རེད། ག་ཚོད་ཐུབ་ཐུབ་བྱེད་པ་དེ་ལ་དེ་ནི་ཁ་སང་སུད་སི་ལ་ལས་འགུལ་སྤེལ་བྱས་ལས་འགུལ་དེ་སུད་སི་དང་གཡས་གཡོན་དུ་ཚགས་པར་25་ཀྱི་ནང་ལོགས་ཐོན་འདུག་དེ་རེད། དེ་ཚོ་ཚང་མ་ལྟ་ཡ་འདུག་ར། འདི་གཅིག་རེད། ད་ཚུར་ཕྱོགས་དང་ང་ཚོ་གཅིག་ཟེར། དཔེར་ན་ང་ཚོ་ཨ་མི་རི་ཀ་གི་ལག་རྩེད་སྤོ་ལོ་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་ཅིག་ཁ་ས་ཁོའི་མིང་དེ་ཨེ་ནེས་ཀན་ཏེ། ཨེ་ནེས་ཀན་ཏེ་རེད། ཁ་ཤས་ཨེ་ནེས་ཀན་ཏེ་རེད། ད་ག་རེ་ཡིན་ན་མིན་ན་ངས་ཁོ་རང་གི་མཚན་དེ་ཨིན་ཇི་གི་ཐོག་ལ་སྒྲ་གདངས་དེ་ངས་ཞེ་པོ་ཞེ་པོ་དེ་ཀློག་ཤེས་ཀྱི་མི་འདུག་ར། དྲང་པོ་ཞུས་ན། དེ་འདྲའི་ཨ་ནེས་ཀན་ཏེ་ལྟ་བུ་ཆ་མཚོན་པ་ཡིན་ན་ཁོ་རང་གིས་ཅིག་ཧུར་ཐག་འབར་ཐག་འདྲ་བོ་ཅིག་བྱས་བྱས་ད་གང་ལྟར་ཨ་ནི་ཁ་སང་ཨ་མི་རི་ཀ་གི་ག་རེ་བོ་སི་ཊོན་མ་རེད། བོ་སི་ཊོན་གཅིག་ནང་ལ་ཁོ་རང་ཁ་ལག་ཟ་ག་ལ་སྐད་བཏང་འདུག་བོ་སི་ཊོན་ནང་དེ་འདྲའི་ཞུས་བྱས་ཨ་ནི་ད་བོ་སི་ཊོན་ལ་ང་ཚོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ཕ་གིར་བཞུགས་བསྡད་ཡོད་དུས་དངོས་གནས་བོ་སི་ཊོན་མི་མང་གི་ངོས་ནས་བོད་རིགས་ཚོགས་པ་ཚོའི་ངོས་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བེད་སྤྱོད་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ངས་བེད་སྤྱོད་བཏང་ལ་དེ་ཡང་ལས་ཀ་དེ་འདྲས་ཀྱི་ཞུ་གི་ཡོད་མ་རེད། ད་ག་ན་མ་འདར་བ། སྲིད་སྐྱོང་བློ་བཟང་སེང་གེ་ལ་དཔེ་ཆབ་སྲིད་ཀྱི་ཉམས་མྱོང་ཡོད་རེད། ཤེས་ཚད་ཡོད་རེད། ཉམས་མྱོང་ཡོད་རེད། ཨ་ནི་སྙན་གྲགས་ད་ཅིག་སྙན་གྲགས་ཡོད་རེད། ཁོ་རང་ལ་ན་མི་མང་པོ་སླེབས་ཀྱི་རེད་ལ། ཨ་ནི་སྐད་རིགས་ཀྱི་ཐོག་ནས་ཕུན་སུམ་ཚོགས་པ་ར། ཨིན་ཇི་སྐད་ཚོ་ཧ་ལས་པའི་སྤུས་དག་པོ་དེ་འདྲ་ཡིན་དུས། ཨ་ནི་དེ་ཚོ་བེད་སྤྱོད་བཏང་དགོས་གལ་ཆེན་པོ་ཡིན་དུས་བོ་སི་ཊོན་གྱི་ཁ་སང་སྲིད་སྐྱོང་བློ་བཟང་སེང་གེ་བེད་སྤྱོད་བཏང་བྱས། ཨ་ནི་སྲིད་སྐྱོང་ཕེབས་བྱས་སྲིད་སྐྱོང་གི་ངོས་ནས་མི་ད་རྩེད་མོ་རྩེ་མཁན་དེ་ལ་ཁ་བཏགས་ཡོད་པས་ད་སྲིད་སྐྱོང་གི་འདིའི་ནང་ལ་ཅིག་ཨིན་ཇི་གི་ཐོག་ནས་གཏམ་བཤད་གནང་ཡ་དང་དེ་ཚོ་ཞེ་དྲག་གི་ཚགས་ཚུད་པོ་བྱུང་འདུག་བྱུང་ཀྱང་འདིའི་པར་དེ་རྣམ་པ་ཚོ་གི་ད་དྲ་རྒྱ་ནང་ལ་འགྲོ་བསྡད་ཡོད། སྲིད་སྐྱོང་དང་དེ་ཨ་ནེས་ཀན་ཏེ་མཉམ་དུ་ལ་ཞལ་ལག་མཆོད་དེ་པར་དེ་ཞེ་པོ་ཅིག་འགྲོ་བསྡད་ཡོད་འདུག་ད་ང་ཚོ་འགྲོ་དགོས་དགོས། ང་ཚོ་འདི་པར་དེ་ང་ཚོའི་ལས་འགན་རེད། པར་དེ་ང་ཚོས་བདག་པོ་རྒྱག་ཡ་དང་དེ་ག་ཚོད་ཐུབ་ཐུབ་ཀྱི་ཁྱབ་བསྒྲགས་བཏང་ཡ་དེ་གལ་ཆེན་པོ། འདི་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ཁྱབ་བསྒྲགས་བཏང་རྒྱུ་ཡོད་མ་རེད། ཡང་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་ཁ་ཤས་ཀྱིས་བསམ་གྱི་ཡོད། སྲིད་སྐྱོང་བློ་བཟང་སེང་གེ་ཁྱབ་བསྒྲགས་བཏང་དེ་མ་རེད། དེ་ག་རེ་བྱེད་དགོས་ལབ་ན་པར་དེ་ཡོད་ཨེ་ནེས་ཀན་ཏེ་དེ་ང་བོད་པ་མཉམ་དུ་ཡོད་རེད་ཟེར་ནས་ཁྱབ་བསྒྲགས་བཏང་དགོས་རེད། གོ་ཨ་ག་ག་གོ་དགོས་རེད། འཛམ་གླིང་གཞན་པ་ཚོ་སྲིད་སྐྱོང་བློ་པར་དེ་མཐོང་དུས་བ་ལ་འདི་བོད་པ་རེད་བསམ་གྱི་མ་རེད། ད་ཁོང་ཚོ་ག་རེ་བསམ་གྱི་ལབ་ན་འདི་རྩེད་མོ་རྩེ་མཁན་འདི་མི་དེ་སྐད་གྲགས་ཆེན་པོ་རེད་བསམ། དང་པོ་ཉིད་ལ་རྩེད་མོ་རྩེ་མཁན་པར་དེ་གཅིག་ལྟ་ག་སླེབས་ཀྱི་རེད་རོ། ད་འདི་ང་ཚོ་ཧ་གོ་དགོས་རེད། འདི་ལྟ་མཉམ་དུ་ལ་ནི་ཁོས་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཧ་གོ་དགོས། དེའི་རྗེས་ལ་བོད་པ་ངོ་ཤེས་ཀྱི། དེའི་རྗེས་ལ་རྒྱ་ནག་གི་རང་མདོག་ངོ་མ་དེ་ཧ་གོ་དགོས་རེད། འདུག་ཟེར་ན་ང་ཚོ་གི་དེ་གནས་ཚུལ་གྱི་ལ་མ་འགྲོ་སྟངས་དེ་འདྲ་རེད། དེ་འདྲ་ཡིན་དུས། སྲིད་སྐྱོང་བློ་བཟང་སེང་གེ་དང་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་དང་ཨ་ནེས་ཀན་ཏེ་གི་པར་དེ་སྤྱི་ཚོགས་དྲ་རྒྱ་འདུག་འགྲོ་དུས་ག་ལ་དར་ནག་ཚོ་ཞེ་དྲག་གུ་དག་འདྲ་ཆོས་བྱེད། ད་ཡིན་ན་ཇོ་བོ་རིན་པོ་ཆེ་སྲིད་སྐྱོང་བློ་བཟང་སེང་གེ་དེ་ཟིང་ཞེ་པོ་ལངས་གི་འདུག་ད་སྤེན་པ་ཚེ་རིང་མིང་མེད་དེ་རྩ་བ་ཡིན་དགོངས་རྒྱུ་ཡོད་མ་རེད། ཁྱེད་རང་ཚོ་ར། ཁྱེད་རང་ཚོ་འཇོན་ན་ཐོག་མའི་སླད་མར་ཁྱེད་རང་གིས་འཇོན་པ་ཡིན་ན་ར། ཁྱེད་རང་ཡོང་ནས་ནན་སི་པེ་ལོ་སི་མཉམ་དུ་པར་འགྲོ་རྒྱབ་བྱས་སྐད་ཆ་འགྲོ་བཤད། ཤ་འདི་ང་ཚོས་བཀྲམ་ཆོག་གི་བཀྲམ་གི་རེད། དཔེར་ན་མི་ལ་རང་བཙན་འགྲོ་ཡིན་པ་ཡིན་ན་རེད། ལྷག་བསམ་ཡིན་པ་ཡིན་ན། ཁྱེད་རང་ཚོ་སུ་ཡིན་པ་ཡིན་ན། ཁྱེད་རང་ཚོ་དངོས་གནས་ཅིག་བོད་དོན་ཐོག་ལ་ཅིག་འཛམ་བུ་གླིང་མི་སྣ་གྲགས་ཅན་མཉམ་དུ་པར་འགྲོ་རྒྱག་ཅིག་བོད་དོན་འདི་བཤད་ཅིག་བྱས་ན། ང་ཚོས་ལོས་བཀྲམ། ང་ཚོ་སྒེར་གྱི་རྩ་རྩ་པར་ང་ཚོ་ཕར་བཞག་འདི་བྱེད་ཀྱི་རེད། སྒེར་གྱི་བཤད་ས་ལ་ང་ཚོ་བཤད་འགྲོ་གི་རེད། འདི་རྣམ་པ་ཚོ་སེམས་ཁྲལ་བྱེད་དགོས་མ་རེད། འདི་འདྲ་ཡིན་དུས། ཁ་སང་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་ད་སྐུ་པར་དང་ད་ལྟ་འདི་ག་རེ་ཨེ་ནེས་ཀན་ཏེ་གི་པར་མཉམ་དུ་འགྲོ་དུས་ག་ལ་ཡང་དར་ནག་མང་པོ་ཅིག་མ་དགའ་ནས་ཁོ་ལ་ཞིག་བཤད་བསྡད་ཀྱི་ད་དྲང་པོ་བཤད་ན། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ཚང་མ་དེ་རིང་འདི་བཤད་ན་དུས་ཚོད་འདང་ས་མ་རེད། སོང་ཙང་། དེ་ཚོ་ཐོག་ནས་ཡང་ང་ཚོ་ཚང་མས་ཀྱི་དགོངས་པ་བཞེས་དགོས་ཡས་ཅིག་དེ་ཚོ་ལ་ཡང་ང་ཚོ་གོ་སྐབས་ད་གཙོ་བོ་གོ་སྐབས་ལེན་དེ་གོ་སྐབས། དཔེར་ན་ཨེ་ནེས་ཀན་ཏེ་གིས་ན་ཊུའི་ཊར་ནང་ལ་ཁོས་ཉི་མ་ཉི་མ་ཁོས་ཀྱི་རྒྱ་ནག་ཐོག་ལ་སྡུག་རུས་ངན་ཚད་ཁོས་བྲིས་ཡོང་གི་དང་། སྡུག་རུས་ངན་ཚད་ཟེར་ན་ད་གང་ལྟར་ཁོས་བྲིས་ཡོང་གི་དང་། རྒྱ་ནག་ལ་ཕྱོགས་ཡོངས་གནོན་ཤུགས་སྤྲད་ཀྱི་དང་། ཁོས་གནོན་ཤུགས་སྤྲད་བྱས། རྒྱ་ནག་ལ་ཅིག་རྩེད་མོ་རྩེ་ཐོབ་ཐང་མེད་པ་དང་ཅིག་འགྲོ་བ་མིའི་ཐོབ་ཐང་དང་། ད་དཔེར་ན་དེ་རིང་འདྲ་བོ་ཁོ་རང་ག་རེ་བྲིས་ཤག་ལབ་ན། ང་ཨ་ནི་ཅིག་Tibetan brother sister Tibet བོད་པའི་གི་སྤུན་ཟླ་མཉམ་དུ་ལ་ལངས་ཀྱི་ཡོད། ད་ག་ནང་བཞིན་བོད་པའི་གི་ཨ་ནི་འབོད་སྒྲ་ལ་ཁོས་ཀྱི་རོགས་པ་རྒྱབ་སྐྱོར་བྱེད་ཀྱི་ཡོད། ག་རེ་ཞུས་པ་ཡིན་ན་རྒྱ་ནག་དམར་ཤོག་གི་ལོ་རྒྱུས་འདི་ལོ་100་མ་ཞིག་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ན་ནང་པའི་གི་ལྟ་གྲུབ་དང་གཞུང་ལུགས་དང་སྤྱི་ཚོགས་དཔལ་ཡོན་ནི་ཚོ་ལོ་ངོ་1000་གི་ལོ་རྒྱུས་རེད། སོང་ཙང་རྒྱ་ནག་དམར་ཤོག་དང་ནང་པ་གི་སྤྱི་ཚོགས་ནི་འགྲན་ད་བསྡུར་ཐབས་ཡོད་མ་རེད། It is incomparable རེད་བྲིས་དང་ཁོ་རང་གིས། དེ་འདྲ་ཡིན་དུས་དེ་འདྲའི་ཐོག་ནས་ཁོ་རང་གིས་ཡང་ངོ་དེབ་སྒང་ལ་བཞག་འདུག་འདི་ངས་ང་རང་གིས་ནས་པར་བརྒྱབ་བྱས་ངའི་ངོ་དེབ་སྒང་ལ་བཞག་བཞག་ཡོད། དེ་འདྲ་ཡིན་དུས། དེ་ཚོ་ང་ཚོ་ལྟ་ཡིན་དུས་གང་ལྟར་ང་ཚོ་སྤྱི་ཚོགས་ནང་ལ་ཁོར་ཡུག་ཅིག་བཟོ་དགོས་རེད་ཡ། ཆབ་སྲིད་ཀྱི་ནང་ལ་ཁོར་ཡུག་དེ་དཔེ་མི་སྲིད་གལ་ཆེན་པོ་རེད། སྤྱི་ཚོགས་ནང་ལ་ཁོར་ཡུག་ཅིག་བཟོས་བྱས་ཨ་ནི་ད་ག་ནང་བཞིན་ཊུའི་ཊར་ཡིན་ན་རེད། ཨིན་སི་ཊ་མང་ཆེ་ནས་ད་ལྟ་hashtag boycott Winter Olympics ཟེར་བྱས་ད། ག་བ་ནས་འགྲོ་བསྡད་ཀྱི་འདུག་ད་ང་ཚོ་དེ་ཚོ་བྱེད་དགོས་ད། རྡ་རམ་ས་ལ་ནས་ད་གས་ལབ་དགོས་སྤེན་པ་ཚེ་རིང་གི་ཐོག་ནས་ཁ་གསལ་བོ་ཐོག་ནས་འདི་བྱེད་དགོས་འདི་བྱེད་དགོས་མ་བྱས་ན་ང་ཚོ་ལམ་སྟོན་གལ་ཡོད་མ་རེད། ད་དེ་ནས་མ་ལམ་སྟོན་འདྲ་ཡོད་ན་ལྟ་ཡ་གཅིག་ཡོད། དེ་ནས་ང་ཚོ་གལ་ཡོད་མ་རེད་དྲང་པོ་བཤད་ན། ད་ཁོ་རང་ནི་དར་ཇི་ལིང་དུ་འགྲོ་བསྡད་ད། དར་ཇི་ལིང་ད་དེ་འདི་ཁོ་ར་དེ་ལ་ཁན་ཝ་ལ་ཟེར་ད་ཅིག་བདེ་སྐྱིད་གླིང་ད་དེ་བ་ལ་སྐོར་ར་རྒྱག་མ་ས་འགྲོ་བསྡད་ཀྱི་ད། ད་དཔེར་ན་བདེ་སྐྱིད་གླིང་འདྲ་བོ་ཆགས་སོང་མ་ན། སྤེན་པ་ཚེ་རིང་ལ་འོས་ཤོག་མང་ཤོས་དེ་རྣམ་པ་ཚོ་ངས་ཞར་ལ་ཞུས་པ་ན་སྤེན་པ་ཚེ་རིང་འོས་ཤོག་མང་ཤོས་ཅིག་དེ་བདེ་སྐྱིད་གླིང་རག་གོ་རེད། ད་འདི་དངོས་གནས་རྫུན་རེད། ད་འདི་རྣམ་པ་ཚོ་དངོས་གནས་རྫུན་རེད། ད་ལོ་ཡི་ད་ག་རང་2016་ལོ་ལ་ནི་བདེ་སྐྱིད་གླིང་ལ་སྤེན་པ་ཚེ་རིང་བདེ་སྐྱིད་གླིང་འོས་ཤོག་རག་གོ། ད་ལོ་ཡིན་ན་ད་ག་རང་རེད། དེ་གས་དེ་ལ་ཁོ་ཧུར་ཐག་འབར་ཐག་འགྲོ་ཞེས་གང་ལྟར་མ་ལྟར་འགྲོ་བསྡད་ཀྱི་འདུག་ད་དེ་ང་ཚོ་ལ་ག་རེ་ཕན་གྱི་རེད། སྤྱི་པར་ག་རེ་ཕན་གྱི་རེད་བསམ་བཏང་དགོས་རེད་བ། གཞིས་ཆགས་ཁག་དེ་བ་ད་ལྟའི་ཆ་ལ་དྲང་པོ་བཤད་ན་ད་བཀའ་ཟུར་རྒྱ་རི་སྒྲོལ་མ་ཡོད་རེད། གཞིས་ཆགས་ཁག་ལ་བཀའ་ཟུར་རྒྱ་རི་སྒྲོལ་མ་ལྷག་མགོ་ཚོས་སུ་ཡོད། བོད་ཀྱི་དྷ་རམ་ས་ལ་རྐུབ་བཀྱག་ལ་བསྡད་མཁན་ནང་ལ། སྤེན་པ་ཚེ་རིང་། མེ་ཌམ་ཐར་ལམ། ནོར་འཛིན་སྒྲོལ་མ། ནོར་འཛིན་སྒྲོལ་མ་འདྲ་བོ་ནི་ད་ལྟ་ལོ་ཆུང་ཆུང་རེད། ཞབས་ཞུ་མགོ་ཚོས་ཀྱི་མ་རེད། གཞིས་ཆགས་ཁྱོན་ཡོངས། ཨ་ནི་ཁ་ས་དེ་ཐར་ལམ་སྒྲོལ་མ་འདྲ་བོ་ཆ་མཚོན་པ་ན་སློབ་གྲྭ་གཅིག་པུ་མི་ཚེ་ང་ཚོ་སློབ་གྲྭ་སྒོ་བརྒྱུད་བསྡད་རེད། ཁོ་མོ་རང་ཤེས་རིག་བཀའ་བློན་བཞག་འགྲིག་རེད་ད། རྒྱ་རི་སྒྲོལ་མ་ལྷག་མགོ་ཚོས་མཁན་ཡོད་མ་རེད། གཞིས་ཆགས་ཁག་འདི་གི་དེ་སྤེན་པ་ཚེ་རིང་ཁོ་རང་དངོས་གནས་བསམ་བློ་ཡོད་ན་རྒྱ་རི་སྒྲོལ་མ་བཏང་དགོས་རེད། གཞིས་ཆགས་ཁག་དེ་བ་ལ་བདེ་སྲུང་ལས་ཁུངས་ལ་ཞེ་པོ་ཞེ་པོ་བྱེད་ཤེས་མཁན་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་སྒེར་ཡོངས་སུ་རྫོགས་པ་དེ་རྒྱ་གར་གཞུང་འཁྱེར་འགྲོ་གི་རེད། སྐད་ཆ་དྲང་པོ་བཤད་ན་འདི་རེད། གཞིས་ཆགས་ཁག་ཡོངས་སུ་རྫོགས་པ་རྒྱ་རི་སྒྲོལ་མ་བཏང་བཞག་ན་ཏག་ཏག་ཡོད་རེད། རྒྱ་རི་སྒྲོལ་མ་བཀའ་མོལ་གནང་ཐུབ་ཀྱི་རེད། མིག་ཆུ་བཏང་ཐུབ་ཀྱི་རེད། དམངས་སེམས་བཀུག་ཐུབ་ཀྱི་རེད། མོ་རང་ལ་ལས་དོན་ཉམས་མྱོང་ཡོད་རེད། རྒྱ་གར་འགོ་ཁྲིད་ཉམས་མྱོང་ཡོད་རེད། རྒྱ་རི་སྒྲོལ་མ་ཆ་མཚོན་པ་ཡིན་ན། སྤེན་པ་ཚེ་རིང་ཁྱད་མེད་པ་དེ་འགྲོ། དེ་ལ་སྤེན་པ་ཚེ་རིང་ཁོ་རང་དྲང་པོ་ཞུ་བ་ན་རྒྱལ་སྤྱིའི་སྡིངས་ཆ་སྒང་སྐྱོ་བོ་རེད། ད་ལྟའི་ཆ་ལ། ཨ་རི་ལ་འགྲོ་དགོས་ན་འགྲོ། ཁེ་ན་ཌ་དེ་བ་ལས་རིམ་བཟོས་དགོས་ན་བཟོས། ཁོ་རང་སྐྱེ་དམན་ཐུག་ཁྱད་ཡོད་མ་རེད། སྐྱེ་དམན་ཐུག་ཧང་སང་ཁྱད་ཡོད་མ་རེད། སྐྱེ་དམན་དེ་ཞོར་ལ་ཐུག་ཡང་མིན་ཁོ་རང་གཙོ་བོ་བཞག་ན་འགྲིག་གི་རེད་ད། རེད་བ། ད་དུང་དཔལ་ལྡན་ཁ་སང་ཉིན་ཁྲིག་ཅིག་བྱུང་། དཔལ་ལྡན་སྲིད་སྐྱོང་ལ་ཁ་སང་རྒྱལ་བ་རིན་པོ་ཆེ་གིས་སྲིད་སྐྱོང་ལ་གོང་ས་མཆོག་གིས་གནང་བའི་གི་མཇལ་དར་དེ་ཁ་སང་སྲིད་སྐྱོང་གིས་NS་གྷན་དྷི་ལ་ཕུལ་སོང་། ད་གྲོགས་པོ་ཅིག་བྲིས་ཤག་བསྟན་འཛིན་དྲི་བ་ཐུགས་རྗེ་ཆེ། ང་དྲན་གསོ་ལངས། འོ་དེ་ཚོ་ཡང་རིན་ཐང་ཞེ་པོ་རེད། ད་དཀོན་མཆོག་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་གནང་བའི་མཇལ་དར་དེ་ང་ཚོ་སུ་ཡིན་ནའི་སོ་སོ་གི་མི་ཚེ་ནང་དྲན་རྟེན་གྱི་ཚུལ་དུ་ཉར་གྱི་རེད། བྱིན་རླབས་ཀྱི་ཚུལ་དུ་ཉར་གྱི་རེད། དེ་ཚོ་ང་ཚོ་ཉར་གྱི་རེད། དཔེར་ན་དགེ་འདུན་པ་ཞིག་ཡིན་པ་ན་དགེ་སློང་སྒྲུབ་པའི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་ཐུབ་པའི་དབང་པོའི་སྐུ་འདྲ་ཆུང་ཆུང་ཞིག་གནང་གི་རེད། རེད་བ། གནང་གི་རེད། འདི་གནང་རྒྱུ་འདི་གོང་ས་མཆོག་གིས་ད་སྔོན་མ་ང་ཚོ་སྐབས་སུ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་ཁྱེད་རང་ཚོ་ག་བ་རང་འདི་མ་དྲན་ནས་འགྲོ། འདི་ཁྱེད་རང་ཚོ་ཚེ་སྲུང་ཕན་གྱི་རེད་གསུང་གི་འདུག་ང་འགྲོ་ན་ད་ལྟ་ཡོད། ད་ལྟ་ང་གྲྭ་པ་ལོག་ཚར་རེད། དགེ་སློང་སྡོམ་པ་ཡོད་མ་རེད། དགེ་ཚུལ་གྱི་སྡོམ་པ་ཡོད་མ་རེད། ད་དགེ་བསྙེན་ང་སྡོམ་པ་གས་དགོས་ཀྱི་མེད། ད་རོ་དྲང་པོ་བཤད་ན་གཙང་མ་གཙང་རྐྱང་བསྡད་ཡོད། ཡིན་པ་ཡིན་ན་ད་སྐུ་མདུན་གྱི་འདི་སྐུ་འདྲ་ཆུང་ཆུང་ཞིག་ཡོད་རེད། སྟོན་པ་ཐུབ་པའི་དབང་པོ་སྐུ་ཆུང་ཆུང་ཞིག་ཡོད་རེད། སྐུ་ཆེ་ཆུང་སྐད་ཆ་མ་རེད། འདི་སྟོན་པ་ཐུབ་པའི་དབང་པོ་སྐུ་འདི་ད་ལྟ་ནས་ཉར་བསྡད་ཡོད་འདི། དེ་ངས་སུ་གང་སྤྲད་ཀྱི་ཡོད་མ་རེད། དེ་ནི་ངས་སྤྲད་ཀྱི་མ་རེད་སུ་གང་། དེ་འདྲའི་ཁ་སང་སྲིད་སྐྱོང་གི་མཇལ་དར་དེ་NS་གྷན་དྷི་ལ་ཕུལ་སོང་། དེ་དུས་སྲིད་སྐྱོང་གིས་འགྲེལ་བཤད་བསྐྱོན་གནང་སོང་། དེ་ཚོ་འདིར་ད་གཟིགས་བྱེད་ད་གཟིགས་བྱེད་རོ། ང་ཚོ་ཁ་ཤས་ཅ་ལག་རྙིང་པ་ཨེན་ཊིག་ཨེན་ཊིག་ལས་ད་ཨེན་ཊིག་ལས་ད་ཁོ་རང་ཁོ་རང་ལྟ་སྟངས་གཅིག་རེད། ཡང་འདི་ཚོ་གྲས་འདི་ལ་གལ་ཆེ། ང་ཚོ་ཆོས་ཁས་ལེན་མཁན་གཅིག་ངོས་ནས་ཆོས་འདི་ཚོ་འདི་ལ་གལ་ཆེ་རོ། དེ་འདྲ་ཡིན་དུས་ད་སྲིད་སྐྱོང་གིས་འདུག་ཟེར་ནས་དཀའ་ལས་བརྒྱབ་གནང་གི་འདུག་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ཞིག་འདུག་ཟེར་ནས་དཀའ་ལས་བརྒྱབ་གནང་གི་འདུག་ཨ་ནི་ཉེ་ཆར་སྲིད་སྐྱོང་གིས་ད་ལྟ་ཁེ་ན་ཌ་གི་ཉི་མ་ང་ཚོ་བོད་པ་མང་པོ་འཐེན་མཁན་གྱི་ད་ལྟ་སྲིད་བློན། ད་ཁོ་རང་མཚན་ངས་ཤིང་ཨི་སི་ཊི་ཕན་ག་རེ་ཅིག་ལབ་ཀྱི་རེད། ཁོ་རང་དང་མཇལ་འཕྲད་བྱས་བཀའ་མོལ་ཞུ་ཡས། ད་ག་ནང་བཞིན་གྱི་ཧེ་ལི་ཕེག་སི་ལ་སྲིད་སྐྱོང་ཕེབས་རེད། ཡང་རྒྱལ་སྤྱིའི་ཐོག་ལ་ཅིག་རྒྱལ་སྤྱིའི་དབུ་ཁྲིད་ཁག་བོད་དོན་སྐད་བཤད། སྐད་ཆ་ཡང་སེ་ཡང་སེ་བཤད་དེ་ག་རེ་རྣམ་པ་ཚོ་ཁ་ཤས་དེ་ལ་སྐད་ཆ་བཤད་ན་ག་རེ་བྱས་མི་འདུག་ལབ་ཀྱི་འདུག་དེ་འདྲའི་ལབ་རྒྱུ་ཡོད་མ་རེད། ད་ཆབ་སྲིད་ནང་ལ་ར། ངས་ཞུ་རྣམ་པ་ཚོ་ཁ་ཤས་ལབ་ཀྱི་འདུག་སྐད་ཆ་བཤད་ན་ག་རེ་བྱས། ལག་ལེན་བསྟར་དགོས་ལབ་ད། ལག་ལེན་མ་བསྟར་སྔོན་ལ་དང་པོ་ག་རེ་དགོས་རེད་ཧ་གོ་གི་ཡོད། དང་པོ་ཉིད་ལ་སེམས་པ་ནང་ལ་ལག་ལེན་བསྟར་དགོས་བསམ་པའི་ཚོར་བ་དེ་བཟོ་དགོས་རེད། ད་ཁྱེད་རང་ཚོ། ཚོར་བ་དེ་བཟོས་པ་ལ་དང་པོ་ག་རེ་དགོས་རེད། ཚོར་བ་དེ་སླེབས་དགོས་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཚོར་བ་དེ་སླེབས་དགོས་རེད། ཚོར་བ་དེ་སླེབས་ལ་ག་རེ་དགོས་ལབ་ན་མིག་གི་མདུན་ལ་དེ་མཐོང་དགོས་རེད། དེ་ཁོར་ཡུག་དེ་མཐོང་དགོས་རེད། རྣམ་པ་ཚོ་མཁྱེན་གྱི་འདུག་མིག་གི་མདུན་ལ་ཁོར་ཡུག་དེ་མཐོང་དགོས་རེད། ཨམ་ཅོག་ནང་ལ་ཁོར་ཡུག་དེ་སླེབས་དགོས་རེད། སོང་ཙང་ཆབ་སྲིད་ནང་ལ་ཁོར་ཡུག་བཟོ་དགོས་རེད་ཟེར་ཞིག་དང་། སྤྱི་ཚོགས་ནང་ལ་ཁོར་ཡུག་བཟོ་དགོས་རེད་ཟེར། ཆབ་སྲིད་ནང་ལ་ཁོར་ཡུག་བཟོ་དགོས་རེད། ཆབ་སྲིད་ནང་ལ་བགྲོ་གླེང་སླེབས་པ་བྱེད་དགོས་རེད། སྤྱི་ཚོགས་ནང་ལ་སྐད་ཆ་དེ་སླེབས་དགོས་རེད་ཟེར་ཞིག་གནད་འགག་དེ་འདིར་ཆགས་དགོས། སྤྱི་ཚོགས་ནང་ལ་སྐད་ཆ་དེ་སླེབས་པ་ཡིན་ན་འདི་སྐད་ཆ་དེ་ཁོ་མིག་གི་མདུན་ལ་མཐོང་གི་རེད། འདི་ཨམ་ཅོག་ནང་ལ་གོ་གི་རེད། དེ་ལ་བརྟེན་ནས་ཨ་ནི་གཞི་ནས་ཚོར་བ་ཞིག་སླེབས་ཀྱི་རེད། མཁྱེན་གྱི་འདུག་ཚོར་བ་དེ་ལ་བརྟེན་ནས་གཞི་ནས་ཨ་ནི་ལག་ལེན་ཅིག་བསྟར་གྱི་རེད་མ་གཏོགས། ལམ་སང་ལག་ལེན་བསྟར་ཡས་དེ་འདྲ་གང་ཡང་ཡོད་མ་རེད། སོང་ཙང་ཆབ་སྲིད་ནང་ལ་ཁོར་ཡུག་བཟོ་ཡས་དང་གླེང་ཕྱོགས་བཟོ་ཡས་དང་ལྷག་པ་བཟོ་ཡས་དང་ཞེ་པོ་ཅིག་གལ་ཆེན་པོ་ཆགས་པ་རྣམ་པ་ཚོ། ཐ་སྙད་འདི་རྣམ་པ་ཚོ་ཞེ་པོ་ཞིབ་ཚགས་པོ་ག་ཞིག་བཤད་དགོས་ལབ་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟ་ཡིན་ན་མང་པོ་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་ཤུགས་རྐྱེན་འདྲ་བོ་ཆེ་ཐང་ཆེ་དྲགས་ཅིག་ཡང་ཆོས་ཀྱི་ཤུགས་རྐྱེན་ཆེ་དྲགས་ཉམས་ལེན་འདི་མེད་རེད། ད་ཡང་འདི་ཡོད་འདི་ཡོད་ན་འགྲིག་རེད། འདི་ཡང་མེད་རེད། གིང་དང་རྣམ་པ་ཚོ་འདི་མེད་རེད། ཆོས་ཀྱི་ཤུགས་རྐྱེན་ཆེན་པོ་ཞེ་པོ་ཡོད་དོ་དོ་བྱས་ཉམས་ལེན་འདི་ཡང་མེད་ཨ་བྱས། ཡང་ཚུར་ཕྱོགས་ལ་དགོས་ཡས་ཅིག་ར། ང་ཚོ་ཚེ་འདི་ནང་གི་བྱ་བ་ཚེ་འདི་ལ་བྱེད་དགོས་ཡས་ཅིག་ར། ཚོང་རྒྱབ་དགོས། པེ་ཤག་དཀའ་ལས་རྒྱབ་དགོས། རྒྱལ་ཁབ་ཀྱི་དོན་དུ་ཞེན་ཁོག་དེ་ཡང་མེད་ཨ་བྱས། གང་མེད་གོ་མེད་ང་ཚོ་ལྷག་ཡ་ཉེན་ཁ་ཞེ་པོ་འདུག་དཀོན་མཆོག་གསུམ་རྫུན་མེད་ད། དེ་འདྲའི་ང་ཚོ་ད་མ་ཆགས་ཡ་དོན་དག་ངེད་ཀྱིས་ད་འདུག་བཤད་དགོས་རེད་དེ། དེ་འདྲ་ཡིན་དུས་ད་སྐད་ཆ་མང་པོ་ཆགས་འགྲོ་འདུག་སོང་ཙང་། དེ་ཚོ་སོང་ཙང་དེ་སྲིད་སྐྱོང་གི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་དེ་འདྲའི་ཕེབས་བསྡད་དེ་ག་རེ་ཆགས་ཀྱི་ཡོད་ལབ་ན། སྤྱི་ཚོགས་ནང་ལ་གླེང་ཕྱོགས་ཅིག་བཟོས་གོ། ཁོར་ཡུག་ཅིག་བཟོས་འདུག་ཁོ་རང་ཚོ་ལས་བྱེད་རྙིང་པ་དེ་ཚོ་ལ་ཡིན་པ་ཡིན་ནའི་འགོ་ཁྲིད་དེ་ཚོ་སེམས་པ་ནང་ལ་འདི་མ་བརྗེད་དེ། ད་འདི་འོ་ད་ང་འདི་ལྟར་ཅིག་བྱེད་ན་མ་གཏོགས་ད་སྔོན་མ་ངས་ཁས་ལེན་ད་ལྷག་བསྡད་བསམ་འདི་ཚོར་བ་དེ་སླེབས་བཅུག་གོ། འདིར་མཁྱེན་གྱི་འདུག་རྣམ་པ་ཚོ་འདི་མཁྱེན་འདི་ཧ་གོ་དགོས་རེད་ད། ང་ཚོ་སུ་ཡིན་ན་ར་སོ་སོ་མི་གཅིག་ལ་བུ་ལོན་འདྲ་ཞིག་སྤྲད་དགོས། མི་དེ་ཡང་སེ་ཡང་སེ་ཐུག་བསྡད་ན་སེམས་པ་ནང་འཚེར་སྣང་འདྲ་ཞིག་ཡོང་གི་འདུག་གལ་སྲིད་སྤྲད་དགོས་ཡོད་ན་ལབ་པ་དང་སྤྲད་མ་ནི་ཚོ་ཁ་ཁ་ར། འཚེར་སྣང་འདྲ་ཡོང་གི་འདུག་སོ་སོ་གྲོགས་པོ་ཅིག་ལ་ཁས་ལེན་འདྲ་བྱེད་དེ་ན་གྲོགས་པོ་ཁྱེད་རང་འཁྱམ་འཁྱམ་འགྲོ་ཁས་ལེན་འདྲ་བྱེད་དེ་ན་མི་དེ་ཡང་སེ་ཡང་སེ་ཐུག་བསྡད་པ་ཡིན་ད་སོ་སོ་འཚེར་པོ་རེ་མི་དེ་ད་ངོ་ད་ད་ཅིག་འགྲོ་ན་མ་གཏོགས་ང་རྟག་པར་མི་དེ་ཐུག་བསྡད་ཀྱི་འདུག་ངས་ཁས་ལེན་ཟེར་ད་ལྟ་མ་བྱེད་ན་ཡག་པོ་མི་འདུག་ཡོང་གི་འདུག་འདི་གི་ཚོར་བ་དེ་སྤྲད་དགོས་ན་མ་སོང་ཡིན་སོང་ཙང་། སོང་ཙང་སྤེན་པ་ཚེ་རིང་ཁོ་རང་ངོས་ནས་བྱུང་ན་ད་ཁོ་རང་ཁེ་ན་ཌ་འདུག་བ་དང་ཨ་རི་འདུག་བ་བཟོས་ཅིག་ད་དཔེར་ན་ད་ལྟ་ཆར་བྱང་ཨ་རིའི་སྐུ་ཚབ་དོན་གཅོད་རེད། ད་ཁོ་རང་རང་གི་མི་ཆགས་ཏེ་ཁོ་རང་གི་ཆོལ་ཁ་གཅིག་པོ་མདོ་སྨད་ཅིག་བསྐོས་བཞག་ཡོད་རེད། ཁོ་རང་མདོ་སྨད་གཅིག་པོ་ཞིག་བསྐོས་བཞག་ཡོད། དེ་གི་སྐྱེ་དམན་གྱི་ཁྱོ་ག་འདྲ་བོ་བྱས་ན་བཀྲ་ཤིས་རྣམ་རྒྱལ་ཁོ་རང་ཡོད་ད་ཁོ་རང་ཞེ་པོ་དེ་འདྲ་རེད། ཁོ་རང་རང་གི་མི་ཆགས་ཏེ་དྲང་པོ་ཞུ་ན། ཨ་ནི། ཁོ་རང་ལ་ཕེབས་བསུ་བྱེད་མཁན་ན་དར་ནག་སྟོབས་ཆེན་ནག་པོ་ནིའུ་ཡོག་ནིའུ་ཇར་སི་དར་ནག་དཔེ་མི་སྲིད་མང་པོ་ཡོད་རེད། དར་ནག་དེ་གས་དེ་ཁྱེད་རང་ག་ཚང་མ་བྱེད་ཀྱི་རེད། ཁོ་རང་ག་རེ་བྱེད་དགོས་པ་བྱེད་ཀྱི་རེད། ད་སྤེན་པ་ཚེ་རིང་གདོང་པ་ལ་ཚོན་བཏང་ཐུབ་མ་ཚོན་དཀར་པོ་བཏང་ཐུབ་ཤེས་ཚང་མ་བྱེད་ཀྱི་རེད་ཁོང་ཚོའི་སྙིང་རྗེ། ད་ཁོ་རང་དུས་ཚོད་ཚང་མ་ཡོད་རེད། ད་བི་ཟ་ཚོ་ཞུ་ཡས་ཞུ་ཡས། ཨ་ནི་དཔེར་ན་ཝ་ཤིང་ཊོན། དཔེར་ན་ཨ་རིའི་ཕོ་བྲང་དཀར་པོ་རེད། ཝ་ཤིང་ཊོན་ཡོད། ཝ་ཤིང་ཊོན་འགྲོ་བས་ན་མང་ཆེ་ཆེ་དར་ནག་རེད། ངས་ཧ་གོ་ད། ད་VOA་གསར་འགྱུར་བྱེད་མཁན་མང་པོ་ཞིག་ད་མང་ཆེ་དར་ནག་རེད་ཚང་མ། དར་ནག་མང་པོ་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་མང་ཆེ་ཆེ་དར་ནག་རེད་ཚང་མ། དེ་ཚོ་དཀའ་ལས་རྒྱག་གི་རེད། ད་ད་ལྟ་ངས་ད་ལྟ་མར་ཞུ་བ་ནི་མི་ཁ་ཤས་ཡོད་རེད་ད། ཨ་ནི་ཁ་ས། རྒྱལ་སྤྱིའི་བོད་དོན་ཁང་གི་ལས་འགུལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལས་ཞུ་དོ། དེ་ཚང་མ་མང་ཆེ་དར་ནག་མི་སྤེན་པ་ཚེ་རིང་ཁོ་རང་མི་རེད་དེ་ཚང་མ། དེ་ཚོ་བྱེད་ཀྱི་རེད། ད་མ་བྱེད་རང་བྱེད་ར་བྱེད་དགོས་ར་ད། སོང་ཙང་སྤེན་པ་ཚེ་རིང་ཁོ་རང་ད། ད་དུང་ཅིག་རྡོ་རྗེ་གླིང་དང་ཅིག་དུ་བ་ཁུ་ཁྱོད་དུ་བ་ཅིག་འགྲོ་བསྡད་ཀྱི་འདུག་དེ་འགྲོ་ད་ཕར་བཞག་དེ་དེ་ཚོ་ལ་བཀའ་ཟུར་རྒྱ་རི་སྒྲོལ་མ་བཏང་དྲང་པོ་ལ་ཡིན་ད། བཀའ་ཟུར་རྒྱ་རི་སྒྲོལ་མ་ལོ་ལྔ་རིང་ང་ཕ་ཡ་ཕྱག་ལས་གནང་གི་རེད། ཧུར་ཐག་པ་ཐག་གནང་གི་རེད། དེ་ང་ཡིད་ཆེས་སྐད་ཆ་རྒྱག་ཡོད། བཀའ་ཟུར་རྒྱ་རི་སྒྲོལ་མས་དེ་འདྲའི་ལྕེ་གཉིས་གོ་གཉིས་མ་དང་འཁྲབ་གི་མ་རེད། ངས་ཧ་གོ་ངས། དེ་འདྲ་སྤེན་པ་ཚེ་རིང་ཁོ་རང་ད་དངོས་གནས་ཁེ་ན་ཌ་དང་དེ་བ་ཡུ་རོབ་དང་འགྲོ་དགོས་བྱུང་ན་ཁ་སང་སུད་སི་ཁྱུག་སུ་འགྲོ་རེད། ད་ད་ལྟ་ད་དུང་མུ་མཐུད་ནས་འགྲོ་དགོས་རེད། སུད་སི་དང་སྦེལ་ཇམ། ཁ་སང་ཉི་མ་ཕལ་ཆེར་སྦེལ་ཇམ་འགྲོ་མེད་བསམ་སོང་། སྦེལ་ཇམ་འགྲོ་ཡོད་མ་རེད། སུད་སི་འགྲོ་སྦེལ་ཇམ་དང་སུད་སི་དང་སྦེལ་ཇམ་ཚོ་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་དང་ཅིག་འགྲོ་བ་མིའི་ཐོབ་ཐང་དང་ལས་ཁུངས་སྐད་གྲགས་ཆེ་ཆེ་ཆ་ཚང་ཕན་ཕ་ཡོད་རེད། སུད་སི་དང་སྦེལ་ཇམ་ལ་ཡོད་རེད། སྡེ་བ་ལ་འགྲོ་ཞེས་ད་སྡེ་བ་ལ་མི་འདི་འདྲ་ཡི་འདུག་ཨ། ཁོ་རང་ཚོའི་མི་ག་ཚོད་གོ་ཚོད་ཅིག་བྱེད་བྱེད་ཅིག་བྱེད་ཐུབ་ཨ་ནི་ཡག་པོ་འདུག་ཨ། ད་བྱེད་རོགས་བྱེད་ཀྱི་མི་འདུག་ཨ། ཁྱོད་ནི་ཁོ་རང་དྲང་པོ་ཞུ་ན། ཁ་བཙུམ་དེ་འདི་གོ་མེད་ཚོར་མེད་སྒང་ལ་བསྡད་ཀྱི་འདུག་པས་ཁོ་རང་ན། མི་དགོས་ཡ་ཅིག་སོ་སོའི་ལས་ཁུངས་ནང་ལ་མི་དེ་ག་དེ་ལ་གནོན་ཤུགས་འདྲ་བོ་ཞིག་སྤྲད། ལས་ཁུངས་ནང་གཞོན་སྐྱེས་དེ་ག་དེ་གནོན་ཤུགས་འདྲ་བོ་ཞིག་སྤྲད། སོ་སོ་དགའ་བོ་ཉེ་བོ་ཚོ་རྐུབ་བཀྱག་ག་བ་ལ་སྤྲད་དགོས་དེ་འདྲའི་བསམ་བློ་ར་བཏང་ནི་བོད་དོན་དེ་ཧ་མི་འདུག་ཨ། གོ་ཡ་ཚོར་ཡ་ཁོ་རང་། དེ་དངོས་གནས་བོད་དོན་གྱི་ལས་འགན་དངོས་གནས་དེ་སྤེན་པ་ཚེ་རིང་ལ་ཡོད་རེད་མ་གཏོགས་སྲིད་སྐྱོང་བློ་བཟང་སེང་གེ་ལ་མེད་པ། དེ་ཚོ་དངོས་གནས་ལས་འགན་དེ་ཟེར་དགོས་རེད་ད། སྐབས་བབ་ཀྱི་ལས་འགན་ལ་རེད་ད། ང་ཚོ་འདི་ལ་ཡོད་རེད་བ། ཅིག་སྐབས་བབ་ཀྱི་ལས་འགན་ལས་ཞུ་རང་བཞིན་གྱི་ལས་འགན་འདི་ང་ཚང་མ་ལ་བོད་སྐབས་བབ་ཀྱི་ལས་འགན་འདི་birth of right ཅིག་ལ་ཡོད་དེ་ཨིན་ཇི་ནང་འདི་བོད་པ་ཚང་མ་ལ་ཡོད་རེད། ཡིན་ནའི་ད་སྐབས་བབ་ཀྱི་ལས་འགན་ཡོད་རེད་ད། འདི་སུ་ལ་སྤེན་པ་ཚེ་རིང་ཁོ་རང་ཡོད་དེ་ཁོ་རང་བྱེད་མཁན་ལ་ལབ་རོགས། ང་སླེབས་པ་སུ་ནི་འགྲིག་པ་དང་མ་འགྲིག་པ་ཚང་མ་ང་རང་ཡིན་ལབ་ར། ཉི་མ་གཅིག་གཉིས་འཐུས་ཤོར་བཏང་གི་མེད་ཁོ་རང་ལབ་སོང་། ད་ཕྱི་ད་པ། ད་ད་ག་ཚོད་འགྲོ་ད་སུས་བཀག་གི་འདུག་ཁོ་ལ། ངས་ནི་བཀག་མེད་ད། རྐང་པ་ལག་པ་བསྡམས་བཞག་མེད་ད། ད་ས་འོག་ད་ལྟ་ད་དེ་གན་མ་མི་འདི་འདྲ་གང་ང་གང་ཞིག་མ་གཏོགས་གཞན་པ་སུས་བཀག་གི་འདུག་ད་ང་ཚོ་ནི་སྤེན་པ་ཚེ་རིང་སྐད་འབོད་རྒྱག་འགྲོ་གི་མེད། ཁོ་རང་ནིའུ་ཡོག་འགྲོ་ན་ཁོ་རང་ང་ཚོ་སྐད་འབོད་རྒྱག་རྒྱག་བར་མེད། ང་ཚོ་ཉམས་པ་སླར་གསོའི་ངོས་ནས་ཁྲིམས་མཐུན་བཟོས་མ་སོང་ན་ང་ཚོ་སྐད་འབོད་རྒྱག་བར་མ་གཏོགས་སྤེན་པ་ཚེ་རིང་ང་ཚོ་སྐད་འབོད་ད་ལྟ་བར་དུ་རྒྱག་མེད་ད། མ་འོངས་པ་ལ་རྒྱག་པའི་གནས་སྟངས་ནི་ཆགས་ཀྱི་མ་རེད་བསམ་གྱི་འདུག་གལ་སྲིད་གནས་སྟངས་ཆགས་ན་རྒྱག་གི་རེད་ད། ཡང་ང་ཚོས་ཡང་དེ་ཡང་ཅིག་བསམ་བཏང་དགོས་ར། དེ་འདྲ་ཡིན་དུས་ད་ང་ཚོ་གི་ད་ངས་དེ་རིང་གཙོ་བོ་ཨོ་ལིམ་པིག་དང་རང་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་ཡིན། ནང་དོན་གྱི་ཐོག་ནས་བྱས་ན་རེད་རྣམ་པ་ཚོ་ལ་ར། འདི་ཅིག་གི་ག་ལབ་དགོས་རེད། འོ་འདི་གཅིག་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ད་དཔེར་ན་ཁ་སང་ངས་རང་དབང་སློབ་ཕྲུག་ཚོགས་པ་ཁོང་ཚོ་གི་སུད་སི་ལ་ཉི་མ་གཅིག་རང་ཅིག་ལས་འགུལ་སྤེལ་རེད། ལས་འགུལ་དེ་ངས་རྣམ་པ་ཚོ་གཟིགས་དེ་པར་དེ་ད་དེ་ཚང་མ་འཛམ་བུ་གླིང་གི་ཚགས་པར་ཚགས་པར་ག་ཚོད་དང་ཉི་ཤུ་རྩ་གྲངས་ཤོར་ཏེ། བྱེད་ན་འདུག་སེ་འགྲོ་གི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ད། བྱེད་ན་ལབ་ཀྱི་ད་ད་མ་བྱེད་ན་གང་བྱེད་ཀྱི་མེད་རེད་བ། ཁ་སང་འདི་ཁ་སང་དེ་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཅིག་གི་གཞོན་ནུ་གི་ལས་འགུལ་སྤེལ་དུས་ག་ལ་སེ་ར་སྨད་གྲྭ་ཚང་ཕྱག་མཛོད་ཁོ་རང་ཚོའི་ངོས་ནས་གསོལ་ཇ་དེ་འདྲ་ཕུལ་སྣེ་ལེན་འདྲ་བོ་བྱས། དེ་འདྲའི་ངོ་དེབ་ནང་ལ་མཇལ་འདུག་ཨ། རྗེས་སུ་ཡི་རང་ཡོད་ངོ་ཅི་ད་འདི་ཅི་ད་གདན་ས་ཁག་དང་བཤད་གྲྭ་ཁག་ལ་ཞུ་དགོས་ཡ་ཁོ་ར་ཡོད་མ་རེད། དཔེ་མི་སྲིད་པའི་གི་ལངས་ཕྱོགས་བརྟན་པོ་རེད། གདན་ས་ཁག་དང་བཤད་གྲྭ་ཁག་ད་ངས་འདི་དགེ་ལུགས་གཅིག་པུ་ལབ་མེད། ད་ར་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དེ་གའི་དེ་ངོས་ནས་གཅིག་ལ་གཅིག་ཡག་ཡོད་རེད་མ་གཏོགས་སུ་གང་ལ་ཞུ་ཡ་གལ་ཡོད་མ། སོ་སོ་སོ་གི་ཅིག་ སོ་སོ་སོའི་གི་ཆོས་བརྒྱུད་ཁག་གི་ཅིག་མང་པོ་ལྟ་གྲུབ་དང་ཉམས་ལེན་མང་པོ་ཞིག་དེ་གས་དེ་ཚགས་ཚུད་པོ་ཞིག་གནང་གི་རེད། ཨ་ནི་དུས་ནས་དུས་སུ་གཞུང་གི་ཐོག་ནས་བཀའ་ག་རེ་གནང་པ་ཡིན་ན་ལྷག་བསམ་རྣམ་དག་སྒྲུབ་དགོས་རེད། དེ་ང་རང་བཟོ་གྲྭ་དེ་ནས་ཐོན་རྒྱུ་རེད། དཔེར་ན་ང་འདྲ་བ་ན་སེ་ར་ཐོན་རྒྱུ་ངས་ཚང་མ་ཧ་གོ། སེ་ར་བྱེས་འདྲ་བ་ཡིན་ན་སེ་ར་བླ་སྤྱི་ཡིན་པ་ཡིན་ན་ཅིག་ལོ་གཅིག་ལ་བྱེད་དགོས་མང་པོ་ཞེ་པོ་ཅིག་ཡོད་རེད། ཅིག་གྲྭ་པ་དེ་གས་དེ་འཛིན་གྲྭ་འགྲོ་དགོས་ཡ་དང་རྩོད་པ་འགྲོ་དགོས་ཡ་དང་གྲྭ་ཚང་ཁོ་རང་གི་ཅིག་ཞབས་བརྟན་ཚོགས་དགོས་ཡ། གྲྭ་ཚང་གི་སྦྱིན་བདག་གི་ཞབས་བརྟན་ཚོགས་ག་རེ་ཡིན་ན་ཡོད། ཡིན་པ་ནི་འདི་པ་ར་པ་ར་དང་ནི་བོད་གཞུང་གི་ཡང་ཅིག་ཆོས་རིག་ལས་ཁུངས་དང་གསལ་བསྒྲགས་དེ་ནི་བཀའ་རྒྱ་དེ་ནི་སླེབས་ཀྱི་རེད། གཅིག་བསགས་གཉིས་བསགས་ལས་འགྲོ་ནས་ཡང་རྒྱལ་བ་རིན་པོ་ཆེ་གི་ཡང་སྐུ་ཕྱྭའི་ཞབས་རིམ་ཟེར་དེ་ན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཅིག་མིང་ཐོག་ལ་ཅིག་སླེབས་ཀྱི་རེད། དེ་ཚོ་གྲྭ་ཚང་ཚོ་ཧུར་ཐག་འབར་ཐག་སྒྲུབ་དགོས་རེད། གང་ལྟར་ཚོགས་ཚོགས་དགོས་ན་ཚོགས་ཚོགས་ཚོགས་མ་ཚོགས་ན་ཡང་ཆོས་ར་ལ་ཚོགས་ཡ་དེ་ཚོ་སེམས་ཁྲལ་ག་རེ་ཡོད་མ་རེད། ཨ་ནི་གཞུང་འབྲེལ་མི་སྣ་ཚོ་ཕེབས་དུས་སྐོར་ལ་སྣེ་ལེན་ཚོ་ཞུ་དགོས་ཡ་ག་རེ་ཡོད་མ་རེད། ད་ཡིན་ནའི་ད་དུང་ཡིན་པ་ཡིན་ན་བསམ་བློ་ལོག་རྒྱུ་ལྟ་བ་ལོག་རྒྱུ་དཔེར་ན་ཐོགས་མེད་གླེ་དམར་སོགས་ལ་སོགས་པ་དང་དེ་ཚོ་ཁ་ཤས་ཀྱིས་ད་དུང་ཡིན་ན་ཅིག་གྲྭ་པ་གདན་ས་ཁག་ལ་ཁ་ར་ཞིག་བཏང་འགྲོ་བསྡད་ཀྱི་ད་དཔེ་ང་ཚོ་སྤེན་པ་ཚེ་རིང་ཁོ་རང་ངོ་མགོ་གཙོས་བྱས་གྲྭ་པ་ཚོ་ལ་གདན་ས་ཁག་ལ་བསླབ་བྱ་ར་བརྒྱབ་བྱས་གད་མོ་ཤོར་བའི་གནས་རེད་ཚོ་གད་མོ་རྐུབ་ནས་ཤོར་ལས་ད་དེ་ཚོ་ལབ་པ་རེད། ད་ཚོ་དངོས་གནས་ལབ་ཀྱི་ད་ངས་སོང་ཙང་། ངས་དེ་རིང་རྣམ་པ་ཚོ་ལ་ཨོ་ལིམ་པིག་དང་འབྲེལ་བའི་གནས་ཚུལ་དེ་གཅིག་ཞུ་ན་བསམ་སོང་། རྣམ་པ་ཚོ་ཁ་ཤས་ཤིག་གིས་ད་དགོངས་ཀྱི་ཡོད། ད་ཨོ་ལིམ་པིག་དེ་ག་རེ་ཆགས་ཡོད་ན་ག་རེ་ཆགས་ཡོད་ན་བསམ་གྱི་ཡོད། ད་གང་ལྟར་ཨོ་ལིམ་པིག་དེ་ཕལ་ཆེར་རྩེ་ད་རྩེ་ཡོད། ཕལ་ཆེར་ཕ་གིར་རྩེ་འགྲོ་གི་རེད། ད་ང་ཚོ་རྩེ་ད་ང་ཚོ་བཀག་ཐུབ་མ། ད་ཡིན་པ་ན་ང་ཚོ་ག་རེ་བྱེད་ཐུབ་ཀྱི་ལབ་ན། ཨོ་ལིམ་པིག་གི་རིན་ཐང་དེ་མར་ཆུང་འགྲོ་ཡ་ད་རྒྱ་ནག་གི་རེ་བ་ད་ག་རང་རྒྱག་པ་ངས་གོང་དུ་ཞུ་བ་ནང་བཞིན་རེད། རྒྱ་ནག་རེ་བ་ཆེ་ཤོས་ག་རེ་ལབ་པ་ཡིན་ན། ཨོ་ལིམ་པིག་དེ་ལ་བརྟེན་ནས་ཀོ་རོ་ན་གི་རྐྱེན་བྱས་རྒྱ་ནག་ལ་དོ་ཕོག་ཆེན་པོ་ཞིག་འགྲོ་བསྡད་འདི་ཁོ་ཚོས་ག་འདྲས་སེ་མེད་པ་བཟོ་དགོས་དེ་བསམ་བསྡད་དགོས། དེ་འདྲ་ཡིན་དུས་དེ་ཚོ་གི་ཞེ་པོ་ཅིག་ཤུགས་རྐྱེན་ཆེན་པོ་ཡོང་གི་རེད་ཅེས་ངས་རྣམ་པ་ཚོ་ལ་ཅིག་དེ་རིང་ང་འདུག་སེ་སླེབས་བྱས་ནས་འདི་ད་རྟག་པར་ནི་ཡོང་ཐུབ་ཀྱི་མི་འདུག་ར། ཅིག་གནས་ཚུལ་ག་ཚོད་ཡོད་ན་ཨ་ནི་སོ་སོ་གནས་ཚུལ་དེ་གའི་དེ་ཡང་མ་ཨ་ནི་ཅིག་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད། ཉམས་ཞིབ་བྱེད་ཀྱི་བྱེད་ཀྱི་ཡང་ཁོ་ཚོ་ཁུངས་ཚོ་ལྟ་གི་ལྟ་གི་ཡང་དཔེར་ན་ཚགས་པར་ནང་ཡོད་གནས་ཚུལ་ན་ཚགས་པར་ལ་མང་པོ་ཡོད་ར། ཚགས་པར་ལ་འཛམ་བུ་གླིང་གི་ཆ་བཞག་ས་ཚགས་པར་རེད། ཆ་མ་བཞག་ས་ཚགས་པར་མང་པོ་ཡོད་དུས་གད་སྙིགས་ཚང་མ་ང་ཚོས་དཔེར་ན་བོད་པའི་ཐོག་ལ་ཡག་པོ་ཞིག་བྲིས་འདུག་བསམ་ན་ང་ཚོ་ངོ་དེབ་སྒང་ལ་བཞག་པ་ཡིན་ན་རྗེས་མ་ཚགས་པར་དེ་ཁུངས་ཡག་པོ་མེད་ན་ང་ཚོ་ཚར་ར། དེ་འདྲའི་གནས་ཚུལ་རྫུན་མ་དེ་མ་སྤེལ་ཐོག་ལ་ག་ཚོད་ནས་གཟབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དོ། ཨ་ནི་ད་ང་རང་ཚོ་ཚང་མ་རྒྱ་གར་བཀའ་དྲིན་ཆེན་པོ་ཡིན་དུས། གཏམ་བཟང་གནས་ཚུལ་ག་རེ་བྱས་ན་ཁ་སང་མིས་ཡུ་ནི་ཝར་སི་ལབ་ཤོག་ད་མིས་ཡུ་ནི་ཝར་སི་ལབ་དུས་ག་ད་མིས་ཝོལ་ལབ་སྐད་གྲགས་ཆེ་འདི་ཁ་སང་གཏམ་དེ་གི་དབུ་རྒྱན་འགྲོ་འདི་ཁ་སང་རྒྱ་གར་བུ་མོ་ཅིག་ལ་ཐོབ་ཤག་རོ། རྒྱ་གར་བུ་མོ་ལོ་21ཡིན་ས་ཕལ་ཆེར་ཅན་ཌི་གར་སྡེ་བ་བསྡད་མཁན་བུ་མོ་ཅིག་ལ་ཐོབ་ཤག་ད་འདི་ལོ་27རྗེས་ལ་རྒྱ་གར་ལ་གཞི་ནས་ཅིག་ཐོབ་ཤག་འདི་ཡང་རྒྱ་གར་ལ་དངོས་གནས་གཏམ་བཟང་གནས་ཚུལ་ཅིག་རེད། ང་ཚང་མ་ད་རྒྱ་གར་བཀའ་དྲིན་ཆེན་པོ་རེད། ང་རང་ཚོའི་སྐད་ཡིག་ཐོག་ནས་ཡིན་པ་ཡིན་ན་ཆོས་ཀྱི་ཐོག་ནས་ཡིན་པ་ཡིན་ན་ད་ལྟའི་ཆ་ལ་དམ་ད་ང་ཚོའི་བོད་གཞུང་དང་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ཁག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། རིས་སུ་མ་ཆད་པའི་བཤད་གྲྭ་ཁག་རེད། དགོན་སྡེ་ཁག་རེད། ཅིག་སློབ་གྲྭ་ཁག་རེད། ང་ཚོའི་གི་བཀའ་དྲིན་ང་རང་ཚོ་ལ་བཀའ་དྲིན་ཆེ་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་ཚང་མ་ད་ལྟ་རྒྱ་གར་ལ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ད་རྒྱ་གར་དེ་དངོས་གནས་ང་ཚོ་བཀའ་དྲིན་ཆེན་པོ་ཡིན་དུས་ཡང་དེ་ཁ་སང་འཛམ་བུ་གླིང་གི་ད་མཛངས་མའི་གི་དབུ་རྒྱན་དེ་འཛམ་བུ་གླིང་ཚང་མ་དེའི་སྒང་ལ་མིས་ཡུ་ནི་ཝར་སི་ད་དེའི་སྒང་སྐད་ཆ་རེད། དེའི་དབུ་རྒྱན་དེ་ཁ་སང་རྒྱ་གར་བུ་མོ་ཅིག་ལ་ཐོབ་ཤག་དེ་ཚོ་ཡང་ང་ཚོ་གཏམ་བཟང་གི་གནས་ཚུལ་གཅིག་དེ་ནས་གནས་ཚུལ་གཅིག་དེ་ག་རེ་ཡོད་ཞུས་པ་ན་ཁ་སང་ཉེ་ཆར་རྒྱ་གར་གྱི་དམག་སྤྱི་ཆེན་པོ་བི་པིན་ར་ཝ་ཏི་ར། བི་པིན་ར་ཝ་ཏི་གནམ་གྲུ་གི་ད་ཧེ་ལི་ཀོབ་ཊར་ལབ་ར་ཐད་འཕུར་གནམ་གྲུ་བརྡབ་སྐྱོན་ཤོར་བྱས་དགོངས་པ་རྫོགས་པ་གནས་ཚུལ་ད་ཚབས་ཆེན་གནས་ཚུལ་ད་གོད་ཚབས་རྒྱ་གར་ལ་ནི་དཔེ་ཞེ་པོ་ཅིག་འདི་འདིར་ཕངས་པོ་རེད། ངས་འདི་ལ་ཚིག་གཅིག་གཉིས་ཤིག་རྣམ་པ་ཚོ་ཞུ་ན་བསམ། ང་ཚོ་བོད་པའི་ང་ཚོ་སྤྱི་ཚོགས་དྲ་རྒྱ་ཁ་ཤས་ཁོ་ཤི་བ་ཁ་རང་སང་ལ་ལ་ག་ནས་ནས་འདུག་རོགས། དེ་ཚོ་ཡང་ཏོག་ཙམ་བསམ་བློ་བཏང་དགོས་གལ་ཆེན་པོ་རེད། དཔེར་ན་བི་པིན་ར་ཝ་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་སྤྱིར་བཏང་རྒྱ་གར་འདྲ་བོ་ཆ་མཚོན་དམག་དེ་ལ་སྡེ་ཚན་མི་འདྲ་གསུམ་རེད། རྣམ་པ་ཚོ་ཞུས་པ་ཡིན་ན་རྐང་དམག་གཅིག་བྱས་རོགས། མཚོ་དམག་གཅིག་བྱས། མཚོ་དམག་དེ་ལ་ད་ནེ་ཝི་ལབ་ཀྱི་རེད། ཨ་ནི་རྣམ་པ་ཚོ་གནམ་དམག་ཧ་གོ་རེད། ཨེར་ཕོར་སི་བྱས། ནམ་རྒྱུན་ཚོ་རྐང་དམག་ལབ་ཀྱི་ད་གསུམ་ཡོད་རེད། ད་ལྟ་ཁ་སང་གྲོངས་འགྲོ་མཁན་བི་པིན་ར་ཝ་ཆ་མཚོན་པ་ཡིན་ན་དེ་གསུམ་ཀ་གི་དེ་རེད། ད་སྤྱི་ཁྱབ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དམག་སྤྱི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་མང་ཆེ་ལ་སོ་སོ་སོ་འགོ་ཁྲིད་མ་གཏོགས་གསུམ་ཀ་ཁྱབ་མཁན་ཡོད་མ་རེད། ཡིན་ན་རྒྱ་གར་ལ་2019སྡེ་བ་བྱས་ནས་ན་རེན་དྲ་མོ་དི་གིས་བཙུགས་པ་རེད་དེ། ཁ་སང་གསུམ་ཀ་ལ་ཁྱབ་མཁན་ཅིག་དགོས་ཀྱི་འདུག་དེ་མ་བྱུང་བ་ཡིན་ན། མཚམས་མཚམས་དཀའ་ངལ་འཕྲད་གོ་བརྡ་མ་འཕྲོད་དེ་འདྲ་ཡོང་གི་འདུག་ལབ་བྱས་ནས་གསུམ་ཀ་ལ་ཁྱབ་མཁན་ཅིག་དགོས་འདུག་ལབ། ད་བི་པིན་ར་ཝ་ཁ་སང་མི་ཞིག་ད་ཁོ་རང་བསྐོས་པ་རེད། 2019དང་ཕལ་ཆེར་བསྐོས་པས། ཁོ་རང་ཁ་སང་གྲོངས་པ། ད་ཁོ་རང་གྲོངས་ཡས་དེ་ག་རེ་བྱས་ནས་རྒྱ་གར་ལ་ཁོང་སྐྱོན་གུན་ཚབ་ཆེན་པོ་ཅིག་ཆགས་ཀྱི་ཡོད་ལབ་ན་ཕྱོགས་གཅིག་ད་དམག་སྤྱི་རེ་ཡིན་པ་བྱས་རོགས། རྒྱ་གར་གྱི་ད་རིན་ཐང་ཅིག་རྒྱ་གར་གྱི་ནོར་བུ་ཅིག་རྒྱ་གར་གྱི་རིན་ཆེན་ཅིག་རེད། ཡིན་པ་ཡིན་ན་རྒྱ་གར་ཁོ་རྒྱ་ནག་གི་ཐོག་ལ་དཔེ་མི་སྲིད་པའི་ལྟ་སྟངས་མཁྲེགས་པོ་ཟིན་མཁན་མི་དེ་འདྲ་རེད། རྒྱ་ནག་རྒྱ་གར་ལ་དགྲ་དང་ཤོས་དེ་རྒྱ་ནག་ལབ་མཁན་གཅིག་ཁོ་རེད། རྣམ་པ་ཚོས་མཁྱེན་གྱི་འདུག་རྒྱ་གར་ལ་ད་རྒྱ་ནག་འདི་རྒྱ་གར་ལ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ཟེར། ཁོའི་ལྟ་བ་དེ་མཁྲེགས་པོ་ཞེ་པོ་ཅིག་ཁོ་ཟིན་བསྡད་མཁན་གཅིག་རེད། ད་ག་ནང་བཞིན་ལ་དྭགས་ལ་སྔོན་མ་རྙོག་དྲ་བྱུང་ཡས་དང་མང་པོ་ཅིག་སྒང་ལ་ཁོ་རང་འདི་ནང་ལ་ཁོ་རང་ཡོད་རེད་ལབ་པ། སྲིད་ཇུས་སྒྲིག་མཁན་དང་འཆར་གཞི་སྒྲིག་མཁན་དང་རོགས་རྣམ་པ་མཁྱེན་འདུག་ འདི་ཚང་མ་ནི་ཁོ་ཡོད་རེད་ལབ་དགོས་རེད། དེ་གཅིག་དེ་རེད། ཁ་སང་གྲོངས་པའི་སྐབས་ཁོ་རང་གཅིག་པུ་གྲོངས་ཡོད་མ་རེད། ཁོ་རང་གི་བཟའ་ཟླ་ད་སྐྱེ་དམན་དེ་གྲོངས་རེད། ད་ལས་རོགས་11ཅིག་ད་ད་འདོད་ད་ནི་གཅིག་རང་ཅིག་ལྷག་ཡོད། ད་ད་སྨན་ཁང་ད་ཕལ་ཆེར་ཁ་ལོ་བ་དེ་ཡིན་པ་ཡོད། ཁ་ལོ་བ་དེ་ཕལ་ཆེར་ལྷག་ཡོད་ས་རེད། ད་སྨན་ཁང་ན་ད་ད་དཀའ་ངལ་འཕྲད་པའི་སྐབས་སུ་རེད། ད་དེ་གྲོངས་པའི་སྐབས་སུ་འཛམ་བུ་གླིང་གི་རྒྱལ་ཁབ་37ཡིན་ན་38ནས་གཅིག་གིས་ཁོ་རང་རྒྱ་གར་གཞུང་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་ད་དེ་ཕྱག་ཡིག་ཕུལ་ཡོད་རེད། ཊུའི་ཊར་གཙོ་བོ་ད་ཊུའི་ཊར་གྱོན་འགྲོ་གི་རེད། དེ་ཚང་མ་ཊུའི་ཊར་གྱོན་འགྲོ་གི་རེད། དེ་འདྲ་ཡིན་དུས་ད་འདིའི་ནང་ལ་གཅིག་ལྟས་ངན་གཅིག་བྱུང་གཅིག་རྣམ་པ་ཚོ་ཚོད་དཔག་གནང་སུ་རེད་བསམ་གི། ད་འདི་དེ་རྒྱ་ནག་མ་འགྲོ་ས་ཡོད་མ། ད་རྒྱ་ནག་ག་རེ་བྱེད་རྣམ་ཚོ་མཁྱེན་གྱི་འདུག་རྒྱ་ནག་ག་རེ་བྱེད་ལབ་ན་རྒྱ་ནག་གི་Global Times ལབ་ཚགས་པར་སྐད་གྲགས་ཆེན་པོ་ཞིག་ཡོད་རེད། ད་གོ་ལའི་དུས་བབ་ལབ་ཡོད་རེད། Global Times ཟེར་འདུག་གོ་ལའི་དུས་བབ་ལབ་དེ་ད་རྒྱ་ནག་རང་གི་ཚགས་པར་རེད། ད་འདི་རྒྱ་ནག་གི་འདི་རེད། ཁོང་ཚོ་ང་ཚོ་མ་སོང་ན་མིའི་དཔུང་པ་སྒང་ལ་མེ་མདའ་བཞག་ནས་མེ་མདའ་བཞག་ནས་གཞུས་ལབ་ཡ་ཞིག་ད་ག་རང་བྱེད་འོ། གཞུང་ཁོ་རང་མེད་འདུག་ད་བྱས་རོ། ང་ཚོ་གཞུང་བ་གཞུང་རང་རེད། Global Times ག་རེ་ལབ་ལབ་ན་འདི་དམག་མི་གི་ཤེལ་འདི་ག་རེ་མཚོན་གྱི་ཡོད་རེད་ཞུ་ན་རྒྱ་ནག་ནང་ལོགས་ལ་ཡ་ཁ་ས་རྒྱ་གར་ནང་ལོགས་ལ་ཡ་ཁྲིམས་ཡག་པོ་དམག་གི་དམག་ཁྲིམས་ཡག་པོ་མེད་སྐྱོན་གཅིག་རེད། གཉིས་ནས་རྒྱ་གར་གྱི་དམག་གི་རྒྱ་གར་ཟེར་མཁན་དེ་ལ་དམག་གི་གྲ་སྒྲིག་ཡག་པོ་མེད་རྟགས་གཅིག་རེད། ཨ་ནི་དེ་འདྲས་བྱས་པ་ཡིན་ན་རྒྱ་གར་དམག་ཡུན་རིང་པོ་རྒྱབ་ཐུབ་མ་དེ་འདྲའི་སྐད་ཆ་ཅིག་བཤད་ཡོད། དེ་Global Times ནང་བྲིས་བཞག་ཡོད། ད་བྲིས་འདུག་དེ་གིས་རྒྱ་གར་ལ་ཕོག་ཐུག་ཞེ་པོ་ཞིག་བཏང་ཡོད། ད་དུས་ཚོད་འདི་འདྲས་ཅིག་སྐབས་སུ་ཡ་ད་སྐད་ཆ་དེ་འདྲ་བཤད་ཡོད་རེད། རྒྱ་མི་ཁོ་རང་ཚོ་དམག་མི་ག་ཚོད་བརྡབ་ཀྱི་འདུག་རྣམ་པ་ཚོ་དོ་སྣང་གནང་དང་། མང་པོ་ཞིག་བརྡབ་གོ། ཨ་རི་བརྡབ་གོ། ཚང་མ་བརྡབ་གོ། མཁྱེན་གྱི་འདུག་འོ་རྒྱ་ནག་སྐད་ཆ་དེ་འདྲ་ཅིག་བཤད་བྱས་རྒྱ་གར་ནང་ལ་རླུང་ཞེ་པོ་ལངས་ཤག་ད་ལྟ་རྒྱ་ནག་གི་འདི་རེད་བ། ཁ་སང་རྒྱ་གར་གྱི་ན་Republic Bharat Arnab Goswami གིས་སྐད་ཆ་དྲིས་དུས་སྐོར་སྐད་ཆ་བཤད་དུས་སྐོར་རྒྱ་ནག་གི་སྐུ་ཚབ་ཅིག་ལ་ཁོས་ལབ་ཀྱི་འདུག་ཁྱེད་རང་ཚོ་འདི་བྲིས་ཤག་འདི་ག་རེ་བྱས་བྲིས་ལབ་དུས་སྐོར་ལ་ཁོ་ཚོ་ག་རེ་ལབ་ཀྱི་འདུག་ང་ཚོ་རྒྱ་ནག་དམངས་གཙོ་རེད། Global Times ལབ་ཡ་དེ་གོ་ལའི་དུས་བབ་ལབ་ཚགས་པར་དེ་རྒྱ་ནག་ནང་ལ་ཚགས་པར་སྟོང་ཕྲག་མང་པོ་འདི་ནང་སྟོང་ཕྲག་གཅིག་རེད། ཁོ་རང་ཚོ་ག་རེ་ཁོ་རང་ཚོ་དམངས་གཙོ་རང་དབང་ལབ་ཀྱི་འདུག་ཨར་ནབ་གོ་སྭ་མི་ལབ་ཀྱི་འདུག་རྒྱ་ནག་གིས་རྒྱ་གར་ལ་དམངས་གཙོ་བསླབ་དགོས་ཡ་མེད། རྒྱ་ནག་དང་གཅིག་གི་North Korea དེ་གཉིས། ཁྱེད་ཚོ་ང་ཚོ་ལ་དམངས་གཙོ་བསླབ་དགོས་ཡ་མེད་ཟེར་ན་ཁོ་ཁ་བྲལ་མེད་བཟོས་སོང་རྒྱ་ནག་གི་མི་དེ། སོང་ཙང་རྒྱ་མི་ཡིན་ན་མི་དེ་འདི་ག་ཞེད་དགོས། ཞེད་སྣང་དང་དང་པོ་བྱེད་དགོས་མི་ཅིག་ཆགས་བསྡད་དགོས། དེ་འདྲའི་མི་ཅིག་ད་རྒྱ་གར་ལ་གྲོངས་དུས་ག་ལ་ནི་ང་ཚོ་གི་སློབ་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་དགོས་འདུག་ཞུ་གི་ར་ང་ཚོ་ཡིས་ར། དེ་རྣམ་པ་ཚོ་མཁྱེན་དགོས་གོ། སོང་ཙང་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ཁ་ཤས་མགོ་ཚོས་ལ་མ་ཚོས་ལ་ག་རེ་བྱས་གདུང་སེམས་མཉམ་སྐྱེད་ཁོས་བོད་དོན་ག་རེ་བྱེད་པ་ལབ་ཀྱི་འདུག་དེ་ཚོ་རྩ་བ་ཡིན་གསུང་རྒྱུ་ཡོད་མ་རེད་ད། ར་ང་ཚོ་ད་ཅིག་ཨམ་ཅོག་ནས་ཨམ་ཅོག་ལབ་ན་འགྲིག་གི་རེད་དེ། ཨམ་ཅོག་ནས་ཨམ་ཅོག་ལ་མ་ཡིན་པ་ཁ་ནས་མར་སྐད་ཆ་བཤད་པའི་སྐད་ཆ་དེ་སྤྱི་ཚོགས་ནང་འགྲོ་བསྡད་པའི་སྐབས་དེ་ཚོ་སྐད་ཆ་བཤད་དུས་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད་ར། ཧ་མ་གོ་ན་ཧ་མ་གོ་བ་རེད་ར། དེ་བཞག་བཞག་འགྲིག་གོ། ཡིན་གཅིག་མིན་གཅིག་ཚང་མ་ལ་ཇུས་གཏོགས་བྱེད་དགོས་ཡ་གལ་མི་འདུག་ཚང་མར་ཇུས་གཏོགས་བྱེད་ཐུབ་ཀྱི་མ་རེད། ཐུབ་ནས་ཕན་གྱི་མ་རེད། སོང་ག་ཚོད་ཐུབ་པ་དེ་བྱེད། མ་ཐུབ་པ་དེ་བཞག་རང་གིས་ཤེས་པ་དེ་བྱེད། མ་ཤེས་པ་དེ་མི་ལ་དྲིས། འདུག་སེ་འགྲོ་ན་ཡག་པོ་འདུག་དེ་འདྲ་ཡིན་དུས་དེ་འདྲས་ཀྱི་པར་ལ་ཡང་ཅིག་གཟབ་གཟབ་མ་བྱས་རྣམ་པ་ཚོ་ཨ་ནི་སོང་ཙང་དེའི་རྐྱེན་བྱས་ཀྱི་ད་མི་དེ་གྲོངས་པ་དེ་ལ་ང་ཚོ་བློ་ཕམ་བྱེད་དགོས་གནས་ཚུལ་འདི་རེད། སྤྱིར་བཏང་འགྲོ་བ་མི་སུ་ཡིན་པ་མི་གཅིག་གྲོངས་པ་ཡིན་ན་ཏག་ཏག་བསྡད་དགོས་མ། མི་སུ་ཡིན་ན་འཚོ་དགོས་ར། དམིགས་བསལ་ང་ཚོ་འགྲོ་བ་ཡིན་ན་ད་སེམས་ཅན་ཐམས་ཅད་བདེ་བ་བདེ་བ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་བྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ང་ཚོ་ཞོགས་ཀས་སྔ་པོ་ཡར་ལངས་པ་དང་མི་གྲགས་པ་སེ་སེ་འདི་སྐྱོར་མཁན་གྲས་རོགས་ང་ཚོ་དྲང་པོ་བྱས་ན་སྐྱབས་འགྲོ་སེམས་བསྐྱེད་ཨ་ནི་ཚད་མེད་བཞི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་ར། རོ། བྱང་ཆུབ་མ་ཐོབ་ཀྱི་བར་དུ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་གི་ཟེར་ད། ཁྱེད་རང་བྱང་ཆུབ་མ་ཐོབ་ཀྱི་བར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་ག་རེ་བྱེད་ལབ་དུས་ག་ལ་ཨ་ནི། འགྲོ་ལ་ཕན་པའི་ཆེད་དུ་ལབ་དགོས་རོ། ཨ་ནི་འགྲོ་བ་ལ་ཕན་པའི་ཆེད་དུ་ཨ་ནི་ང་སངས་རྒྱས་ལ་སྐྱབས་སུ་འགྲོ་དགོས། ཨ་ནི་ཁྱེད་རང་འགྲོ་བ་ལ་ཕན་པའི་ཆེད་དུ་སངས་རྒྱས་སྐྱབས་སུ་འགྲོ་གི་ཡིན། འགྲོ་བ་དེ་ལ་ཁྱེད་རང་གིས་དབྱེ་བ་ཕྱེ་ན་ག་རེ་བྱེད་ཀྱི་ཡ། ཁོ་ཤི་དགོས་རེད་ལབ་ཡ་དང་ཁོ་ཤི་དགོས་མ་རེད་ལབ་ཡ་དང་ཁོ་ཤི་དགོས་མཁན་དེ་རེད་དེ་འདྲ་ལབ་ན་ཨ་ནི་ག་རེ་ཆོས་རེད་ད་ཆོས་ཡོད་དུས་དེ་ཚོ་ཡིན་དུས་ཨ་ནི་ཅིག་གཟབ་གཟབ་གནང་དགོས་ཡ་དེ། གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཅེས་ངས་རྣམ་པ་ཚོ་ལ་དེ་འདྲས་ཅིག་ཐོག་ནས་དེ་རིང་གི་དེ་སྐད་ཆ་དེ་མཚམས་བཞག་གི་ཡིན། སོང་ཙང་རྣམ་པ་ཚོ་གིས་ཨ་ནི་འདིའི་ཐོག་ལ་མཆན་བྲིས་རོགས་བྱེད་རོགས། སོ་སོའི་ལེགས་སྤེལ་ཉེས་འགོག་ལ་རེད། ང་འདྲ་བོ་ཡིན་ན་རྣམ་པ་ཚོ་དམངས་གཙོ་ལ་ཞེ་པོ་ཅིག་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་བསྡད་མཁན་ཡིན། ང་ལ་སྡུག་ཅག་ལབ་པ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ཚིག་དེ་ག་རེ་གཟབ་གཟབ་གནང་རོགས་གནང་། ཨ་ནི་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད། སྐད་ཆ་དེ་ག་རེ་གང་ཚོད་ཐུབ་ཐུབ་ཁྱབ་དགོས། ང་ཚོ་སྤྱི་ཚོགས་ནང་གང་མང་མང་ཡིན་གོ་དགོས། ངེད་ཀྱིས་ང་ལ་རྒྱབ་སྐྱོར་བྱེད་མཁན་རྩ་བ་ཉིད་ནས་ཞུ་གི་མེད། འབོད་སྐུལ་ཞུ་གི་མེད། ངས་རེ་བ་ཡང་བྱེད་ཀྱི་མེད་ན། ངས་གལ་ཆེ་ཤོས་དེ་རྣམ་པ་ཚོ་ལ་གོ་རྟོགས་ཤིག་ཡོང་རོགས་བྱས་ན། རྣམ་པ་ཚོ་དོ་སྣང་ཅིག་བྱེད་རོགས་བྱས་ན་ངས་འདི་བསམ་གྱི་ཡོད་རེད་ད། རྒྱུ་དཔལ་འབྱོར་གྱི་ཐོག་ནས་ང་ལ་ཞུ་ཡས་གང་ཡང་མེད། ང་རང་ཟེར་ཟེར་རྐྱང་ཡིན། རྒྱུ་དཔལ་འབྱོར་དང་ང་རང་ལ་ཀླད་ཀོར་ཡིན་ལ་ང་ལ་ཤེས་ཀྱི་མེད། ངས་ཀྱིས་ཤེས་པ་དེ་ག་རེ་ཞུ་ན། ངས་འཛམ་བུ་གླིང་གི་ཆབ་སྲིད་ལ་ངས་ད་དོ་སྣང་ཅིག་བྱེད་བསྡད་ཡོད། འཛམ་བུ་གླིང་གི་ཆབ་སྲིད་ནང་འགྱུར་ལྡོག་ག་འདྲ་འགྲོ་གི་ཡོད་མེད། དཔོན་རིགས་ཚོ་ག་རེ་བྱེད་ཀྱི་ཡོད། མང་ཚོགས་ག་རེ་བྱེད་ཀྱི་ཡོད། མང་ཚོགས་དང་དཔོན་རིགས་བར་ལ་འབྲེལ་བ་ག་འདྲ་སེ་ཡོང་གི་འདུག་དེ་བར་ལ་འབྲེལ་བ་ག་འདྲ་སེ་ཁ་བྲལ་གྱི་འདུག་ཁ་ཡོང་གི་འདུག་ཨ་ནི་ང་ཚོ་བོད་པའི་གི་གནས་སྟངས་དེ་ག་འདྲས་ཆགས་ཏེ་འཛམ་བུ་གླིང་གཞན་པ་དེ་དེ་ཚོ་ང་རང་གི་ད་སློབ་གྲྭ་འདྲ་བོ་དེ་འདྲ་འགྲོ་རྒྱུ་དེ་གང་ཡང་མ་རེད། མི་གཅིག་ང་ལ་འབོད་སྐུལ་ཞུ་ཡི་བསྟན་འཛིན་ལུང་རྟོགས་ཁྱེད་འདི་སྒང་ལ་ དུས་ཚོད་བཏང་བྱུང་། ངས་དཔེ་ཆ་འདི་འདྲའི་ལབ་ཡ་ཁེ་ཡོད་མ་ཡིན་ནའི་ད་རང་གིས་རང་ལ་འགན་ཅིག་འཁྱེར་བྱས། རང་གིས་རང་ལ་བསླབ་བྱ་ཅིག་བརྒྱབ་བྱས་རང་གིས་རང་ལ་འགན་འཁྱེར་བྱས་ནི་དེ། དེ་ནས་གོང་ས་མཆོག་གི་བཀའ་སློབ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། ད་དེ་འདྲའི་བསམ་བཏང་བྱས་ངས་བྱེད་བསྡད་པ་དེ་ངས་རྣམ་པ་ཚོ་ལ་མར་ཞུ་དགོས་མ། རྣམ་པ་ཚོ་ང་ལ་རྒྱབ་སྐྱོར་བྱེད་རྩ་བ་ཡིན་ཞུ། ང་ལ་རྒྱབ་སྐྱོར་བྱེད་མོ་དགའ་རྟགས་ཡང་བྱེད་མོ་ཡིན་པ་ངས་སྐད་ཆ་དེ་གང་མང་མང་ཕར་བཀྲམ་ཐུབ་པ་བྱེད། རྣམ་པ་ཚོ་གནང་ཐུབ་པ་ཡིན་ན་ང་རྗེས་མ་སྤྱི་འཐུས་ལངས་ཀྱི་ཡིན་ལབ་ཀྱི་མེད། ང་སྲིད་སྐྱོང་ལངས་ཡིན་ད་ཕ་རི་སྤང་རྒྱལ་རེད། སྤྱི་འཐུས་འདི་འདྲ་ལངས་ཡ་ང་ལ་ཆ་རྐྱེན་གང་མེད། ད་གལ་གོ་ཅི་མེད། ཡིན་པ་ཡིན་ན་ད་ཅིག་དོ་སྣང་བྱེད་ང་ཚོའི་ལས་འགན་རེད། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12པ་ནང་ལ་ང་ཚོ་ཐོབ་ཐང་དབང་ཆ་སྤྲད་ཡོད་རེད། 13ནང་ལ་ལས་འགན་ཞིག་སྤྲད་བཞག་དེ་ཚོ་ཡིན་དུས་ད། དེང་སང་སྤྱི་ཚོགས་དྲ་རྒྱ་དེ་ག་ཟིག་གིས་ད་རྒྱ་གར་འདྲ་བོ་ན་ཇིའོ་ཀམ་པ་ནི་གི་གོང་དེ་ག་ཟིག་ཁེ་བོ་ཡོད་རེད། ཕྱི་རྒྱལ་ཡིན་ནའི་ད་དྲ་རྒྱ་མཐུན་རྐྱེན་ཡག་པོ་དེ་འདྲ་ང་ཚོ་ག་རེ་བྱས་ནས་ང་ཚོ་བེད་སྤྱོད་མ་བཏང་བསྡད་པ་རེད་ཡ། ང་ཚོ་ག་རེ་བྱས་ནས་དྲ་རྒྱ་བེད་སྤྱོད་མ་བཏང་བ་ག་རེ་བྱས་ནས་ང་ཚོ་ལག་ཐོགས་ཁ་པར་བེད་སྤྱོད་མ་བཏང་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ལག་ཐོགས་ཁ་པར་སྒང་ལ་སླེབས་འོང་། འཛམ་བུ་གླིང་དྲ་རྒྱ་སྒང་ལ་ད་ག་ལེ་ག་ལེ་མ་འོངས་པ་དྲ་རྒྱ་དུས་རབས་འགྲོ་ཡ་རེད། ད་ལྟ་རྣམ་པ་ཚོ་ང་ཚོ་ལྟད་མོ་དང་ནང་ལ་ཊི་ཝི་ཉོ་ག་ལེ་ག་ལེ་ཊི་ཝི་ཚོ་བེད་སྤྱོད་མེད་ཡ་ཆགས་འགྲོ། རྣམ་པ་ཚོ་གཟིགས་ཡ་ག་ལེ་ག་ལེ་ཚང་མ་དྲ་རྒྱ་སྒང་ལ་སླེབས་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་དེང་སང་གཞས་པ་གཞས་མ་ཚོ་ཡིན་ན་ཚང་མ་དྲ་རྒྱ་སྒང་ལ། སྔོན་མ་ཡིན་ན་དངོས་གནས་གཞས་གཅིག་བརྩམས་ཡ་ལ་གཞས་ཀྱི་ད་ཀྲེབ་ཐག་འདྲ་བོ་གཅིག་བཟོས་ཡ་ལ་གཞས་བདུན་བརྒྱད་དགོས་མ་གང་གི་མི་འདུག་བ། ད་དེང་སང་གཞས་པ་ཚོ་ནི་དཔེ་མི་སྲིད་ལས་སླ་བོ། གཞས་རྐང་གཅིག་བཟོས་སྐར་མ་3-4བཟོས་དེ་ཡུ་ཊུབ་སྒང་ལ་བཞག་བཞག་ན་ག་ཚོད་ལྟ་འགྲོ་གི་འདུག་ར། དེང་སང་དེ་འདྲ་ཆགས་བསྡད་སོང་ཙང་རྣམ་པ་ཚོ་ཡིན་ནའི་དོ་སྣང་གནང་བྱས་ཨ་ནི་དེ་འདྲའི་ཅིག་རྩ་བའི་སོ་སོའི་ལས་ཀ་རེད། སོ་སོའི་ནང་མི་ཡིན་དང་ཡིན་ཞག་དང་ཞོར་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བྱེད་འདུག་སྤྱི་འཐུས་ལྷན་ཚོགས་ཀྱིས་ག་རེ་བྱེད་འདུག་ཨ་མི་རི་ཀ་དང་ཁེ་ན་ཌ་དེ་ཚོ་སོ་སོ་ག་རེ་ག་རེ་བྱེད་ཀྱི་འདུག་ང་ཚོས་འདི་བར་ལ་ཁེ་བཟང་རེ་ག་འདྲ་ཞིག་ལེན་དགོས་འདུག་གྱོང་འགྲོ་ཞིག་ང་ཚོ་ག་རེ་རག་གི་འདུག་ར། ཨ་ནི་འཛམ་བུ་གླིང་གི་ཆབ་སྲིད་དཔོན་རིགས་ཚང་མ་གཅིག་གི་ཆེད་ལ་ཁེ་བཟང་ལེན་མཁན་མ་གཏོགས་གྱོང་ལེན་མཁན་སུ་གང་ཡོད་མ་རེད། ད་དེ་རྣམ་པ་ཚོ་མཁྱེན་དགོས། དཔེར་ན་ད་ཧྥ་རན་སི་དང་ཨོ་སི་ཁྲེ་ལི་ཡ་དང་ཁེ་ན་ཌ་དང་མང་པོ་ཅིག་ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ཡིན་ཟེར་མཁན་ཞིག་འདུག་དེ་ཚོ་ཚང་མ་ཨ་རི་ལ་ཤ་ཚ་ནས་གལ་བྱེད་ཀྱི་ཡོད་མ། ཁོང་ཚོ་ཡིན་ན་ཨ་རི་རྩ་ནས་ཁེ་བཟང་ཅིག་ལེན་གྱི་ཡོད། ཨ་རི་དང་འུ་ཆ་མཚོན་པ་ཡིན་ན་ཧྥ་རན་སི་ལ་ཤ་ཚ་ནས་ཨོ་སི་ཁྲེ་ལི་ཡ་ལ་ཤ་ཚ་ནས་ཁེ་ན་ཌ་ལ་ཤ་ཚ་ནས་ཇ་པན་ལ་ཤ་ཚ་ནས་གལ་བྱེད་བྱ་བ་གལ་མ་རེད། ཨ་རི་ཡིན་ན་ཁོང་ཚོ་རྩ་ནས་ཚུར་ཁེ་བཟང་ཅིག་ལེན་གྱི་ཡོད་རེད། ད་ནི་རེ་ཤི་ཡ་དང་རྒྱ་ནག་འདྲ་བོ་ཆ་ན་ཁོ་རང་གཉིས་དགའ་དྲགས་ཅིག་འཆམ་བྱ་བ་གལ་མ་རེད། ཁོ་རང་གཉིས་ཀ་འུ་ཐུག་ཅིག་ཁོ་འཆམ་པོ་ཆགས་པ། བྱང་ཀོ་རི་ཡ་འདྲ་བོ་ཡིན་ན་རྒྱ་ནག་ཁ་ལ་ཞེ་པོ་ཉན་བསྡད་དེ། བྱང་ཀོ་རི་ཡ་དགའ་དྲགས་ན་རྒྱ་ནག་ལ་ཉེ་བ་མ་རེད། བྱང་ཀོ་རི་ཡ་ལ་རྒྱ་ནག་དགོས་ཀྱི་ཡོད་རེད། རྒྱ་ནག་ལ་བྱང་ཀོ་རི་ཡ་དགོས་ཀྱི་ཡོད་རེད། ད་དོ་ཤན་འདི་རེད། མཁྱེན་དང་རྣམ་པ་ཚོ། ད་རྒྱ་གར་ཡིན་ན་ཨ་རི། རྒྱ་གར་འདྲ་བོ་ཆ་མཚོན་པ་ན་རྒྱ་ནག་གི་གནད་དོན་སྒང་ལ་རྒྱ་གར་ཁ་བཙུམ་བསྡད་དེ་རྒྱ་གར་དགའ་དྲགས་ནས་ཁ་བཙུམ་བསྡད་ཀྱི་ཡོད་མ་རེད། འུ་ཐུག་ནས་ཁ་བཙུམ་བསྡད་ཀྱི་ཡོད་རེད། དེ་རྣམ་པ་ཚོ་མཁྱེན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་གིས་པ་ཀི་སི་ཐན་དང་ཤྲི་ལང་ཀ་དང་དེང་སང་འབྲུག་ད་འབྲུག་དེ་བ་ལ་རྒྱ་ནག་ཇུས་གཏོགས་བྱེད་ཀྱི་འདུག་ཤྲི་ལང་ཀ་རེད། པ་ཀི་སི་ཐན་ནས་འབྲུག་རེད། མོ་རི་ཤེས་རེད། ཨ་ནི་ད་ནང་ཨ་ཧྥེ་རི་ཀ་རྒྱལ་ཁབ་མང་པོ་ཅིག་ལ་རྒྱ་ནག་གིས་ལག་པ་བརྐྱང་ཡ་དེ། རྒྱ་ནག་དགའ་དྲགས་པེ་ཤག་མང་ན་བྱེད་ཀྱི་ཡོད་མ་ན་རྒྱ་ནག་འུ་ཐུག་བྱས་དེ་བ་ལ་ཇུས་གཏོགས་བྱེད་ག་འགྲོ་གི་ཡོད། ད་གང་ལྟར་མོ་ཚོ་མཁྱེན་གྱི་འདུག་འོ་འདི་རྣམ་པ་ཚོས་མཁྱེན་དགོས་གནད་དོན་སོང་ཙང་ང་ཚོ་ཆབ་སྲིད་ཀྱི་ནང་ལ་སུ་གང་གིས་རིན་མེད་སྤྲད་མཁན་སུ་གང་ཡོད་མ་རེད། དཀའ་ལས་རྒྱབ་བྱས་གང་ལྟར་འདི་བར་ལ་སོ་སོ་གི་ཐོབ་ཐང་ཅིག་རྩོད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། སོང་ན་རྩོད་ཐུབ་པ་ཡང་མིན་ན་རྩོད་ཐུབ་ཡང་མིན་ན་རྩོད་མཁན་ཚོ་ལ་རྗེས་སུ་ཡི་རང་བྱེད་པ་སོང་ཙང་རང་དབང་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ་མི་འདི་ཚོ་ང་ཚོས་ཀྱི་རྗེས་སུ་ཡི་རང་བྱེད་དགོས་ཏེ་ཁོང་ཚོ་ལ་བསྔགས་བརྗོད་ཞུ་དགོས་ཏེ་གནད་འགག་འདི་ཐུག་གི་ཡོད་རེད་ད། ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་ནང་རུལ་བ་རིགས་གཅིག་གཞོན་ནུ་ལ་སྡུག་ཅག་ལབ་དེ། རང་བཙན་སློབ་ཕྲུག་ཚོགས་པ་ལ་སྡུག་ཅག་ལབ་དེ་རིགས་གཅིག་ཡོད་རེད་དེ། དེ་ཡོད་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་ཞན་ཆ་རེད། ང་ཚོའི་སྤྱི་ཚོགས་ཀྱི་ཕམ་ཁ་རེད་དེ། ང་ཚོའི་སྤྱི་ཚོགས་ཀྱི་གད་སྙིགས་རེད། དེ་ཚོ་སེམས་ཁེངས་ཀྱི་འདུག་རྣམ་པ་ཚོ། ཡིན་ན་དེ་ང་ཚོ་ད་མཉམ་དུ་འཁྱེར་ནས་འགྲོ་ཡ་རེད་ར། གཙང་མ་ག་བ་ཡིན་ན་མཉམ་དུ་གད་སྙིགས་ཏོག་ཙམ་ཡོང་གི་རེད། ད་ཡིན་ན་གད་སྙིགས་དེ་ང་ཚོ་ད་འཁྱེར་འགྲོ་ཡ་མཉམ་དུ་ལ་ཕ། འོ་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ། དུས་རྟག་ཏུ་རྣམ་པ་ཚོ་ཡ་རྒྱབ་སྐྱོར་གནང་གི་འདུག་ངའི་སྐད་ཆ་འདི་གི་ཤེར་བྱས་ཁ་ཤས་ང་ཟུར་ལ་འབྲེལ་བ་བྱས་གནས་ཚུལ་དེ་འདྲ་མཁོ་སྤྲོད་བྱེད་ཀྱི་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ཅིག་ཚིག་བཟང་པོ་དང་ཅིག་ངག་འཇམ་པོ་དང་གཏམ་སྙན་པོ་དེ་འདྲ་དེ་མི་ཤེས་ད་གང་ལྟར་ཁུངས་དག་པོ་ཅིག་བཤད་ཐོག་ལ་ངས་འབད་བརྩོན་བྱེད་བསྡད་ཀྱི་ཡོད། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།